ཨེ་ཝ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པད་མ་དབང་རྒྱལ་བཀྲ་ཤིས་བདེ་ལེགས། ད་ཁ་སྐོང་བློ་བཟང་ཕུན་ཚོགས་བཀྲ་ཤིས་བདེ་ལེགས། སྐད་གཙང་མ་གོ་གི་འདུག་ཨེ། ཁོ་ཚོ་སྐད་ཡག་པོ་གོ་གི་འདུག་ཨེ། ང་ཆོས་ང་ཆོས་ཟེར་བ་ཅིག་ཟེར། ལྷ་མོ་ལྷ་མོ་བཀྲ་ཤིས་བདེ་ལེགས། ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ངེད་ཀྱི་སྐད་དེ་ག་འདྲ་གོ་གི་འདུག་བྱམས་པ་དབང་ཕྱུག་བཀྲ་ཤིས་བདེ་ལེགས། ལགས་སོ། ང་ཆོས་ང་ཆོས་ཨན་ཇིན་ཟེར། གྲགས་པ་རྒྱལ་མཚན་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ངའི་སྐད་དེ་གཙང་པོ་གོ་གི་འདུག་སྐད་དེ་གོ་གི་འདུག་ལབ་ཀྱི་ཟེར་རེད། ཨོ་ཡག་པོ་གོ་གི་འདུག་ཟེར། ཡ་ད་དེ་རིང་གཟའ་ཉི་མ་རེད། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་ཚོ་འདི་ལ་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་འགྲོ་འགྲོ་བྱེད་ཀྱི་འདུག་ཨ་ནི་ཉི་མ་ཡག་པོ་ཞིག་ཤར་བསྡད་ཤག་དེ་རིང་ཕྱི་པོ་འདྲ་པོ་ཞིག་ཡར་ལངས་ཡིན་པ། ཁ་སང་མཚན་ལས་འདྲ་པོ་ཞིག་རེད། བཀྲ་ཤིས་སྟོབས་རྒྱལ། བཀྲ་ཤིས་བདེ་ལེགས། From New York ཟེར། ལགས་སོ། ད་དེ་རིང་རྣམ་པ་ཚོ་མཉམ་དུ་ཡང་འདི་རེད། ད་ཇི་འདྲའི་མི་འདྲ་དེ་འདྲ་བཤད་ཡ་རེད། རྣམ་པ་ཚོ་ཡི་དྲི་བ་དེ་འདྲ་དང་ཡང་ངེད་ཀྱིས་དེ་བ་ལན་འདྲ་པོ་རྒྱག་དགོས་ན་ལན་རྒྱབ་པ་བྱེད། པད་མ་ཀུན་ཁྱབ། That means everything is start from beginning ཟེར། ལགས་སོ། ཨ་ནི་རྒྱ་ཡིག་འདྲ་པོ་བྲིས་ཤག་ད་རྒྱ་ཡིག་ད་ངས་ཤེས་ཀྱི་མ་རེད་ད། རྒྱ་ཡིག་དེ་སྦྱང་ཡ་འབད་བརྩོན་འདྲ་པོ་བྱེད་དགོས་བསམ་དུས་ད་མ་འོངས་པ་ན། མ་འོངས་པ་ལ་སྐད་ཡིག་གཉིས་གསུམ་ཅིག་ད་དུང་སྦྱང་དགོས་བསམ་བསྡད་ཡོད། ད་ལྟ་ཆ་ལ་སྐད་ཡིག་བཞི་ལྔ་ཞིག་ད་ཤེས་ཀྱི་ཡོད། དེ་ནས་མ་འོངས་པ་ལ་ད་དུང་སྐད་ཡིག་འཛམ་བུ་གླིང་ན་གྲགས་ཆེ་བའི་སྐད་ཡིག་ད་གྲགས་ཆེ་བ་ཟེར་ན་འཁོར་རྒྱུག་ཆེ་བའི་སྐད་ཡིག་གཉིས་གསུམ་ཅིག་སྦྱང་ན་སྦྱང་དགོས་བསམ་སོང་། ག་ཟེར་ན་འདི་སྦྱང་ཐུབ་པ་ཡིན་ན་འཛམ་བུ་གླིང་མི་མང་པོ་ཞིག་དང་འབྲེལ་བ་བྱེད་ཐུབ་ཀྱི་རེད་ལ། དམིགས་བསལ་གྱིས་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ད་ཅིག་སྐད་ཡིག་འདྲ་མི་འདྲ་ཐོག་ནས་སོ་སོ་ཡང་ཅིག་ཤེས་ཡ་གོ་སྐབས་རག་ད། བློ་བཟང་ཐུགས་རྡོར་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ད་ལྟ་ནིའུ་ཡོག་ལ་ཆུ་ཚོད་3་པ་ཡིན་གྱི་རེད། ཨ་ནི་རྒྱ་གར་ལ་ད་མཚན་ཆུ་ཚོད་དང་པོ། བཀྲ་ཤིས་བདེ་ལེགས། From Sydney, 6:15 AM ལགས་སོ། སིད་ནི་སྔ་པོ་ཞིག་རེད། ད་Monday morning ལགས་སོ། ཛན་ཚ་བ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ལྷ་ས་བུ་མོ། བསྟན་འཛིན་ལྷ་ས་བུ་མོ་is watching ཟེར། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་བློ་བཟང་འོད་ཟེར་བཀྲ་ཤིས་བདེ་ལེགས། From Swiss, oh, Swiss ནས། སུའུ་ཙི་ལན། བཀྲ་ཤིས་བདེ་ལེགས། ད་སུའུ་ཙི་ལན་གྱི་མི་ཚེ་ནང་ཐེངས་མ་གཅིག་རང་གཅིག་སླེབས་སོང་ར། ཉི་མ་ཇི་ནི་ཝ་ལ་ང་ཚོ་དེ་ད་ཡུ་རོབ་ཧྥ་རན་སི་དེ་ལོ་གསུམ་གསུམ་ཁོང་ཚོ་སྐྱིད་པོ་རྒྱག་ཤོད་ར། མཉམ་དུ་མཉམ་དུ་རང་གི་དེ་སྐྱིད་པོ་རྒྱག་ག་འགྲོ་གོ་སྐབས་ཅིག་རག་ཇི་ནི་ཝ་ལ། ཨ་ཙག་དོན་གྲུབ་ཚེ་བརྟན། ཨ་རེ་ཚང་བཀྲ་ཤིས་བདེ་ལེགས། གྲངས་མེད་ཞུ་ཟེར། མགོན་པོ་མགོན་པོ་བཀྲ་ཤིས་བདེ་ལེགས། མང་པོ་ཡོད་ཟེར། ལགས་སོ། ལྷ་མོ་ཧེ་སན་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། གྲངས་མེད་ཡོད། ད་དེ་རིང་ང་དམིགས་བསལ་གྱིས་ད་བརྗོད་བྱ་འདི་སྒང་ལ་བཤད་དགོས་ཟེར་དེ་འདྲ་གལ་མེད། ཡིན་ན་ངེད་ཀྱིས་ད་དེ་རིང་ག་རེ་བསམ་སོང་ཞུས་པ་ན། ང་ཚོ་སྤྱི་བཏང་གི་ད་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ཁ་ཕྱོགས་དེ་ག་པར་འགྲོ་དགོས་ཀྱི་ཡོད་མེད་ཞུ་རོགས། དེ་འདྲའི་ཐོག་ལ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཞུ་ན་བསམ་སོང་། ང་ཚོའི་གི་ཚང་མ་གི་ལབ་ཀྱི་ཡོད་རེད་ད། འཐབ་རྩོད་པ། ང་ཚང་མ་འཐབ་རྩོད་པ་ཡིན་ལབ་ཀྱི་ཡོད་རེད་བ། ཀརྨ་ཡོན་ཏན་ལགས་སོ། ཀརྨ་ཡོན་ཏན་ཧའེ་ཟེར། བཀྲ་ཤིས་བདེ་ལེགས་ཡེ་དར། ང་ཚང་མས་ལབ་ཀྱི་ཡོད་རེད་ད། ང་ཚང་མ་འཐབ་རྩོད་པ་ཡིན་ལབ་ཀྱི་ཡོད་རེད། ཨ་ནི་སྐྱབས་བཅོལ་བ་ཡིན་ལབ་ཀྱི་ཡོད་རེད་ད། ང་ཚང་མ་བོད་ལ་ལོག་འགྲོ་དགོས་རེད་ལབ་ཀྱི་ཡོད་རེད། ཨ་ནི་ཚེ་རིང་ཧོར་མི་ཚང་བཀྲ་ཤིས་བདེ་ལེགས། ནོར་བུ་དཔལ་སྤྲུལ་ཚང་སྦེལ་ཇམ་ནས། ལགས་སོ། ཨ་ནི་སྦེལ་ཇམ་ལ་ཡང་ང་ཐེངས་མ་ཁ་ཤས་ཤིག་སླེབས་གོ་སྐབས་བྱུང་། ལུང་པ་སྐྱིད་པོ་འདུག་ར། ཧྥ་རན་སི་ནས་ཐག་ཉེ་བོ་ཞེ་པོ་ཅིག་རེད་ཤག་འགྲོ་ཞོར་བདེ་པོ་ཞེ་པོ་ཅིག་རེད་ཤག་ལུང་པ་དེ། པ་སངས་དགའ་སྒྲིག་བཀྲ་ཤིས་བདེ་ལེགས། ཨ་ནི་འོང་དེ་བསམ་སོང་། ད་ང་ཚོ་སྐྱབས་བཅོལ་བ་ཡིན་ཟེར་གྱི་ཡོད་རེད། བོད་ལ་ལོག་དགོས་རེད་ལབ་ཀྱི་ཡོད་རེད། ཨ་ནི་ང་ཁ་སང་ནང་ཁུལ་རྩོད་ཀྱི་ཡོད་མ་རེད། ཐུབ་བསྟན་བློ་གྲོས་ཧའེ་གུཌ་བཀྲ་ཤིས་བདེ་ལེགས། རྒྱ་མི་མཉམ་དུ་རྩོད་དགོས་རེད་ལབ་ཀྱི་ཡོད་རེད། ད་ཡིན་ནའི་དེ་འདྲ་མང་པོ་ཅིག་ང་ཚོ་གི་ནམ་རྒྱུན་ངག་རྒྱུན་ནང་ལ་བཤད་བསྡད་ཀྱི་ཡོད་རེད། སྒང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་ཅིག་སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་སྤྱི་ཚོགས་མདུན་ལ་ཐོན་ནས་ད་ཐོ་ནེ་ཨ་བདེ་ཚང་། ཨོ་ཐོ་ནེ་ཨ་བདེ་ཚང་བཀྲ་ཤིས་བདེ་ལེགས། ད་ཐོ་ནེ་ཨ་བདེ་ཚང་ཁྱེད་རང་གི་དེ་བར་ལ་ངོ་དེབ་བརྒྱུད་ནས་ཁྱེད་རང་གི་དེ་བར་ལ་ཅིག་ཁོང་ཐོ་ནེ་ཨ་བདེ་ཚང་ད་ལོ་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་ཐུབ་པ་ཚུར་བྱུང་ཡོད་ཟེར། དངོས་གནས་དགའ་པོ་ཞེ་པོ་བྱུང་། ཨོ་དེ་འདྲ་ཡིན་དུས་ད་ང་ཚོ་སྒང་ལ་བཞུགས་མཁན་ཚོས་རྐུབ་བཀྱག་སྒང་ལ་ག་དུས་བསྡད་ན་ཡང་ཁ་ཕར་སློག་དགོས་རེད། ཁ་ཚུར་སློག་རྒྱུ་ཡོད་མ་རེད་ཟེར་ལ་སོགས་པ་དང་། ཨ་ཙག་དོན་གྲུབ། Greeting from Kathmandu རེད། ཝའོ་ཐག་རིང་པོ་ཞེ་པོ་རེད་ཀཏ་མན་ཌུ་ད། ཀཏ་མན་ཌུ་ཕྱི་པོ་ཞེ་པོ་ཅིག་རེད། ད་འདི་ཚོ་མཚན་མོ་བདེ་ལེགས་ཡོད་དང་། ཨ་ནི་རྗེས་མ་མཇལ་རེ་བ་ཡོད། དེ་འདྲ་བཤད་ཡོང་དུས་ད་ང་ཚོ་ཡིན་པ་ཡིན་ན་ད་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ཡང་བར་སྐབས་ཤིག་ནས་ནང་ཁུལ་ལ་ང་ཚོ་གཅིག་གི་བསམ་ཚུལ་མི་མཐུན་པ་དང་ལངས་ཕྱོགས་མི་མཐུན་པ་ཆུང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 ་འདྲ་བོ་འདི་ཡང་དུམ་བུ་འདྲ་ཞིག་འགྲོ་བྱས། དེ་ནས་བར་འདི་རྨ་ཁ་འདྲ་བོ་འདི་ཆེར་ཆེར་འགྲོ་བྱས། ད་ མཁའ་འགྲོ་དཔོན་ཚང་ལགས་སོ་བཀྲ་ཤིས་བདེ་ལེགས། རྨ་ཁ་དེ་ཆེན་པོ་ཆེན་པོ་འགྲོ་རྨ་ཁ་དེ་ཆེ་རུ་ཆེ་རུ་འགྲོ། ད་ད་ལྟའི་སྐབས་སུ་ཡང་ང་ཚོ་རྨ་ཁ་དེ་སྡུག་ཅག་ཞེ་པོ་འགྲོ་ཆགས་བྱས་ཨ་ནི་གཅིག་གིས་གཅིག་ལ་ད་སྡུག་རུས་སྙིང་རྗེ་ལབ་དེ་ཤི་བ་ཞུ་ལབ་ཡ་དང་ཁ་ནས་ཁྲག་སྐྱུག་པ་ཞུ་ལབ་ཡ་དང་། ད་ཁ་སང་དཔེ་ད་ཅིག་མཁན་པོ་བསོད་ནམས་བསྟན་འཕེལ་གྱི་མགོ་ལ་ཅིག་གཅིན་པ་ཚ་བོ་གཞུ་གི་ཡིན་ཟེར་ལ་སོགས་པ་ད་དེ་འདྲའི་གི་མཚམས་དེ་བ་ད་ང་ཚོ་སླེབས་བསྡད་འདུག་ཨ། དེ་མཚམས་སླེབས་དུས་ག་ལ་ད་མཚམས་དེ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་རེད་བ། དེ་འདྲ་ཡིན་དུས་ད་ངས་འདི་དང་འབྲེལ་བའི་ཐོག་ནས་ང་རང་གི་རྒྱུན་ལྡན་གྱི་སོ་སོ་གི་ལས་ཀ་བྱེད་སྟངས་རེད། ད་ག་ནང་བཞིན་གྱི་ང་རང་གི་ད་འཛམ་བུ་གླིང་གི་ཆབ་སྲིད་ལ་ག་ལ་གང་འཚམ་ཞིག་ངས་ལྟ་དུས་འོ་དམིགས་བསལ་གྱི་ང་རྒྱ་གར་ཆབ་སྲིད་ནང་ལ་ད་ང་རྒྱུས་མངའ་ཆེན་པོ་འདྲ་བོ་ཞིག་རེད། བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་ཆབ་སྲིད་ནང་ལ་རྒྱུས་མངའ་ཆེ་ཤོས་ང་རེད་ལབ་ན་ཡག་པོ་ཡོད་མ་རེད་དེ། གང་ལྟར་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་ཆབ་སྲིད་ལ་ད་དུས་ཚོད་མང་ཤོས་བཏང་མཁན་ད་དེང་སང་ལབ་ཀྱི་ད་ལོ་རྒྱུས་ནང་ངས་ཤེས་མེད་རེད་བ། དེང་སང་དུས་ཚོད་ལ་རྒྱ་གར་ཆབ་སྲིད་ནང་ལ་དངོས་གནས་ཀྱི་མར་ནང་ལོགས་ལ་འཛུལ་བྱས་དུས་ཚོད་མང་ཤོས་བཏང་མཁན་འདྲ་བོ་དེ་ཕལ་ཆེར་བྱས་ན་ང་ཆགས་ཀྱི་རེད་བསམ་གྱི་ཡོད་རེད། ང་ད་རྩེ་ལ་མ་སླེབས་ན་ཡང་བ་ཏོག་ཏོག་ལིག་མ་རེད། ཨོ་དེ་འདྲ་ཡིན་དུས་ད་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཅིག་ཟླ་བ་རྒྱ་གར་ཡིན་ན་ད་མངའ་སྡེ་ཉི་ཤུ་རྩ་གྲངས་ཅིག་ཡོད་དུས་ག་དུས་ཡིན་ན་འོས་བསྡུ་ཡོད་པ་འདྲ་བོ་ཞིག་རེད་རོ། རྒྱ་གར་ལ་འོས་ཤོག་ཡོད་པ་འདྲ་བོ་ཞིག་རེད། ག་དུས་ཡིན་ན་མངའ་སྡེ་གཅིག་གཉིས། མཚམས་མཚམས་མངའ་སྡེ་གསུམ། མཚམས་མཚམས་མངའ་སྡེ་བཞི། མཚམས་མཚམས་མངའ་སྡེ་གཉིས། མཚམས་མཚམས་མངའ་སྡེ་གཅིག་ཨ་ནི་ཡང་མངའ་སྡེ་ནང་ལ་འོས་ཤོག་མེད་པ་ཡིན་ན་དབུས་ལ་འོས་ཤོག་འོས་བསྡུ་འདྲ་བོ་ཡོད་པ་འདྲ་བོ་ཞིག་ད་དབུས་དང་མངའ་སྡེ་གཉིས་ཀ་ལ་མེད་པ་ཡིན་པ་ཡིན་ན་ཡང་། རྒྱ་གར་ལ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གཉིས་ཡོད་དེ་ཡང་གྲོས་ཚོགས་གོང་མ་གི་ནང་ལ་ཡང་འོས་བསྡུ་འདྲ་བོ་ཞིག་ཡོད་པ་འདྲ་བོ་ཞིག་ཡང་ན་སྐབས་རེ་རྒྱ་གར་གྱི་སྲིད་འཛིན་གྱི་འོས་བསྡུ་ཡོད་པ་འདྲ་བོ་ཞིག་སྐབས་རེ་ཡང་རྒྱ་གར་གྱི་ད་ལྟ་ཁོང་ཚོ་མུན་སི་ད་སི་ཊི་ཀོར་པོ་རེ་ཤན་ལབ་ཀྱི་འདུག་ད་གང་ལྟར་གྲོང་ཚོ་གྲོང་སྡེ་གི་ད་སྤྱི་ཁྱབ་འདྲ་བོ་ཞིག་ཡོད་རེད་བ། དེ་འདྲའི་གི་འོས་བསྡུ་འདྲ་བོ་འདྲ་བོ་ཞིག་ཡང་དེ་ནས་མར་འགྲོ་ན་ཡང་གྲོང་གསེབ་ནང་ལ་ག་རམ་པན་ཅེ་གྲོང་གསེབ་ནང་ལོགས་ལ་ཡང་འོས་བསྡུ་འདྲ་བོ་འགོ་ཁྲིད་དུ་མི་འདུག་ད་གང་ལྟར་རྒྱ་གར་ནང་ལོགས་ལ་འོས་བསྡུ་དེ་ཡོད་པ་འདྲ་བོ་ཞིག་རེད་ག་དུས་ཡིན་ནའི་རེད་བ། དེ་འདྲ་ཡིན་དུས་ད་འཛམ་བུ་གླིང་ལ་འོས་བསྡུ་མང་ཤོས་དེ་ཕལ་ཆེར་རྒྱ་གར་བྱེད་ཀྱི་ཡོད་རེད་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་འོས་བསྡུ་ལ་རྒྱུས་མངའ་ཆེ་ཤོས་དེ་རྒྱ་གར་ཆགས་བསྡད་ཀྱི་ཡོད། ད་འོས་བསྡུ་ནང་ལ་ཅིག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་བྱེད་དགོས་ཀྱི་ཡོད་མེད་དང་ག་རེ་བྱེད་དགོས་བྱེད་ཀྱི་མེད་པ་དང་ག་རེ་བྱས་ན་འོས་ཤོག་ཐོབ་ཀྱི་ཡོད་མེད་དང་ག་རེ་བྱས་ན་འོས་ཤོག་འཕྲོ་བརླག་འགྲོ་གི་ཡོད་མེད་དང་། ཨ་ནི་ཅིག་གི་རྒྱ་གར་ནང་ད་ཅིག་གི་རྒྱ་གར་ནང་མི་རིགས་མང་པོ་རེད་བ། མི་རིགས་ཟེར་ད་ཆོས་བརྒྱུད་ཞུ་ནས་དཔེ་མང་པོ་ཡོད་དུས། མི་རིགས་བར་ལ་དུམ་བུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དང་མི་རིགས་དེ་ཚོ་ཚུར་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་དང་། ཨ་ནི་དེ་ཚོ་བར་ལ་དབང་སྒྱུར་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་ད་དེ་འདྲས་ཕལ་ཆེར་ད་རྒྱ་གར་ལ་རྒྱ་གར་གྱི་ད་རྒྱལ་ཁབ་འདྲ་བོ་དེ་ཕལ་ཆེར་ད་རྒྱུས་མངའ་ཆེ་ཤོས་ཉམས་མྱོང་ཆེ་ཤོས་རེད་རྒྱ་གར་རེད་བསམ་གྱི་འདུག་ལ། སྤྱིར་བཏང་དབྱིན་ཇི་ལུང་པ་དང་དེ་བ་ལ་ད་ཁོང་ཚོ་རིགས་རུས་དབྱེ་བ་དེ་འདྲ་ཡོད་རེད་དེ་ནི་ཞེ་པོ་ཞེ་པོ་དེ་འདྲ་སྐད་མི་འདུག་ཨ། གོ་ས་དང་ད་ཅིག་གོ་ན་འགྲོ། དེ་འདྲའི་འདྲ་བོ་དེ་འདྲ་དང་ཨ་ནི་ལས་ཀ་དང་ཁྲལ་མང་ཆེ་ཡི་འོས་བསྡུ་སྐབས་སུ་ཁྲལ་མང་ཁྲལ་སྤར་ཡས་དང་ཁྲལ་བཅག་ཡས་དང་ཨ་ནི་ཅིག་གི་ག་ལབ་དགོས་རེད་ནི་ཧེལ་ཨིན་ཤུ་རེན་སི་ལབ་ཡོད་དོ། སོ་སོ་གི་འཕྲོད་བསྟེན་ཉེན་སྲུང་། འཕྲོད་བསྟེན་ཉེན་སྲུང་དང་ད་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་མང་ཆེ་འོས་ཤོག་ཅིག་བླུགས་འགྲོ་གི་འདུག་དེ་མ་གཏོགས་རིགས་རུས་དེ་ཞེ་པོ་ཞེ་པོ་དབྱེ་བ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད། ཕྱི་རྒྱལ་ལུང་པ་ཁེ་ན་ཌ་ཡིན་ན་ཨ་རི་ཡིན་ན་ཡུ་རོབ་ག་བ་ཡིན་ན་ད་ག་རང་རེད། ད་བར་ལམ་ཅིག་ནས་ད་བར་ལམ་ཅིག་ནས་ད་ཡུ་རོབ་དེ་བ་ལ་ཡང་ཅིག་སྐྱབས་བཅོལ་བ་མང་པོ་ཆགས་རྗེས་ཨ་ནི་མི་རིགས་དཀར་པོ་དང་མི་རིགས་ཀྱི་ད་ཅིག་ནག་པོ་ལབ་ན་འགྲིག་གི་ཡོད་མེད། ད་དེང་སང་མི་རིགས་ནག་པོ་ལབ་ཚིག་དེ་ཞེད་སྣང་ཚ་པོ་འདྲ་ཆགས་དེ་དབྱེ་འབྱེད་ཀྱི་ཚིག་ཆགས་དེ་ཡང་གང་ཞིག་ལ་བེད་སྤྱོད་བྱེད་ཆོག་པ་མི་ཤེས། ད་གང་ལྟར་དེ་བར་སྐབས་ཅིག་ནས་ད་དེང་སང་ཡང་དེ་འདྲས་ཅིག་སླེབས་བསྡད་རེད་བ། དེ་འདྲས་ཅིག་ནས་ད་ཕྱི་རྒྱལ་དུ་བ་ཤུགས་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་གུ་ཡངས་ཀྱི་བསམ་བློ་འཁྱེར་བསྡད་མཁན་ཅིག་ཡོད་རེད། གུ་ཡངས་ཀྱི་བསམ་བློ་ཞིག་སོ་སོའི་རྒྱལ་ཁབ་ནང་ལ་ད་མི་རིགས་ག་རེ་ཡིན་ན་ཡོང་ཆོག་གི་རེད་ཟེར། སོ་སོའི་རྒྱལ་ཁབ་ནང་མི་རིགས་ག་རེ་ཡིན་ན་ཡོང་ཆོག་གི་རེད། སོ་སོའི་རྒྱལ་ཁབ་ནང་སུས་འཇོན་པ་ཡིན་ན་འོ་འདི་ལས་ཀ་བྱེད་དགོས་རེད་ཟེར། དེ་འདྲས་ཀྱི་ལྟ་བ་གཅིག་དང་གུ་ཡངས་རིང་ལུགས་གཅིག་དང་ལི་བ་རལ་ཟམ་ག་རེ་ལབ་ཀྱི་ཡིན་ན་འོ་འདི་འདྲས་གཅིག་དང་ཡང་རྒྱལ་ཞེན་རིང་ལུགས་ཡིན་ན་མཁྲེགས་ཞེན་གྱི་རིང་ལུགས་ཟེར་ན་ཡང་དེ་འདྲས་གཅིག་སོ་སོའི་རྒྱལ་ཁབ་དང་པོ་རེད། སོ་སོའི་མི་རིགས་དང་པོ་རེད། ཁེ་བཟང་ཡིན་ན་དང་ཞིག་སོ་སོའི་མི་རིགས་སྤྲད་དགོས་ཟེར་ཡ་དེ་འདྲས་ཀྱི་ལྟ་བ་ཅིག་ད་བར་སྐབས་ཅིག་ནས་ད་ཡུ་རོབ་ནང་ཤུགས་ཆེན་པོ་སླེབས་བསྡད་རེད། རྣམ་པ་ཚོ་ད་མཁྱེན་གྱི་ཡོད་རེད། དེ་ལ་དེ་ད་ག་ཟེར་ན་ཡུ་རོབ་ནང་ལ་བར་སྐབས་ཅིག་ནས་འཇིགས་སྐུལ་རིང་ལུགས་པ་ཡི་ཤུགས་ཆེན་པོ་ཅིག་ཡུ་རོབ་ནང་གཏོར་རེས་འགོ་བརྩམས་དུས་ཨ་ནི་ཡང་ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་མ་གཞན་པ་རིགས་རུས་ཀྱི་དབྱེ་བ་དེ་ཡུ་རོབ་ནང་ལ་ཤུགས་ཆུང་ཆུང་འདྲ་བོ་ཞིག་རེད། དེ་ཡིན་ན་རྒྱ་གར་ནང་ལ་ད་དེ་ཨོ་བསམ་འགྲུབ་ཟླ་བ་བཀྲ་ཤིས་བདེ་ལེགས་ལུང་རྟོགས་ལགས་ལགས་སོ། རྒྱ་གར་ནང་ལ་འདི་དཔེ་ཤུགས་ཆུང་པོ་རེད། རྒྱ་གར་ནང་ལ་འོས་བསྡུ་ག་ཚོད་འོས་བསྡུ་ག་དུས་འགོ་བཙུགས་པ་ཡིན་ནའི་འགོ་བཙུགས་དུས་ག་ལ་ཡར་རྒྱས་སྒང་ལ་འགོ་བཙུགས་རོགས། ངས་ཡར་རྒྱས་བཏང་ངས་ཁོ་ཡར་རྒྱས་བཏང་ཨ་ནི་དེ་ད་འོས་བསྡུ་མང་ཆེ་ཟླ་བ་གསུམ་བཞི་ལྔ་དེ་འདྲ་འགྲོ་ཚར་འགྲོ་གི་འདུག་ད་དང་པོ་འགོ་དེ་ཡར་རྒྱས་ནས་བཙུགས་དགོས་རེད། དེ་ནས་མར་མར་སླེབས་དུས་ཨ་ནི་ཁོང་ཚོ་ཨ་ནི་རིགས་རུས་སྒང་ལ་རིགས་སྒང་ལ་ཅིག་འགྲོ་ཤེས་ཀྱི་རེད། ཨ་ནི་དེ་ནས་མར་མར་ཆོས་ལུགས་སྒང་ལ་ཅིག་འགྲོ་གི་རེད་རོ། ཨ་ནི་ཆོས་ལུགས་སྒང་ལ་འགྲོ་ཤེས་ཀྱི་རེད། ཨ་ནི་ད་དེ་འདྲའི་འགྲོ་སྒང་ལ་ཨ་ནི་ཁོང་ཚོ་འོས་ཤོག་དེ་བླུགས་འགྲོ་གི་རེད། ཆོས་ལུགས་སྒང་ལ་འོས་ཆོས་ལུགས་ཀྱི་ལག་ཆ་བེད་སྤྱོད་བྱས་བྱས་ཨ་ནི་ཆོས་ལུགས་ད་ཆོས་ལུགས་ཟེར་ན་ད་འགྲིག་གི་ཕལ་ཆེར་འགྲིག་གི་ཡོད་ཀྱི་རྒྱ་གར་ནང་ད། རྒྱ་གར་ནང་སྡུག་ཤོས་དེ་ད་རིགས་དེ་རིགས། རིགས་དེ་དུམ་བུ་བཏང་བྱས་ཨ་ནི་དབང་བསྒྱུར་བྱས་བྱས་རིགས་རྡོག་རྩ་གཅིག་སྒྲིལ་ཡོད་པའི་ཅིག་གི་རིགས་རྒྱུད་དེ་འདྲ་ཡོད་ན་དེ་བར་ལ་དཀྲུག་ཤིང་རྒྱབ་པས་དེ་དུམ་བུ་ག་འདྲས་བཏང་དགོས་ཡོད་མེད་དང་ཡང་ཅིག་ཧིན་དུ་དང་ཁ་ཆེ་འདྲ་བོ་ཡིན་པ་ཡིན་ན་ཁ་ཆེའི་འོས་ཤོག་དེ་རྡོག་རྡོག་ཡོད་ན་ཡང་ཁ་ཆེ་དེ་དུམ་བུ་ག་འདྲས་བཏང་དགོས་ཡོད་མེད། ཨ་ནི་ཧིན་དུ་དེ་ད་མང་དེ་མང་དྲགས་ཅིག་མང་པོ་ཞེ་པོ་རེད་བ། ཧིན་དུ་ཚུར་རྡོག་ལ་ཧིན་དུ་རྡོག་རྡོག་ག་འདྲས་བཟོ་དགོས་ཡོད་མེད་འདྲ་བོ་ལྟ་ཡ། དང་པོ་ཧིན་དུ་རྡོག་རྡོག་བཟོ་བའི་འབད་བརྩོན་བྱས་ད་ཨ་ནི་ཧིན་དུ་རྡོག་རྡོག་བཟོས་མ་ཐུབ་པ་ཡིན་ན་ཨ་ནི་ཁ་ཆེ་དུམ་བུ་ག་འདྲས་བཏང་དགོས་ལྟ་ཡ་ད། འོ་ད་དེ་ནི་ཁ་ཆེ་དུམ་བུ་བཏང་ཡ་དོན་དག་ལ་ཡང་སོ་སོ་ཡི་འོས་མིའི་ནང་ལ་ཁ་ཆེ་མི་བླང་ཡ་ལ་སོགས་པ་ད་དེ་འདྲས་རྒྱ་གར་ནང་ལ་དཔེ་ཤུགས་ཆེན་པོ་བྱེད་ཀྱི་རེད། ཨ་ནི་དེ་འདྲ་དེ་འདྲ་སྐད་ཆ་བཤད་དུས་ད་གང་ལྟར་ད་འདི་ནང་ལོགས་ལ་གཙོ་བོ་ག་རེ་ཡིན་ལབ་ན་ད་ཚིག་བེད་སྤྱོད་བྱེད་སྟངས་ཤོད་པ། ཚིག་བེད་སྤྱོད་བྱེད་སྟངས་ཤོད་ད་དེ་ཚོ་ཨ་ནི་ཞག་ཚ་རྒྱ་གར་ནང་དཔེ་ད་བེད་སྤྱོད་ཆེན་པོ་ཞེ་པོ་སླེབས་ཀྱི་རེད། ཚིག་ག་རེ་བེད་སྤྱོད་བཏང་དགོས་ཡོད་མེད་ལ། ད་དཔེར་ན་རྒྱ་གར་ནང་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་ད་འོས་བསྡུ་ནང་ལ་ད་ལྟ་ན་རྒྱ་གར་ནང་ད་ཆབ་སྲིད་ཚོགས་པ་སྐད་གྲགས་ཆེ་ཤོས་དེ་བི་ཇེ་པི་ཆགས་བསྡད་ཡོད་རེད་བ། བི་ཇེ་པི་གཞུང་འཛིན་ཚོགས་པ་དེ་སྐད་གྲགས་ཆེ་ཤོས་ཆགས་བསྡད་ཡོད་དུས་ད། རྣམ་པ་ཚོ་གཟིགས་ཀྱི་ཡོད་རེད། རྒྱ་གར་དབུས་གཞུང་ལ་ཡིན་ན་བི་ཇེ་པི་ན་རེན་དྲ་མོ་དི་རེད། ཨ་ནི་ན་རེན་དྲ་མོ་དིའི་འོག་ལ་ལས་ཀ་བྱེད་མཁན་ནང་སྲིད་བཀའ་བློན་གཙོ་བོ་དེ་ད་ཨ་མིད་ཤ་རེད། ཨ་ནི་དེ་ཁོ་རང་ཚོའི་ད་ལྟ་རྒྱ་གར་གྱི་སྲིད་འཛིན་སྤྱིར་བཏང་རྒྱ་གར་སྲིད་འཛིན་དེ་ཆབ་སྲིད་མི་སྣ་མ་རེད། ཆབ་སྲིད་མི་སྣ་མ་ཡིན་པ་ཞིག་དགོས་རེད་ཟེར་ཏེ་རྒྱ་གར་ཁྲིམས་ནང་ཡོད། ད་ཡིན་ནའི་རྒྱ་གར་གྱི་སྲིད་འཛིན་དེ་ཁོ་འོས་བསྡུ་གི་ལམ་ནས་འགྲོ་དུས་སྐབས་ལ་ཡང་ད་ལྟའི་ཆ་ལ་རྒྱ་གར་གྱི་སྲིད་འཛིན་སུ་ཆགས་བསྡད་ལབ་ན་སྔོན་མ་བི་ཇེ་པི་གི་ཚོགས་མི་ཡིན་པ་ཞིག་ཆགས་བསྡད་ཡོད་ར། དེ་ཡང་རྒྱ་གར་སྲིད་འཛིན་གཞོན་པ་དེ་ཡང་ད་ལྟའི་ཆ་ལ་རྒྱ་གར་བི་ཇེ་པི་གི་སྔོན་མ་ཚོགས་མི་ཡིན་མཁན་ཝེང་ཀ་ཡ་ནའི་ཌུ་མཆོག་འོ་འདི་ཆགས་བསྡད། ད་འདི་ཚང་མ་འོས་བསྡུ་གི་ལམ་ནས་འགྲོ་བསྡད་ཡོད་ར། ད་ད་ལྟ་དེ་འདྲ་བྱེད་དུས་ཨ་ནི་རྒྱ་གར་མངའ་སྡེ་མང་ཆེ་ནང་ལ་ཅིཕ་མི་ནིས་ཊར་ལབ་ཡ་ཅིག་དང་གོ་ཝར་ནར་ལབ་ཡ་ཅིག་ཡོང་གི་ཡོད། གོ་ཝར་ནར་ལབ་ཡ་དེ་ད་དབུས་གཞུང་གི་ཕར་ཚུར་བཏང་ཡས་ཁོ་རང་ཚོ་ཡི་ད་ཨེ་པོའིན་མེན་ཊི་ལབ་ཡ་རེད། ཨེ་པོའིན་ཊི་བྱེད་ད་བསྐོ་ཡས་དེ་ཁོ་རང་ཚོ་ཐོབ་ཐང་ཡོད་དེ་མང་ཆེ་ཁོ་རང་ཚོ་མི་འདྲ་བོ་ཞིག་རེད། ད་ཡིན་ནའི་ཅིཕ་མི་ནིས་ཊར་མངའ་སྡེའི་བློན་ཆེན་དེ་ཁོ་མང་ཚོགས་ཀྱི་འོས་བསྡུ་ལམ་ནས་འགྲོ་གི་ཡོད་དུས་ཐུག་པ་ཡང་སུ་སླེབས་པ་ལ་ཧ་གོ་མ་རེད་བ། འོ་དེ་འདྲ་བྱས་དུས་ད་རྒྱ་གར་ནང་ལ་དེ་འདྲའི་འདྲ་བོ་གནས་སྟངས་དེ་འདྲ་ད་དེ་འདྲ་ཡིན་དུས་ད་འོས་བསྡུ་སྐོར་ལ་ཚིག་བེད་སྤྱོད་བཏང་དུས་ཨ་ནི་དཔེ་མི་སྲིད་ཞེ་ན་ཚ་བོ་ཡོད་རེད་བ། ཨ་ནི་བི་ཇེ་པི་འདྲ་བོ་ཡིན་པ་ཡིན་ན་ཀོང་གྲེ་སི་ཞྭ་མོ་གཡོག་ཡ་མང་ཆེ་ཤོས་དེ་ད་ག་རེ་ལབ་ན། པ་ཀི་སི་ཐན་གྱི་གྲོགས་པོ་རེད་ཟེར། ད་པ་ཀི་སི་ཐན་རྒྱ་གར་གྱི་དགྲ་འདྲ་བོ་བརྩི་གི་དེ་པ་ཀི་སི་ཐན་གྱི་གྲོགས་པོ་རེད་ཟེར་དང་། པ་ཀི་སི་ཐན་དང་ཀོང་གྲེ་སི་གི་སྐད་ཆ་གཉིས་ཀ་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་ཟེར་དང་། ཨ་ནི་ག་ལབ་དགོས་རེད་ད། ཅིག་གི་ཨ་ནི་ད་ག་ནང་བཞིན་གྱི་ཀོང་གྲེ་སི་གི་མི་མང་ཆེ་པ་ཀི་སི་ཐན་དང་འབྲེལ་བ་ཆེན་པོ་རེད་ཟེར་དང་། ད་རྒྱ་གར་འདྲ་བོ་ཡིན་ན་ལོ་50 60་སྔོན་མ་ནས་ད་ལྟ་བ་ཨིན་དི་ར་གྷན་དྷི་ར་ཇིབ་གྷན་དྷི་དེ་ནས་པཎ་ཌིཏ་ཇ་ཝ་ཧར་ལལ་ནེ་རུ། ད་ཀོང་གྲེ་སི་གིས་ལོ་50 60་རྒྱ་གར་ཟིན་ནས་བསྡད་པ་རེད། བསྡད་པ་ད་དེ་མ་ནས་འདི་བར་ལ་རྣམ་པ་ཚོ་དགོངས་པ་བཞེས་པ་ན་སིང་ག་པུར་འདྲ་བོ་ལུང་པ་ཆུང་ཆུང་དེ་འདྲ་རེད། རང་བཙན་ཐོབ་ནས་ལོ་འདི་ཞེ་དྲག་འགྲོ་གི་མེད་ནི་འཛམ་བུ་གླིང་ན་ད་དེ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལ་ཡང་ང་ཚོ་པ་སི་པོར་ཊི་ད་ཅིག་གི་པ་སི་པོར་ཊི་སྐད་གྲགས་ཆེ་ཤོས། པ་སི་པོར་ཊི་ཁྱབ་ཆེ་ཤོས་དེ་སུ་རེད་ཆགས་ཟེར་བ་ཡིན་ན། སིང་ག་པུར་ཆགས་བསྡད་ཡོད་རེད། སིང་ག་པུར་དང་ཇ་པན་ཡིན་པ་གཅིག་རེད་ཁོང་ཚོ། ན་སིང་ག་པུར་དང་ལུང་པ་ཆུང་ཆུང་རེད། ཡིན་པ་ན་སིང་ག་པུར་གྱི་ཁྱེད་རང་གི་པ་སི་པོར་ཊི་དེ་ཡོད་ན་རྒྱལ་ཁབ་170་ཡིན་ན། 180་ནས་གཅིག་ནང་ལ་ཐོངས་མཆན་བི་ཟ་ཞུ་མི་དགོས་ཐོག་ནས་འགྲོ་ཆོག་གི་རེད། སིང་ག་པུར་པ་སི་པོར་ཊི་དེ་ཡིན་ན། ཨ་ནི་འཛམ་བུ་གླིང་ཚང་མ་སིང་ག་པུར་དཔེ་ལྟ་ས་ཆགས་བསྡད་ཡོད་རེད། ཡར་རྒྱས་སྒང་དེ་འདྲ་ད། དེ་འདྲ་དང་མཚུངས་བསྡུར་བྱས་རྗེས་ད་ཀོང་རེ་སི་གིས་གྱོང་བཏང་རེད་ཟེར་ཞོར་ར། ད་ག་ནང་བཞིན་རྒྱ་ནག་རྒྱ་ནག་རེད། ད་ག་ནང་བཞིན་ཇ་པན་དེ་ཚང་མ་ཡར་རྒྱས་འགྲོ་ཡ་ཚང་མ་ལྟ་ད་ཟེར་དེ་འདྲ་གི་མཚུངས་བསྡུར་བྱས་ད། ཨ་ནི་ཀོང་རེ་སི་ལ་ད་གང་ལྟར་མ་ལྟར་ཞེ་པོ་ཅིག་མར་མནན་ཏེ་དེ་འདྲ་བྱས་དེ་གོ་ར། ཨ་ནི་ཡང་ཀོང་རེ་སི་གི་ངོས་ནས་བྱས་པ་ཡིན་ན་བི་ཇེ་པི་ལ་ད་བི་ཇེ་པི་ལ་ན་ཁ་ཆེ་གི་ཁྲག་ཟ་མཁན་རེད་ཟེར། ཁ་ཆེ་མེད་པ་བཟོ་མཁན་རེད་ཟེར། ཧིན་དུ་གི་ཚོགས་པ་རེད་ཟེར་ལ་སོགས་པ་ད་དེ་འདྲའི་གི་མང་ཚོགས་ཀྱི་སེམས་པ་ནང་ལ་དཀྲུག་བྱས་ར། ད་དེ་འདྲའི་སྐད་ཆ་བཤད་འགྲོ་དེ་གོ་ར། ད་ཡིན་ནའི་ད་ང་ཚོ་གི་ངས་འདི་ཚོ་བཤད་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན་རྣམ་པ་ཚོ་ལ་དེ་ག་རེ་བྱས་ནས་ཞུ་དགོས་རེད་ཞུས་པ་ཡིན་ན་འདི་རོབ་ཙམ་རྣམ་པ་ཚོ་མཁྱེན་པ་ཡིན་ན་ང་ཚོའི་གི་ད་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲ་འགྲོ་གི་ཡོད་མེད་དེ་རྣམ་པ་ཚོ་ལ་ཡ་དེའི་གནས་སྟངས་དེ་སོ་སོ་རྒྱུས་ལོན་བྱེད་ཡ་ལ་དེ་ངེས་པ་ངེས་ལ་ཕན་ཐོགས་ཡོང་གི་རེད་བསམ་ངས་ཞུ་གི་ཡོད་ར། ད་ང་ཚོ་ཆབ་སྲིད་ནང་ཅིག་གཟིགས་དང་རྣམ་པ་ཚོ་ད་ད་ལྟ་ཡ་ཁ་སང་ངས་ཞུས་པ་ནང་བཞིན་ད་མགོ་ལ་བཅིངས་པ་བཏང་མཁན་ལས་ཚབས་ཆེ་དེ་ཡང་བུད་མེད་ཅིག་རེད་དོ། ད་བཅིངས་པ་བཏང་མཁན་ལབ་མཁན་བུད་མེད་དེ་སུ་ཡིན་མིན་དེ་ང་ད་ལྟ་ཡག་པོ་བྱུང་ངོ་ད་ཆོད་མ་སོང་། སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཡ་པར་ཅིག་འདུག་འདི་ནི་ང་རེད་བསམ་གྱི་མེད། སྐད་ཆ་དྲང་པོ་ཞུས་ན་རང་རེད་བསམ་གྱི་མེད་རོ། ཡིན་པ་ཡིན་ན་ད་འདི་སུས་ཀྱིས་བཟོས་ནས་སྤྱི་ཚོགས་ནང་བཀྲམ་ཡིན་ན་འདི་ངས་མི་ཤེས། འདི་ཁོ་རང་ཚོ་གིས་བརྟག་དཔྱད་བྱས་ནས་བཀྲམ་ཡོད་ན་ཡག་པོ་རེད་མ་གཏོགས་བརྟག་དཔྱད་མ་བྱས་ནས་བཀྲམ་ཡོད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་རང་ཚོ་གི་འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་འཛམ་བུ་གླིང་སུ་རྒྱལ་ཁབ་ཚང་མ་ལ་རྩ་ཁྲིམས་ལབ་ཡ་ཅིག་དང་ཨ་ནི་ལུང་པ་ཆུང་བ་འདི་ལ་བཅའ་ཁྲིམས་ལབ་ཡ་ཅིག་ཡོད་རེད་བ། རྩ་ཁྲིམས་ཡིན་ན་རེད། བཅའ་ཁྲིམས་ཡིན་ན་རེད། ཨ་ནི་ཅིག་བཅོམ་ལྡན་འདས་ཀྱི་འདུལ་བ་ད་རབ་ཏུ་བྱུང་བ་ཚོ་ལ་འདུལ་བ་ལབ་ཡ་ཅིག་ཡོད་རེད་བ། ནི་གྲྭ་ས་གྲྭ་ཚང་ཡིན་ན་དགེ་འདུན་པའི་ནང་ཁྲིམས་ཟེར་ཡ་ཅིག་ཡོད་རེད་བ། དེ་ག་རེ་ཡིན་པ་ཡིན་ན་དེའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ན་ཉེས་ཅན་པ་གཅིག་ཡིན་པ་ཡིན་ན་གུ་ཡངས་མ་བཏང་ཡ་དང་། ཉེས་པ་མེད་མཁན་གཅིག་ཡིན་པ་ནི་དེ་ལ་ཉེས་པ་མ་འཁོར་བ་སྲུང་སྐྱོབ་བྱེད་དེ་དེའི་ལས་འགན་ཡིན་དུས་དེ་འདྲའི་ཡང་བྱེད་མི་ཉན་པ་རེད། འོ་ད་དེ་འདྲ་ཡིན་དུས་ད་ང་ཚོ་ཅིག་གཅིན་པ་ཤོད་ཀྱི་ཡིན་ལབ་ཡ་ལ་སོགས་པ་དང་། དེ་ནས་བློ་བཟང་སེང་གེ་ཁྱོད་མཐུ་ཡིས་མཐུ་ཡིས་འདྲ་བོ་ཁ་སང་ཉི་མ་དེ་ན་ཚོད་པ་མ་ལ་བསྡད་དེ་ཡིན། ཨ་ཅག་རྨོ་ལགས་ཤིག་དང་བསྟན་འཛིན་དབང་མོ་ལགས་ཤིག་དེ་འདྲའི་གི་ཚིག་བེད་སྤྱོད་བྱེད་ལ་སོགས་པ་དང་། དེ་ནས་ཡང་ང་ཚོ་ཅིག་གི་སྤེན་པ་ཚེ་རིང་ལ་མ་དགའ་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལ་ཅིག་རབ་གསལ་ལབ་ཡ་ལ་སོགས་པ་དང་ཅིག་གི་ད་རབ་གསལ་དེ་ཨོ་སི་ཊོ་ཅིག་རེད། ད་མ་རབ་གསལ་ཡིན་ན་དེ་ལ་སྡུག་ག་ཨ་ནི་མི་གསོད་ལག་དམར་ཟེར་ད་ཅིག་འདྲ་མི་འདྲ་མི་འདྲ་བཤད་བསྡད་འདུག་ཚིག་ངན་པ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་བློ་བཟང་སེང་གེ་ཁ་ནས་ཁྲག་སྐྱུག་པ་ཤོག་ཟེར་ལ་སོགས་པ་དང་དེ་འདྲ་ལབ་བསྡད་ཀྱི་འདུག་ད་དེ་ཚོ་གྲས་དེ་ཚོ་ཅིག་ན་དེ་ན་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་ཁྲག་སྐྱུག་པ་ཤོག་ལབ་ན། དེ་ཚོ་དངོས་གནས་བྱས་ན་བཙོན་ཁང་འགྲོ་ཡས་ཀྱི་ལས་ཀ་འདྲ་བོ་ཅིག་རེད་བ། བཙོན་ཁང་འགྲོ་ཡས་ལས་ཀ་ག་ཟེར་ན། ད་ལྟ་ད་ང་ཚོ་རྒྱ་གར་གྱི་ཆབ་སྲིད་ནང་ལ་ནཱ་རེན་དྲ་མོ་དི་བསད་མཁན་ལབ་ཡ་ལ་སོགས་པ་དང་ཅིག་ཁྲག་སྐྱུག་ནས་ཤི་བ་ཞིག་དེ་ཚོ་ལབ་པ་ཡིན་ན། དེ་ཚོ་རྒྱ་གར་གཞུང་གིས་ལམ་སང་ཉེན་རྟོག་པའི་གི་སྐད་བཏང་ནས་དེ་དྲི་རྩད་བྱེད་ཀྱི་རེད། དེ་རྒྱབ་ལོགས་སུ་ཡོད་མེད་དང་པོ་བྱེད་ཀྱི་རེད། ད་ང་ཚོ་དེ་འདྲ་ཞིག་ག་ལ་འགྲོ། ང་ཚོ་ཡོད་ད། ང་ཚོ་ཅིག་གི་ཆབ་སྲིད་ནང་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་པོ་ཞེ་པོ་དེ་འདྲ་ཁྱད་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནས་མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་ཡོད་རེད། ད་ཁྲི་གསུམ་བཞི་ག་ཚོད་ཡོད་ན། ཡིན་ན་དེ་ནང་ལོགས་ནས་ཡ་ནམ་རྒྱུན་ང་ཚོ་ཅིག་ཆབ་སྲིད་ནང་ལ་མཉམ་ཞུགས་ད་ཤུགས་ཆེན་པོ་བྱེད་བསྡད་མཁན་ནི་མི་ག་ཚོད་ཡོད་ན་ཧ་ལས་ན་ཁྲི་གཅིག་ཡོད་རེད། ཁྲི་གཅིག་ས་དེ་འདྲའི་འགྲོ་ཡོད་དོ་ཁོ་བར་ག་ཟེར་ན། ད་ངའི་གི་ངོ་དེབ་དེ་ལ་མི་5000་གི་ཚད་གཞི་རེད། 5000་ལྷག་ཡོད་རེད། ད་ང་ལ་5000་ཡོད་པ་རེད། ནི་ད་དུང་ངའི་གི་ངོ་དེབ་གི་ད་ཕེ་རེན་ཌི་རི་ཀུ་ཨེ་སི་ཊི་ལ་ཡོད་ད་མགྲོན་བརྡ། མགྲོན་བརྡ་གི་ད་སྒུག་ཐོ་ནང་ལ་ཁོ་རང་མི་1000་ལྷག་ཙམ་ཡོད་བསྡད་པ་དེ་བྱས་ན་མི་6000་ད་རང་འདུག་ད་ག་ནང་བཞིན་གྱི་ངེད་ཀྱི་མཚམས་དང་ངོ་དེབ་དེ་ན་སྐད་ཆ་དེ་འདྲ་བཤད་དུས་ཉི་མ་གཉིས་གསུམ་ནང་ལ་མི་ཁྲི་ཁ་ཤས་ཅིག་ལྟ་འགྲོ་གི་འདུག་ད་ག་ནང་བཞིན་ཡུ་ཊུབ་དེ་བྱས་ཏེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ནང་ལ་དུས་རྣམ་པ་ཀུན་ཏུ་མཉམ་ཞུགས་བྱེད་མཁན་དེ་ད་མི་ཁྲི་གཉིས་གསུམ་ཅིག་དེ་མ་གཞི་ཡོད་མ་རེད་ད། དེ་མ་གཞི་མི་དེ་ང་ཚོ་ཆབ་སྲིད་ནང་མཉམ་ཞུགས་བྱེད་མཁན་དེ་གྲངས་ཀ་དེ་ཞེ་པོ་ཉུང་ཉུང་རེད་ར། གྲངས་ཀ་ཉུང་ཉུང་ཞེ་པོ་ཅིག་ཡིན་ནའི་གྲངས་ཀ་ཉུང་ཉུང་ཡིན་ནའི་ད་ང་ཚོ་དེ་ནང་ལ་ཡ་མཉམ་ཞུགས་བྱེད་མཁན་ཚོའི་གི་ཀུན་སྤྱོད་དེའི་ཐོག་ལ་ང་ཚོ་ཚང་མ་གི་འགན་འཁྱེར་དགོས་ཡས་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་མཉམ་ཞུགས་བྱས་ནས་ད་ལོ་མང་པོ་ཞིག་འགྲོ་གི་ཡོད་ར། ཡིན་ནའི་ད་ལྟ་བར་དུ་ཡ་སོ་སོ་གི་ད་ཅིག་ལྟ་བ་མ་མཐུན་པ་ཡིན་ན་ལངས་ཕྱོགས་མ་མཐུན་པ་ཡིན་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ན་སུ་གང་ལ་ཡ་དེ་འདྲའི་གི་མི་གསོད་ལག་དམར་ཟེར་དང་ཕག་པ་ལབ་ཡ་ལ་སོགས་པ་དང་ཅིག་རྐུན་མ་ལབ་ཡ་ལ་སོགས་དེ་འདྲའི་ལབ་མ་མྱོང་། ད་སྐྱག་རྫུན་རེད་འགྲོ་དེ་འདྲའི་ལབ་མྱོང་། སྐྱག་རྫུན་རེད་ཟེར་དུས་མི་དེ་གི་སྐད་ཆ་བཤད་པ་དེ་དོན་ལ་མི་གནས་པ་སོང་ན་སྐྱག་རྫུན་རེད་ལབ་དགོས་རེད་མ་གཏོགས་དེ་སྡུག་ག་དེ་འདྲ་གང་ཡང་མ་རེད། རེད་བ། ད་ག་ནང་བཞིན་གྱི་ཧམ་བཤད་རེད་ཟེར་དེ་འདྲའི་ལབ་མྱོང་། ཧམ་བཤད་ཟེར་དུས་ག་ལ་གང་བཤད་པའི་སྐད་ཆ་དེ་སྒྲུབ་པའི་མི་འགྱུར་ཅིག་དང་གང་བཤད་པའི་སྐད་ཆ་དེ་ཁྲིམས་དང་མ་མཐུན་པ་དང་། དེ་འདྲའི་བཤད་ཡིན་དུས་ངས་ཧམ་བཤད་རེད་ཟེར་ལབ་དགོས་རེད། དེ་ཧམ་པ་བཤད་ཤག་ཟེར་ལབ་དགོས་རེད། ཨ་ནི་ཚབས་ཆེན་རེད་ཟེར་ལ་སོགས་པ་དང་། དེ་ནས་སྐྱག་རྫུན་སྐྱག་ནག་རེད་ཟེར་ལ་སོགས་པ་དང་དེ་འདྲའི་ཚིག་དེ་འདྲ་བེད་སྤྱོད་གཏང་གི་ཡོད་མ་གཏོགས་གཞན་པ་མི་ཡི་གི་མིང་བཏོན་བྱས། མི་གི་མིང་ལ་ཡ་རྐུན་མ་དང་ཇག་པ་ལབ་ཡ་དང་དེ་འདྲའི་ད་ད་དུང་འདི་ལས་སྡུག་ད་གཅིན་པ་ཤོད་ལབ་ཡ་དེ་འདྲ་ད་ཚད་ལས་འདས་པ་རེད་བ། ཚད་ལས་བརྒལ་བ་རེད་བ། སྤྱིར་བཏང་གི་གཅིན་པ་ལབ་ཡ་དེ་ཁ་ནས་ཐོན་གྱི་ཡོད་མ་རེད། མགོ་ནས་ཐོན་གྱི་ཡོད་མ་རེད། སྣ་སྒོ་ནས་ཐོན་གྱི་ཡོད་མ་རེད་བ། གཅིན་པ་ལབ་ཡ་དེ་གཟུགས་པོའི་གི་ཅིག་གི་ཆ་ཤས་གལ་ཆེན་པོ་དེ་ཡང་གི་གསང་བའི་གི་ཆ་ཤས་ཅིག་མི་གཞན་པ་ལ་བསྟན་དུ་མི་རུང་བ་དང་ཨ་ནི་ཅིག་དེ་འདྲའི་གི་གསང་བའི་གི་གནས་གལ་ཆེན་པོ་ཅིག་ནས་མར་ཁོ་ཐོན་ཡོང་ཅ་ལག་བྱེད་དུས། དེ་མིའི་མགོ་ལ་ཞོན་དེ་ལས་སླ་པོ་ཞིག་མ་རེད། དང་པོ་ཉིད་དེ་འདྲའི་བསམ་བློའི་ཡུལ་ནང་ལ་སླེབས་པ་དེ་ཞེ་དྲག་ཚ་པོ་འདྲ་པོ་ཞིག་རེད་རེད་བ། དེ་ཡང་ནི་བུད་མེད་ཅིག་གི་ཁ་ནས་མར་ཐོན་ཡ་དང་དེ་ཡང་ཕྲུ་གུ་ཨ་མ་ཞིག་ཁ་ནས་ཐོན་ཡ་དེ། སྐལ་བཟང་བདེ་སྐྱིད། Watching from California. Thank you so much for your kindness. མི་སེར་གྱི་བུད་མེད་ཅིག་དང་ཨ་ནི་ཕྲུ་གུ་ཨ་མ་ཅིག་དང་དེ་འདྲའི་གི་ཁ་ནས་མར་དེ་འདྲའི་ཐོན་ཡ་དེ་ཨ་ནི་བསམ་ཡུལ་ལས་འདས་པ་འདྲ་པོ་ཞིག་རེད། དམིགས་བསལ་གྱི་དེ་ཐོན་ས་དེ་ཨ་ནི་ང་རང་ཚོ་གི་དགེ་སློང་ཅིག་ད་ང་རང་ཚོ་བོད་པ་ཟེར་དུས་ཆོས་ཁས་ལེན་མཁན་ཅིག་དང་བཅོམ་ལྡན་འདས་ཀྱི་འདུལ་བ་ཁས་ལེན་མཁན། བོད་པ་ཚང་མ་ཡིན་ན་བཅོམ་ལྡན་འདས་འདུལ་བ་ཁས་ལེན་དགོས་མ་རེད། གང་ལྟར་འདུལ་བ་ལ་ཡང་ན་ཁས་ལེན་དགོས་རེད། ཡང་མིན་ན་འདུལ་བ་ལ་དད་པ་བྱེད་དགོས། ཡང་ན་ཡིད་ཆེས་བྱེད་མཁན་ཅིག་ཡིན་དུས། ཨ་ནི་དགེ་སློང་རྣམ་དག་ཅིག་ལ་ཡང་ཨ་ནི་ཅིག་དེ་འདྲའི་གཅིན་པ་ཤོད་དགོས་ལབ་ནི་ཚད་ལས་བརྒལ་བ་ར། དམིགས་བསལ་གྱི་མཁན་པོ་བསོད་ནམས་བསྟན་འཕེལ་འདྲ་བོ་ཡིན་ན་ཁོ་དགེ་སློང་ཡིན་པ་ཙམ་མ་ཡིན་པ་ད་དགེ་སློང་ལས་དེ་ཁོ་སྡོམ་པ་ཡོད་མེད་ཅིག་རེད། དགེ་སློང་ཡིན་པ་ཙམ་མ་ཡིན་པ་ཨ་ནི་དགེ་སློང་རྣམ་པར་དག་པ་ཡིན་པ་དང་ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ། སྤྱི་འཐུས་ཁོ་རང་ཡུན་རིང་པོ་བྱས་པ་ཚོགས་གཙོ་ཡིན་ན་ད་ལན་ཐེངས་མ་དང་པོ་མ་རེད། སྔོན་མ་སྤྱི་འཐུས་ཚོགས་གཙོ་གནང་མྱོང་ཡོད་རེད་བ། ན་ནིང་གནང་རེད་བ། ཨ་ནི་དེ་ཡང་ཅིག་ཆོས་བརྒྱུད་རྙིང་མའི་གི་སྤྱི་འཐུས། རྙིང་མ་ཟེར་དུས་ང་རང་ཚོ་ད་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ད་བོན་པོ་དང་པོ་ཐོག་མ་ད་བོན་པོ། དེའི་རྗེས་ལ་ད་རྙིང་ཤོས་དེ་ང་ཚོ་རྙིང་མ་ཆགས་བསྡད་ཡོད་རེད། རྙིང་མ་ཟེར་མིང་བཏགས་སྟངས་ཁོ་རང་ཨ་ནི་དུས་ཚོད་ཀྱི་ཐོག་ནས་བཏགས་པ་རེད་གསུང་གི་ཡོད་རེད། རྙིང་མ་གི་སྤྱི་འཐུས། དེ་འདྲའི་རྗེས་ལ་ང་ཚོའི་གི་ཅིག་དེ་འདྲའི་གཅིན་པ་ཤོད་དགོས་ལབ་ཡ་དེ་ཚོ་བསམ་ཡུལ་ལས་འདས་པ། དངོས་གནས་བྱས་ན་ད་དེ་སུས་ལབ་ཡོད་ན་མོ་རང་གི་སྤྱི་ཚོགས་མདུན་ལ་ཐོན་བྱས་ང་དེ་འདྲའི་གི་འཚོ་བའི་གི་རྗེས་སུ་འབྲངས་གཞན་དབང་དུ་སོང་ཟེར། ད་གང་ལྟར་ཁོང་ཁྲོའི་གཞན་དབང་དུ་སོང་ན་དེ་འདྲའི་ཁ་ནས་མར་ཤོར་སོང་། དེ་ངས་ནོར་བཞག་དགོངས་དག་ཐུབ་དེ་ཞུས་ན། དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་མིག་དཔེ་ཅིག་རེད། ཨ་ནི་སྤྱིར་བཏང་གི་དགོངས་དག་ཐུབ་བསྟན་ཞུ་ཡས་དེ། བྱ་བ་བཟང་པོ་ཅིག་རེད་མ་གཏོགས་བྱ་བ་ངན་པ་རྩ་བ་ཉིད་མ་རེད། ཇི་ཙམ་མི་དེ་གིས་དགོངས་དག་ཐུབ་བསྟན་ཞུ་བ་དེ་ཚོད་ཀྱིས་མི་དེ་གིས་ནི། སོ་སོ་གི་ནོར་འཁྲུལ་ངོས་ལེན་བྱེད་པའི་སྙིང་སྟོབས་དེ་མཚོན་གྱི་ཡོད་རེད་བ། སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བུད་མེད་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ཅིག་གནང་རྗེས་འདི་འཛམ་བུ་གླིང་གི་གསར་འགྱུར་ནང་ལ་བུད་མེད་ལ་དབྱེ་བ་འབྱེད་དགོས་སྐད་ཆ་དེ་འདྲ་བྱུང་བ་རེད། དུས་དེ་ཡིན་པ་ཡིན་ན་སྐུ་སྒེར་ཡིག་ཚང་གི་ཐོག་ནས་མར་གསལ་བཤད་ཕེབས་པ་རེད། དེ་ཚོ་རྗེས་སུ་ཡི་རང་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ནེ་རུ་པཎ་ཌི་ཏ་ཇ་ཝ་ཧར་ལ་ནེ་རུ་དང་འབྲེལ་བའི་ཐོག་ནས་ཡང་སྔོན་མ་གཏམ་བཤད་ཅིག་གནང་ཡོད་རེད་ད། གཏམ་བཤད་དེ་གནང་དུས་ག་ལ་ཡང་དེ་དུས་ཀོང་རེས་ཀྱི་ད་ལྟ་སུ་རེད། ཀོང་རེས་ཀྱི་ད་དཔོན་པོ་དེ་འདྲའི་ད་ངའི་མིང་དྲན་གཅིག་གིས་སྐད་ཆ་མང་པོ་ཞིག་རྒྱ་གར་སྤྱི་ཚོགས་ནས་བཤད་དེ་དུས་རྒྱལ་བ་རིན་པོ་ཆེ་ཡང་དེ་དུས་འདི་གི་གསལ་བཤད་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་དུས་ཁ་ནོར་བ་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་གྱི་སེམས་ཚོར་གྱི་གཞན་དབང་དུ་སོང་ནས་སྐད་ཆ་འདྲ་མི་འདྲ་ཐོན་པ་དེ་འདྲ་ཡོང་གི་རེད་དེ། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཡིན་པ་དང་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་པའི་གང་ཟག་ཅིག་ཡིན་དུས་ཁོ་ཧང་སང་མཁན་ཡིན་པ་ཡིན་ནའི། འདི་རྗེས་དེ་མ་ཐག་ཏུ་ཡང་ངོས་ལེན་བྱེད་པའི་ཐོག་ནས་ནི་དགོངས་དག་ཐུབ་བསྟན་ཞུ་དགོས་པའི་འདི། ཨ་ནི་འཇིག་རྟེན་པའི་ཡང་དག་པའི་གི་ལྟ་བ་ཅིག་རེད་བསམ་གྱི་ཡོད་ར། འཇིག་རྟེན་མི་ཆོས་དམ་པའི་ལྷ་ཆོས་ཡིན་ན་རེད། འཇིག་རྟེན་མི་ཆོས་ཡིན་ན་རེད། ད་ག་ནང་བཞིན་གྱི་ད་དེང་སང་དུས་ཚོད་ལ་ཡ། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཅིག་གི། དཔེར་ན་ཉེ་ཆར་དགའ་ལྡན་ཕོ་བྲང་ནས་དབུས་གཙང་གི་གཞུང་རེད་ཟེར་ལ་སོགས་པ་དེ་འདྲའི་བཀའ་མོལ་གནང་བསྡད་ཀྱི་འདུག་དཔེར་ན་སྤེན་པ་ཚེ་རིང་ཉེ་དུས་སྐད་ཆ་གཉིས་བཤད་ཡོད་རེད། དབུས་གཙང་གི་ཁ་སང་དགའ་ལྡན་ཕོ་བྲང་དབུས་གཙང་གི་གཞུང་རེད་ཟེར་དང་། ཨ་ནི་བོད་ཀྱི་ས་བཀྲ་ལ་ལྟ་རྗེས་ས་བཀྲ་ཟེར་ད་བོད་རྒྱགས་པ་དེ་འདྲ་ག་པར་ཡོད་རེད་ཟེར་སྐད་ཆ་གཉིས་ཡོད། ད་བོད་རྒྱགས་པ་ལབ་ཡ་དེ་ང་རང་ཚོ་ཡི་ད་ཅིག་འདི་ཞེ་པོ་ཞེ་པོ་ཧང་སང་དགོས་ཡ་གལ་ཡོད་མ་རེད། རྩེད་མོ་འདྲ་བོ་ཞིག་རེད་འདི་ར། སྤེན་པ་ཚེ་རིང་བོད་སྐད་ཤེས་ཀྱི་མེད་པ་དང་བོད་ཡིག་ཤེས་ཀྱི་མེད་པ་ང་དེ་འདྲའི་ངོས་འཛིན་བྱེད་ཀྱི་མེད། བོད་སྐད་ཡག་པོ་ཤེས་ཀྱི་ཡོད་རེད། ཁོ་རང་བོད་སྐད་ཡག་ཐག་ཆོད་རྒྱག་གི་འདྲ་རེད། ཡིན་པ་ཡིན་ན་དེ་ཚོ་ད་ཁོ་རང་གི་རྩེད་མོ་རྩེ་སྟངས་ཅིག་དེའི་ཁོར་ཡུག་དེ་ལ་ལྟ་བྱས་སྐབས་རེ་ང་ཚོ་སྐད་ཆ་བཤད་དུས་ཡང་ཁོར་ཡུག་ལ་ལྟ་བྱས་ཡང་ཅིག་རྩེད་མོ་ཚུལ་དུ་བཤད་དགོས་དེ་འདྲ་ཡོང་གི་འདུག་དེ་འདྲ་ཅིག་ལ་ངས་ངོས་འཛིན་བྱེད་བསྡད་ཀྱི། ད་འདི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་བཞག་རྒྱུ་མི་དེ་ཚོ་གིས་འདི་ཞེ་པོ་སྡུག་ཅག་བསམ་ནས་བཞག་གི་ཡོད་མ་རེད། རྩེད་མོ་རང་བསམ་ནས་བཞག་གི་ཡོད་རེད། ཡིན་ནའི་འདི་བྱས་ན་ཚ་འདི་ག་རེ་ལབ་ན་ནི་དགའ་ལྡན་ཕོ་བྲང་གཞུང་དེ་དབུས་གཙང་གི་གཞུང་རེད་ཟེར་ཞིག་འདུག་འདིའི་ཚིག་འདི་ཚོ་ཡག་པོ་མ་རེད་རོ། འདི་ཡག་པོ་མ་རེད། ད་དེ་ཚོ་སྤྱིར་བཏང་གི་དེ་འདྲའི་བཤད་སྲོལ་འདྲ་མི་འདྲ་ཡོང་ཆོག་པ་བྱས། དེ་འདྲའི་བཤད་སྲོལ་ཡོད་ཆོག་པ་རེད། བཤད་སྲོལ་ག་རེ་ཡོད་མིན་ལ་མ་ལྟོས་པར་ད་ལྟའི་དུས་སུ་ང་རང་ཚོ་ཚང་མ་ཆོལ་གསུམ་གཅིག་སྒྲིལ་གྱི་ལམ་ཁ་ལ་འགྲོ་དགོས་པའི་དུས་ཚོད་རྩ་ཆེན་པོ་གཅིག་དང་། ཨ་ནི་དེ་འགྲོ་ཁྲིད་ལས་འགན་དེ་སུ་ལ་ཡོད་རེད་ཞུས་པ་ཡིན་ན་སྒང་ལ་བཞུགས་མཁན་ཁོ་རང་ཚོ་ཡོད་དུས་ཁོ་རང་ཚོའི་ངོས་ནས་ཚིག་དེ་ཚོ་གཟབ་གཟབ་བྱས་ནས་བེད་སྤྱོད་གཏང་དགོས་ཡོད་དང་། གལ་ཏེ་ཚིག་དེ་འདྲ་བེད་སྤྱོད་བཏང་ནས་སྤྱི་ཚོགས་ལ་འཁྲུག་གཞི་ཆགས་ཀྱི་ཡོད་པ་དང་སྤྱི་ཚོགས་ལ་བརྡབ་གསིག་ཐེབས་ཀྱི་ཡོད་ན། དེ་མ་ཐག་ཏུ་ཁོ་རང་གིས་དངོས་སུ་སླེབས་ནས་གསལ་བཤད་བྱེད་ན་ཡག་པོ་རེད། དེ་མིན་ན་ཁོ་རང་གི་ད་མགྲིན་ཚབ་པ་དེ་འདྲ་སླེབས་བྱས་སྤེན་པ་ཚེ་རིང་གིས་དེ་འདྲ་བཤད་འདི་ཨ་ནི་ཡང་མིན་ན་དེབ་ཡིན་ན་དེབ་དེ་འདྲ་ཞིག་ནང་ལ་ཡོད་པ་འདི་མར་དྲངས་རྒྱུ་རེད་མ་གཏོགས་སྤེན་པ་ཚེ་རིང་ཁོ་རང་གི་རྩ་བའི་དགོངས་པ་ནང་ལ་ད་བསམ་བློ་ནང་ལ་དེ་འདྲ་ཡོད་མ་རེད་ཟེར་ནས་ཡང་མར་འགྲེལ་བཤད་བརྒྱབ་ན་ཁོ་གསལ་བོ་ཆགས་འགྲོ་གི་རེད། དེ་བྱས་ན་ང་ཚོ་སྒང་ལ་བསྡད་མཁན་ཚོ་ལ་འགན་ཞེ་པོ་ཅིག་ཡོད་རེད་ལབ་ཡ་དེ་རྒྱུ་མཚན་འདི་རེད། ད་གཞན་པ་དེང་སང་སྤྱི་ཚོགས་དྲ་རྒྱ་ནང་རྣམ་པ་ཚོ་གཟིགས་པ་ན་བདུན་ཕྲག་རེ་རེ་ལ་སྤེན་པ་ཚེ་རིང་གིས་ཡང་ན་ཁ་ནོར་རྒྱུ་ཡང་མིན་ན་ཅིག་གི་ཧམ་བཤད་འདྲ་བོ་དེ་འདྲ་ཡོད་པ་འདྲ་བོ་ཞིག་རེད་འདུག་ཨ་ནི་ང་ཚོ་ཡིན་ན་ཚང་མ་འདི་ད་ཅིག་ཧམ་བཤད་དང་ཅིག་རྫུན་བཤད་རྒྱུ་དང་རྩེད་མོ་འདི་འདྲ་ག་ལ། འདི་ཚོ་གི་བརྙན་ཐུང་ཚོ་ཕར་བཏང་ཚུར་བཏང་འདི་ཚོ་ག་ལ་ཕར་ཡག་ག་རྒྱབ་ཚུར་ཡག་ག་རྒྱབ། ཨ་ནི་ཁ་ཤས་འདི་ག་ལ་འཁྲུག་པ་ར་རྒྱབ་རྩེད་འགྲོ་རྒྱབ། ཨ་ནི་ཚོགས་པ་དེ་འདྲ་ནང་གཅིག་གིས་འདི་དང་གཅིག་གིས་འདི་ལ་འགྲེལ་བཤད་ཡང་དག་པ་འགྲེལ་བཤད་ཅིག་བརྒྱབ། དེ་ཡིན་པའི་ཡིན་རབས་འགྲེལ་བཤད་གཅིག་གིས་དེ་མིན་པའི་མེད་རབས་འགྲོ་བཤད། ཨ་ནི་དེ་འདྲའི་རིགས་ཁ་ཤས་ང་ཚོ་བདུན་ཕྲག་བདུན་ཕྲག་དེ་འདྲ་རྫོགས་འགྲོ་གི་འདུག་དང་པོ་ཉི་མ་རྫོགས། ཉི་མ་ནས་བདུན་ཕྲག་རྫོགས། བདུན་ཕྲག་ཟླ་བ་ཟླ་བ་ད་ང་ཚོ་ལོ་དུ་རྫོགས་འགྲོ་གི་འདུག་ད་དེ་ཚོ་འདུག་བྱས་ཨ་ནི་དེའི་བར་ལ་ཨ་ནི་གཅིག་གིས་སོ་སོ་གི་སེམས་ཚོར་ལ་ཨ་ནི་གཅིག་གིས་སྟངས་འཛིན་ཡག་པོ་བྱེད་མ་ཐུབ་མཁན་རིགས་གཅིག་གིས་ཨ་ནི་སྡུག་རིགས་ངན་ཚད་ཁ་ནས་ཐོན། ཨ་ནི་ཟུར་ལ་འགྲོ་ནས་འབྲེལ་བ་བྱས་ནས་ཨ་ནི་རྫིག་རྫིག་བསྐུར་ཡ་ལ་སོགས་པ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་ད་དེ་ཡོང་ས་མང་ཆེ་དེ་སྒང་ནས་མར་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་བསྡད་མཁན་ཚོའི་ངོས་ནས་ཡང་ཁ་ནོར་བ་ཡོང་སྲིད་པ་རེད། དེ་ཧང་སང་གལ་ཡོད་མ། ང་ཡང་ནོར་མྱོང་ཡོད། ཡིན་ནའི་ང་དགོངས་དག་ཞུ་མྱོང་ཡོད་ལ། དེ་འདྲ་ཡིན་དུས་ཨ་ནི་འདི་དུས་ནས་དུས་སུ་གསལ་བཤད་བྱེད་དགོས་ཡ་དང་གསལ་བཤད་བྱེད་པའི་སྐབས་སུ་མང་ཚོགས་ཀྱིས་དེ་ལ་ཆ་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་རེད་བསམ་གྱི་ཡོད། ད་ང་ཚོ་སུ་ཡིན་ནའི་མངོན་ཤེས་ནི་ཡོད་མ་རེད། ང་ཚོ་དཔེ་བྱས་ན་ད་སྤྱན་སྔ་པད་མ་ཆོས་མཚོ་བཀྲ་ཤིས་སྤྱན་སྔ་མངོན་ཤེས་དེ་འདྲ་མེད་དུས། ཨ་ནི་གསལ་བཤད་བྱེད་པ་དེ་གསལ་བཤད་བྱེད་པ་དེ་ལ་ཡང་ང་ཚོ་ངོས་འཛིན་བྱས་ཐོག་ནས་ར་ཨ་ནི་ཡང་ང་ཚོ་གོམ་པ་མདུན་ལ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་མིན་ན་ད་ད་ལྟའི་དུས་ཚོད་ང་ཚོ་ཅིག་ལྟ་རེད་བ། ཚུར་ཕྱོགས་དེ་ལ་ཡ་དགུན་ཁ་གི་ཝིན་ཊར་ཨོ་ལིམ་པིག་ལ་ད་དགུན་ཁའི་གི་ཨོ་ལིམ་པིག་ད་རྒྱ་ནག་ལ་རྩེ་ལ་ཉེ་བ་ཡིན་དུས་ད་ད་ལྟ་ལྟེ་བ་སྐོར་སྐྱོད་དེ་འགྲོ་དང་འགྲོ་བཞིན་པ་རེད་དོ། ད་དེའི་སྐབས་སུ་ཡང་ང་རང་ཚོ་ཁ་སང་བོད་པའི་གི་བུ་མོ་འཆི་མེད་ལྷ་མོ་ལ་སོགས་པའི་བུ་མོ་གཞན་པ་ཅིག་འདུག་ཨ་ནི་ཧོང་ཀོང་གི་བུད་མེད་དེ་འདྲས་ཀྱིས་ད་གྷི་རིས་ཨོ་ལིམ་པིག་ཐོག་མ་བྱུང་ས་དེ་གྷི་རིས་ཡིན་པ་སོང་ཙང་གྷི་རིས་ཀྱི་ས་ཆ་ཨེ་ཐེན་ལ་འགྲོ་བྱས་སྐད་འབོད་བརྒྱབ་བྱས། ད་གང་ལྟར་རྒྱ་ནག་ལ་འདི་གོ་སྒྲིག་བྱེད་ཀྱི་ཐོབ་ཐང་དེ་ཡོད་མ་རེད་ཟེར་བྱས་ད་སྐད་འབོད་རྒྱབ་དེ་འདྲ་བྱས་པ་རེད། ད་འདིའི་གསར་འགྱུར་དེ་ང་ཚོ་སྤྱི་ཚོགས་ནང་ལ་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་གྲགས་ཆེན་པོ་ཞེ་པོ་ཅིག་རིགས་གཅིག་གིས་ད་ཞེ་པོ་ཅིག་བཀྲམ་ཡས་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡིན་ན་རིགས་གཅིག་ཡང་དེ་ལ་འགན་འཁྱེར་གྱི་མི་འདུག་རིགས་གཅིག་གིས་ད་རིགས་གཅིག་གིས་དྲང་པོ་ཤོད་པ་ན་སོ་སོ་གི་ངོ་དེབ་སྒང་ལ་བཀྲམ་གྱི་ཡོད་རེད། ཚུལ་ཁྲིམས་སངས་རྒྱས་བཀྲ་ཤིས་བདེ་ལེགས་ལགས་སོ། ངོ་དེབ་སྒང་ལ་བཀྲམ་གྱི་ཡོད་རེད། ཨ་ནི་གཅིག་ཊུའི་ཊར་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ཡུ་ཊུབ་ཡིན་ན་རེད། འདི་སྒང་ལ་གཅིག་བརྙན་ཐུང་འདི་ཚོ་ལ་བཟོ་ལྟ་འདྲ་བཟོ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ན་རིགས་གཅིག་ཡང་དེ་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་མི་འདུག་དེ་འདྲ་བྱས་དུས་ད་ཨ་ནི་ང་ཚོ་གི་ད་གདོང་རིས་ངོ་མ་དེ་ག་འདྲ་ཡིན་པའི་དེ་ད་དེ་ཧ་གོ་གི་འདུག་དཔེར་ན་ཉེ་ཆར་ག་རེ་དེ་ཨ་མི་རི་ཀ་ད་ཨ་རི་འདུག་སྤྱིར་བཏང་ང་ཚོ་བྷ་སི་ཀེ་ཊི་བོལ་ལག་རྩེད་སྤོ་ལོ་ལབ་ཀྱི་ལ། ལག་རྩེད་སྤོ་ལོ་ལབ་ཀྱི་ཡོད་ན་ལག་རྟགས་སྤོ་ལོ་ལབ་ཀྱི་ཡོད་ན་ད་ས་བོལ་འདི་ས་ལ་བརྡབ་དགོས་ར། ག་རེ་ལབ་ཀྱི་ཡོད་ན་ལག་པ་བརྡབ་ནས་རྩེ། ལག་རྟགས་སྤོ་ལོ་ལབ་ཀྱི་ཡོད་ན་བོད་སྐད་ཐོག་ལ། འདི་རྩེ་མཁན་གྱི་མི་དེ་གིས་ད་ཅིག་ཁ་སང་སྤྱིར་བཏང་ཁོ་རང་ཏར་ཀི་རེད་ད། ཏར་ཀི་ཡིན་དུས་ཏར་ཀི་དང་ཤིན་ཅང་ཚོ་ཡར་ཁོ་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་རེ་ཡོད་རེད། ཁྱེད་རང་ཚོ་རྣམ་པ་ཚོ་ཤིན་ཅང་དང་ཏར་ཀི་ཡི་ལོ་རྒྱུས་ཅིག་གཟིགས་ན་ར། སྒྲོལ་མ་ལྷ་མོ་ཝི་ཨར་ཏར་ཀི་དང་ཤིན་ཅང་གཉིས་ཏུར་ཀི་སི་ཐན་ལ་ཡོད་ད། ཁོ་རང་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་རེད། འཛམ་བུ་གླིང་ནང་ལ་ཡང་ཤིན་ཅང་གི་ཐོག་ལ་སྐད་རྒྱག་ཤུགས་ཆེ་ཤོས་དེ་ཏར་ཀི་རེད། ད་ཡིན་ན་ཏར་ཀི་དེ་ལུང་པ་དེ་སྙིང་རྗེ་ཁོ་ལུང་པ་ཆུང་ཆུང་ཞེ་པོ་ཅིག་དེ་ཞེ་པོ་ཞེ་པོ་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། ད་ཁ་སང་དེ་རྐང་རྩེད་སྤོ་ལོ་རྩེ་མཁན་དེ་ཏར་ཀི་རེད་དོ། འོ་དེ་འདྲ་ཡིན་དུས་ཁོ་རང་གིས་ད་སྤྱིར་བཏང་ཁོ་རང་ངོ་དེབ་ལ་ང་ལྟ་ཡ་གོ་སྐབས་བྱུང་ཆ་ཚང་བལྟས། ཁོ་རང་ཡང་ངོ་དེབ་ནང་ལ་ཡང་ཤིན་ཅང་གི་ཐོག་ལ་ཁོ་རང་སྐད་ཆ་བཤད་ཀྱི་ཡོད་འགྲོ་ཟེར་གྱི་དེ་འདྲ་མང་པོ་འདུག་ང་རང་ཚོ་བོད་དོན་སྒང་ལ་བཟོས་ཤག་ང་རང་གིས་མང་པོ་ཅིག་ཤེར་འགྲོ་བྱེད་བཞག་ཡོད་པ། ཤེར་ལ་ད་བརྒྱུད་སྤེལ་འགྲོ་བྱེད་བཞག་ཡོད། དེ་འདྲ་ཡིན་དུས། ད་དེ་ཚོ་འཕྲལ་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་ཆེན་པོ་དེ་ཆགས་ཐུབ་མི་འདུག་ད་ཁ་སང་ནིའུ་ཡོག་བོད་རིགས་ཚོགས་པའི་ཚོགས་ཁང་ནང་ལ་ཁོ་རང་གདན་འདྲེན་ཞུས། དེ་ཚོ་མི་ཁོ་རང་སྤྱིར་བཏང་གི་ག་རེ་ཡིན་ན་མིན་ན་རེད། དེ་ཚོ་གི་སྐད་ཆ་ཚིག་གཅིག་བཤད་ན་དཔེ་ཁྱབ་ཆེན་པོ་འགྲོ་གི་ཡོད་རེད། ཁ་སང་ཁོ་རྩེད་མོ་འདི་རྩེ་མཁན་དེ་ར་རྩེད་མོ་འདི་ལ་འཛམ་བུ་གླིང་གིས་ལྟ་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་ནང་ལ་ལྟ་མཁན་མང་པོ་ཡོད། ཨ་རི་ཁེ་ན་ཌ་ཚོ་རྩེད་མོ་འདི་དཔེ་ཁྱབ་ཆེན་པོ་རེད་ད། ད་ང་སྔོན་མ་ཡུ་རོབ་འདི་ཡུ་རོབ་ཡང་བྷ་སི་ཀེ་ཊི་འདི་ཞེ་པོ་ཞེ་པོ་དར་སོ་ཡོད་མ་རེད། ཡུ་རོབ་ལ་རྐང་རྩེད་སྤོ་ལོ་དེ་ཞེ་པོ་ཅིག་སྐད་གྲགས་ཆགས། དམིགས་བསལ་གྱི་གཟའ་སྤེན་པ་ཉི་མ་ག་དུས་ཡིན་ན་འདི་འདུག་ཇ་ཁང་ཚོང་ཁང་ག་བ་ཡིན་ན་རྐང་རྩེད་སྤོ་ལོ་ཡོད་པ་རེད་པ་རེད། ད་ཁོང་ཚོ་ཟེར་རེད། དེ་འདྲ་ད་གང་ལྟར་ཁྱབ་ཆེན་པོ་ཡིན་དུས་དམིགས་བསལ་ཁོང་ཚོའི་གི་ད་ལྟ་ཊུའི་ཊར་དྲ་རྒྱ་འདྲ་བོ་ཁོང་ཚོའི་གི་ངོ་དེབ་དེ་ཚོ་ལ་ཕོ་ལོ་ཝར་ཟེར་དུས་རྗེས་འབྲང་པ་རྗེས་སུ་འབྲང་མཁན་མི་སྟོང་ཕྲག་མང་པོ་ལྟ་གི་འདུག་དེ་འདྲ་བྱས་ཏེ་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་དེ་ཚོ་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ན་ད་ལྟ་བྷ་སི་ཀེ་ཊི་བོལ་ལས་དེ་རྒྱ་ནག་ནང་ལ་ཞེ་པོ་ཅིག་དར་བསྡད་ཀྱི་འདུག་སྤྱིར་བཏང་རྒྱ་ནག་གིས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ག་རེ་ཟེར་ན་ཕྱོགས་ཡོངས་ནས་འཛམ་བུ་གླིང་སྒང་ལ་དབང་སྒྱུར་བྱས་ཏེ་ཁོང་ཚོའི་གི་དམིགས་ཡུལ་དེ་རེད། ཡག་པོ་རེད་ར། སོ་སོ་ཡི་འཛམ་བུ་གླིང་སུ་ཡིན་ནའི་སོ་སོའི་རྒྱལ་ཁབ་དེ་འཛམ་བུ་གླིང་ལ་དབང་སྒྱུར་བྱེད་བསམ་བློ་དེ་དགོས་ཀྱི་ཡོད་རེད་དེ། འཛམ་བུ་གླིང་ལ་དབང་སྒྱུར་བྱེད་ཡ་དང་འཛམ་བུ་གླིང་ནང་རྩེ་ཕུད་ཆགས་ཡ་གི་བསམ་བློ་དེ་མི་སུ་ལ་ཡང་དགོས་ཀྱི་ཡོད། དཔེར་ན་ང་རང་ཚོ་ཡིན་པ་ཡིན་ན་ད་ལྟའི་ཆར་ད་དབང་སྒྱུར་བྱེད་དེ་ཕ་རི་ཕང་རྒྱལ་རེད། ད་ང་ཚོ་ད་ཨ་ལས་ཉིན་ལ་རང་བཙན་ཁོ་རང་མེད་རེད་བ། ད་ལྟའི་ཆར་ལ་ང་ཚོའི་བསམ་བློ་ནང་ག་རེ་དགོས་ཟེར་ཨང་ཀི་དང་པོ་དེ་རང་བཙན་རག་ཡ་དང་རང་བཙན་རག་ན་ད་དབུ་མའི་ལམ་ལ་ག་རེ་ཡོང་དེ་རག་ཡ་དེ། དང་པོ་འོན་ཏེ་རག་དང་པོ་ས་དེ་སོ་སོ་ལག་པ་ལ་ཅིག་བྱས། གཉིས་པ་དེ་ནི་སོ་སོ་གི་ས་དེ་ཕར་ཁྱབ་སྤེལ་བཏང་ཡ་དེ་རེད་བ། ད་རྒྱ་མི་འདྲ་བོ་ཡིན་ན་རྩེད་མོ་ག་རེ་ཐོག་ལ་ཡིན་པ་ན་ཁོང་ཚོ་གིས་འབད་བརྩོན་བྱས་བྱས་ད་གང་འདྲ་འོན་ཏེ་ལ་རྩེ་ཕུད་ལས་ཅིག་ཨོ་ལམ་པིག་ཡིན་ན་ཨོ་ལམ་པིག་ལ་རྩེ་ཕུད། རྐང་རྩེད་སྤོ་ལོ་ན་རྐང་རྩེད་སྤོ་ལོ་གི་དེ་ན་རྩེ་ཕུད། ད་མང་པོ་ཅིག་རྩེད་མོ་ཚང་མ་ན་ཁོང་ཚོ་ཡིན་ན། མི་བཏང་དགོས་ན་མི། རྒྱུ་བཏང་དགོས་ན་རྒྱུ། རྩེད་མོ་ཁ་ཤས་ལ་ཁོ་རང་ཚོ་མི་ཆ་མ་བཏང་དུས་ག་ལ་རྩེད་མོ་གི་རྩེད་མོ་ཁོ་རང་ཉོས་བྱས་ཡོད་ད། ཁོང་ཚོས་བཟོ་གྲྭ་ཁོ་རང་ཉོས་བྱས། ཨ་ནི་གཞུང་ནས་ད་རྩེད་མོ་གི་ད་ཚོགས་པ་དེ་ཁོ་རང་ཚོ་དཔེར་ན་ད་རྩེད་མོ་རུ་ཁག་ལ་ཡོད་རོ། རྩེད་མོ་རུ་ཁག་དེ་ཁོ་ཚོས་རྒྱ་ནག་གི་དཔོན་ཅིག་ད་ཅིག་ཕྱུག་བདག་ཅིག་ཉོས་པ་ཡིན་ན་དེ་ལ་གཞུང་གི་ཐོག་ནས་ཕྱུག་བདག་དེ་ལ་ཡང་ཁྲལ་ཆག་ཡང་དེ་འདྲ་བཏང་ཡང་དང་སབ་སི་ཌི་ལ་དེ་འདྲ་ད་ཁོང་ཚོ་བཏང་བྱས། ད་གང་ལྟར་རྒྱ་མི་གི་བསམ་བློ་དེ་ཡོད་དུས་དེ་ཁོང་ཚོ་ཡག་པོ་རེད་ཤག་ད་ཡིན་ན་ད་ཁ་སང་བུ་དེ་གི་ཏར་ཀི་བུ་དེ་གི་ཅིག་བོད་དོན་ཐོག་ལ་སྐད་ཆ་བཤད་རྒྱུ་དེ་འཛམ་བུ་གླིང་ཁྱོན་ཡོངས་རྒྱ་ནག་ནང་དམིགས་བསལ་གྱི་ཤུགས་རྐྱེན་ཞེ་པོ་ཐེབས་འདུག་ཐེབས་བྱས་ཁོ་རང་ཚོའི་གི་ད་ལྟ་གཟུགས་མཐོང་རླུང་འཕྲིན་ཊི་ཝི་ནང་ལ་ཁོང་ཚོ་གི་ད་ལྟ་བུ་དེ་གི་རུ་ཁག་དེ་བོ་སི་ཊོན་རེད་དོ། བོ་སི་ཊོན་རུ་ཁག་དེ་བསྟན་མེད་པ་དེ་འདྲ་བཟོས་དོ། རྣམ་པ་ཚོ་མཁྱེན་གྱི་རེད། སྔོན་མ་དབྱིན་ཇི་གི་གཞས་བཏང་མཁན་ལེ་ཌི་ག་ག། ལེ་ཌི་ག་ག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་སྐུ་པར་ཅིག་ག་རེ་ཊི་ཝི་ད་ལེ་ཚན་ཅིག་ནང་ལོགས་ལ་གཟུགས་མཐོང་རླུང་འཕྲིན་ལེ་ཚན་ཅིག་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་མོ་རང་ག་ཡང་སྐད་ཆ་བཤད་ནས་གོ་སྐབས་རང་དེ་ཡང་མེད་པ་བཟོས་སོང་། དེ་འདྲ་ཡིན་དུས་དེ་གའི་ཐད་དེ་ང་ཚོས་ཀྱི་ཡང་དེ་ཚོ་གནས་ཚུལ་དེ་ཚོ་དོ་སྣང་བྱེད་དགོས་ཡ་དང་དེ་ཚོ་ཁྱབ་ཆེ་གཏང་དགོས་ཡ་དང་རོ། དེ་ལ་ཅིག་སོ་སོའི་ངོ་དེབ་ཡོད་ན་ཡིན་གཅིག་མིན་གཅིག་མི་དེ་གི་ངོ་དེབ་ལ་འགྲོ་བྱས་ཐེངས་རྒྱུ་ཨ་ནི་ང་ཊི་བེ་ཊན་འདྲ་བོ་བོད་པ་འདྲ་བོ་ཡིན་ལབ་ན་ཡག་པོ་ཡོད་ར། གཞན་པ་བོད་པ་ཡིན་མ་ལབ་པ་ཡིན་ན་སུ་ཡིན་སུ་ཡིན་ཞེས་ཧ་གོ་མ་རེད། བོད་པ་ཡིན་ལབ་པ་ཡིན་ན། བོད་པའི་ནང་ལ་ཡིན་ན་ཅིག་བྷ་སི་ཀེ་བོལ་གྱི་ཡང་ཁོར་ཡུག་ཅིག་ཡོད་དེ་བ་ར། བོད་པའི་ནང་ལོགས་ལ་བྷ་སི་ཀེ་བོལ་བོད་པ་ཚོ་བྷ་སི་ཀེ་བོལ་ལ་དགའ་བོ་འདུག་འོ་དེ་འདྲ་ཡིན་དུས་ཁོང་ཚོ་ལ་རྩེད་མོ་རྩེ་མཁན་ཚོ་ལ་ག་རེ་དགོས་རེད། ཁོང་ཚོ་ལ་མིང་དགོས་རེད་རོ། ཁོང་ཚོ་ཁོ་རང་ཚོ་ཕར་ཚུར་འདི་འགྲན་བསྡུར་ཞེ་པོ་ཡོད་རེད། ངའི་ཕེ་སི་བུག་ལ་མི་འདི་ག་ཚོད། ཁྱོད་ཕེ་སི་བུག་ལ་མི་འདི་ག་ཚོད། ངའི་ཨིན་སི་ཊ་གྷ་རམ་ལ་མི་འདི་ག་ཚོད། ཁྱོད་ཚོ་ལ་མི་འདི་ག་ཚོད་ལབ་ཡ་དང་། ངའི་དེ་མི་འདི་ག་ཚོད་ལྟ་ཤག་ཁྱོད་དེ་མི་འདི་ག་ཚོད་ལྟ་ཤག་ལ། ཁོང་ཚོ་ལ་ཡང་འདི་དཔེ་འགྲན་བསྡུར་རེད། ད་ང་ཚོ་འདྲ་བོ་ཡིན་ན་དཔེར་ན་ང་དེ་སྐད་ཆ་ཤོད་ཀྱི་ཡོད་དེ་མི་གཅིག་ལྟ་ན་ཡང་ངས་ཤེས་ཀྱི་རེད། གཉིས་ལྟ་ན་ཤེས་ཀྱི་རེད། ལྟ་མཁན་མང་པོ་ཡོད་ནའི་ང་ལ་ཁྱད་པར་གང་ཡོད་མ། ཉུང་ཉུང་ཡོད་ནའི་ང་ལ་ཁྱད་པར་གང་ཡོད་མ་རེད། ཡིན་ནའི་ཁོང་ཚོ་ལ་དེ་འདྲ་མ་རེད། ཁོང་ཚོ་ལྟ་མཁན་མང་ཉུང་དང་རྗེས་སུ་རྗེས་འབྲང་མང་ཉུང་འདི་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན། དེ་ལ་དཔག་པའི་ཁོང་ཚོ་ལ་ཁྱབ་བསྒྲགས་ཀྱི་གོ་སྐབས་དེ་རག་གི་ཡོད་རེད། ཁྱབ་བསྒྲགས་བརྒྱུད་ནས་ཁོང་ཚོ་འབག་ཁུག་དེ་རྒྱང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡིན་ན་དེ་འདྲའི་འབག་ཁུག་དེ་རེ་བ་གང་ཡང་མེད་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་ལ་ཡང་དོ་སྣང་བྱེད་དེ་ཉུང་ཉུང་འགྲོ་ཆགས་འགྲོ། ད་དམིགས་བསལ་གྱི་ད་ལྟའི་དུས་ཚོད་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བསྟན་འཛིན་བརྩོན་འགྲུས། རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་འགྲོ་བཞིན་ད་ཉི་མ་40ཡིན་ན་50དེ་བ་ཞིག་སླེབས་བསྡད་འདུག་གོམ་བགྲོད་ནང་ནས་རྒྱ་གར་རྒྱལ་ཡོངས་ཕེབས་འགྲོ་བསྡད་ཀྱི་འདུག་བསྟན་འཛིན་བརྩོན་འགྲུས་ཀྱི་གནས་ཚུལ་འདྲ་བོ་ནི་ང་ཚོ་ཞེ་པོ་ཞེ་པོ་ང་ཚོས་ངོ་དེབ་སྒང་ལ་བཀྲམ་ཐུབ་ཀྱི་མི་འདུག་བསྟན་འཛིན་བརྩོན་འགྲུས་ཀྱི་པར་ཚོ་བཀྲམ་པ་ཡིན་ན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བཟོ་འདྲ་བོ་ཞིག་འདུག་དེ་མ་ཡིན་པ་ཅིག་བསྟན་འཛིན་བརྩོན་འགྲུས་ཟེར་ན་སུ་རེད་ཟེར་ན་ཁོ་བོད་དོན་འཐབ་རྩོད་པ་ཞིག་རེད་ལབ་ཡ་ཞིག་བསྟན་འཛིན་བརྩོན་འགྲུས་ཟེར་ཞུ་ར། བསྟན་འཛིན་བརྩོན་འགྲུས་དེ་དང་ཤོས་ག་རེ་རེད་ལབ་ན་ཁོ་དང་པོ་དེ་ཁོ་བོད་པ་ཞིག་ཆགས་ཏེ། གཉིས་པ་དེ་ཁོ་ག་རེ་རེད་ལབ་ན་བོད་དོན་འཐབ་རྩོད་པ་ཞིག་བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ནང་ལ་འཚར་ལོངས་བྱུང་བསྡད་པའི་ཨ་ནི་བོད་དོན་འཐབ་རྩོད་པ་ཆགས་བསྡད་ཡོད་ར། ཁོ་བོད་དོན་འཐབ་རྩོད་ཡིན་ན་ད་ལྟ་གྲུབ་ག་རེ་གི་ཐོག་ནས་འཐབ་རྩོད་བྱེད་དགོས་རེད་ལབ། ད་གཞི་ནས་དྲི་བ་གསུམ་པ་དེ་ལ་སླེབས་དུས་གཞི་ནས་ད་ཁོ་རང་བཙན་དེ་སླེབས་ཀྱི་ཡོད་རེད་མ་གཏོགས་དང་པོ་ཁོ་རང་ནས་བསྟན་འཛིན་བརྩོན་འགྲུས་ཟེར་དུས་རང་བཙན་འཐབ་རྩོད་པ་ཅིག་དང་དེ་འདྲའི་གི་ཁོ་གི་གཟུགས་བརྙན་དེ་དེ་འདྲ་ཅིག་བཤད་བྱས་ནས་དེ་འདྲ་བྱེད་བསྡད་ཡོད་ད། འདི་ཡག་པོ་མ་རེད་བསམ་གྱི་ཡོད། འདི་འདྲ་ཡིན་དུས། ཡང་ཅིག་བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟ་ཞི་བའི་གོམ་བགྲོད་འགྲོ་དེ་ཚོ་ང་ཚོ་ཞེ་པོ་ཞེ་པོ་ངོ་དེབ་སྒང་ལ་བཀྲམ་ཐུབ་ཀྱི་མི་འདུག་ད་ང་འདྲ་བོ་ཡིན་ནའི་ཁ་སང་ཁ་ཉིན་དང་བསྟན་འཛིན་བརྩོན་འགྲུས་ཀྱིས་གསར་འགོད་གསལ་བསྒྲགས་ཤིག་ཁ་ཤས་ཤིག་ང་ལ་ཁ་ཤས་ཀྱིས་ཟུར་ནས་བཏང་ཡོང་གི་འདུག་ཟུར་ནས་བཏང་ན་ངེད་ཀྱིས་ངོ་དེབ་སྒང་ལ་བཞག་རྐྱང་བྱེད་ཀྱི་ཡོད་རོ། མི་ག་ཚོད་ལྟ་ན་རེད་མ་ལྟ་ན་ང་རང་ལས་འགན་དེ་དེ་རེད། ཉི་མ་སྲིད་སྤྱི་21སྐབས་སུ་ཡིན་ན་སྲིད་སྤྱི་21གི་ཚོགས་པ་སྐད་འཕྲིན་ཚོགས་པ་ཆེན་པོ་དེ་ནང་ལ་བསྟན་འཛིན་བརྩོན་འགྲུས་གདན་འདྲེན་ཞུས་བྱས། ཁོ་རང་ལ་གཏམ་བཤད་བྱེད་གོ་སྐབས་དང་ཁོ་རང་མཉམ་དུ་དྲི་བ་དྲིས་ལན་བྱེད་གོ་སྐབས་ཅིག་ཁོ་རང་ལ་ཕུལ་བ་རེད། ག་རེ་ཟེར་ན་འདི་བསྟན་འཛིན་བརྩོན་འགྲུས་སྲིད་སྐྱོང་དང་སྤྱི་འཐུས་དེ་འདྲ་དེ་ལངས་ཀྱི་ཡོད་མ་རེད་དེ། གང་ལྟར་བསྟན་འཛིན་བརྩོན་འགྲུས་འདྲ་བོ་དེ་ཚོ་མི་ཚེ་གང་ཚ་བོད་དོན་གྱི་འཐབ་རྩོད་བྱེད་བསྡད་མཁན་ཅིག་དང་ཨ་ནི་ཅིག་བྱེད་མཁན་ཡིན་ལབ་ནས་དམ་བཅའ་ཡོད་མཁན་མི་ཞིག་འདི་དམིགས་བསལ་གྱི་ན་གཞོན་དང་ཨ་ནི་ཅིག་བོད་སྐད་ཤེས་མཁན་ཤེས་བསྡད་པ། བོད་ཡིག་ཤེས་བསྡད་པ། ཨ་ནི་ཨིན་ཇི་ཡག་པོ་ཞེ་པོ་ཡོད་བསྡད་པ། ཨ་ནི་ཧིན་དིའི་སྐད་ཤེས་བསྡད་པ། ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཁོ་རང་ག་ལ་ཁ་སང་སྐད་གྲགས་ཡང་ག་ལ་ཁ་སང་ཡོད་རེད། ཁོ་རང་དེ་འདྲའི་ཞིག་མི་ཡིན་དུས་ད་དེ་ཚོ་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་གོ་སྐབས་དེ་སྤྲད་པ་ཡིན་ན་ཁོ་རང་ཚོ་ལ་སེམས་ཤུགས་འཕར་རེད། སྙིང་སྟོབས་འཕར་རེད། ཁོ་རང་གི་སེམས་པ་ནང་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ང་ལ་ངོས་འཛིན་དེ་འདྲ་ཞིག་འདུག་བསམ་གྱི་ཚོར་བ་དེ་ཡོང་གི་རེད་བསམ་བྱས་ངས་དུ་སྐད་བཤད་གོ་སྐབས་སྤྲད་རེད། ཨ་ནི་གོ་སྐབས་སྤྲད་ཅིང་མི་མང་པོ་ཞེ་པོ་ཅིག་དངོས་གནས་སུ་འགྱུར་བ་ཞེ་པོ་ཐེབས་ཤག་ར། ང་སྒེར་ལ་འབྲེལ་བ་བྱེད་མཁན་བྱུང་། བསྟན་འཛིན་བརྩོན་འགྲུས་ཟེར་དངོས་གནས་སུ་མི་ཞེ་པོ་ཅིག་རེད་འདུག་ཟེར། དངོས་གནས་སུ་ཞེ་པོ་ཅིག་རེད་ཤག་ཟེར། དེ་འདྲའི་མང་པོ་ཅིག་དམིགས་བསལ་གྱི་ལོ་གཞོན་པ་ཕྱི་རྒྱལ་བསྡད་བསྡད་མཁན་དེ་འདྲའི་བོད་པ་ཞེ་དྲག་མེད་སར་བསྡད་བསྡད་མཁན་མང་པོ་དེ་དེ་འདྲའི་ཚོར་བ་སླེབས་ཤག་ང་ལ་འབྲེལ་བ་བྱེད་ཀྱི་བསྟན་འཛིན་བརྩོན་འགྲུས་ལ་རོགས་པ་ཅིག་བྱེད་དགོས། ག་འདྲ་བྱེད་དགོས་ག་འདྲ་བྱེད་དགོས་ལབ་ཡ་མང་པོ་བྱུང་། ཞལ་འདེབས་བསྡུ་དགོས་ལབ་ཡ་མང་པོ་བྱུང་། བསྟན་འཛིན་བརྩོན་འགྲུས་ལ་འབྲེལ་བ་བྱས་པ་ཁྱེད་རང་ལ་དེ་འདྲའི་ཞལ་འདེབས་སྤྲད་མཁན་ལ་མང་པོ་འདུག་ལབ་དུས་ཁོ་རང་ཞལ་འདེབས་རྩ་བ་ཉིད་ནས་ཞལ་འདེབས་མི་དགོས་ལབ་ཀྱི་འདུག་ར། ཞལ་འདེབས་རྩ་བ་ཉིད་ནས་མི་དགོས། ཁོ་རང་གིས་ད་ལོ་རྟག་པར་དེབ་དེ་འདྲ་བྲིས་ཀྱི་ཡོད། དེབ་དེ་ཁྱེད་རང་ཚོ་ཉོས་ན་ཉོ་རོགས་གྱིས། དེབ་དེ་ཉོས་ནས་པེ་ཤ་ག་རེ་རག་པ་ནི་འདི་ང་རང་ད་འགྲོ་སོང་བཏང་ཡ་དང་ཚང་མ་འདི་མ་གཏོགས་ཞལ་འདེབས་རྩ་བ་ཉིད་ལེན་གྱི་མེད་གསུང་གི་འདུག་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ཡིན་ན་རྒྱ་གར་གྱི་བཙོན་ཁང་ཁོ་རང་ལ་ད་ཐེངས་མ་17 18བཙོན་ཁང་ནས་འགྲོ་ས་ཞིག་ཁོ་ར། འོ་དེ་འདྲའི་མི་ཅིག་རེད་ཤག་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་རྒྱ་མིའི་གི་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། ད་འདི་དག་སུ་སླེབས་པ་ཡིན་ནའི་རྒྱ་གར་ཉེན་རྟོག་པ་ཚོ་གིས་ཏང་གི་དང་ཤོས་དོ་སྣང་བྱས་ཏེ་དེ་ཚོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ལ་ནི་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། བསྟན་འཛིན་བརྩོན་འགྲུས་འདྲ་བ་ཡིན་ན་འོས་བསྡུ་སྐབས་སུ་མོ་རང་ཁོ་རང་ཁ་སང་རྒྱ་རི་སྒྲོལ་མ་གི་རྒྱབ་སྐྱོར་རེད། ལྡི་ལི་ལ་འགྲོ་གཏམ་བཤད་བྱེད་ཤུགས་ཆེ་དོ། ན་དེ་ག་རེ་ཡིན་མིན་ལ་མ་ལྟོས་པར་ད་ང་སོ་སོ་ང་འདྲ་བ་ཡིན་ན་སོ་སོ་ངོས་ནས་བསྟན་འཛིན་བརྩོན་འགྲུས་དེ་བོད་དོན་འཐབ་རྩོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་ཐོག་ནས་ཨ་ནི་ཁོ་རང་ད་ནི་30དེ་འདྲ་མ་སླེབས་ཟེར་བ་ཅིག་རྡ་རམ་ས་ལ་ནས་ལྡི་ལི་བར་དུ་ཞི་བའི་གོམ་བགྲོད་ཅིག་ཕེབས་ཡོད་རེད། དེ་དུས་ཡིན་པ་ཡིན་ན་ཁོ་རང་སུ་ལ་འབྲེལ་བ་བྱས་ཀྱང་ང་ཚོ་སྲིད་སྤྱི་21ཚོགས་པ་ནང་ཁྱེད་རང་གི་ཨབ་ཌེཊ་ད་ཉིན་རེ་ཉིན་རེ་གི་མཛད་རིམ་ངོ་སྤྲོད་བྱས་ད་ཉིན་རེ་དེ་ག་རེ་བྱེད་པ་ཡིན་ན་ཁྱེད་རང་ནི་རང་མོས་ཐོག་ནས་བྱེད་རོགས་བྱེད་ཟེར་ནས་གོ་སྐབས་སྤྲད་བཞག་ཡོད། ཨོ་དེ་འདྲའི་གནས་སྟངས་ཅིག་རེད། ཨ་ནི་རྣམ་པ་ཚོ་ཡིན་ན་བསྟན་འཛིན་བརྩོན་འགྲུས་དངོས་གནས་ག་པར་ཐུག་པ་ཡིན་ན་བསྟན་འཛིན་བརྩོན་འགྲུས་ལ་རྒྱབ་སྐྱོར་བྱེད་རོགས་བྱེད། རོགས་པ་བྱེད་རོགས་བྱེད་རོགས། རྣམ་པ་ཚོ་མང་པོ་ཅིག་རྡ་རམ་ས་ལ་ལ་ཕེབས་ནས་ཕེབས་ཀྱི་འདུག་ཨ། རྡ་རམ་ས་ལ་ཕེབས་ནས་བསྟན་འཛིན་བརྩོན་འགྲུས་ཡིན་གཅིག་མིན་གཅིག་ཐུག་བྱས། བསྟན་འཛིན་བརྩོན་འགྲུས་ལ་ཅིག་སྐད་ཆ་འདྲ་བཤད། ཇ་གང་ཞིག་མིན་ན་བསྟན་འཛིན་བརྩོན་འགྲུས་ལ་ཕུལ་ཡས་ཕུལ་ཡས་དང་བསྟན་འཛིན་བརྩོན་འགྲུས་ལ་ཅིག་གསོལ་ཇ་མཆོད་ལས་དང་ཞལ་ལག་མཆོད་འདྲ་བོ་དེ་འདྲས་དང་ཅིག་སེམས་ཤུགས་སྤར་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། ངས་དེ་ཚོ་བྱས་པ་ཡིན་ན་ཨ་ནི་ང་ཚོ་སོ་སོས་བྱེད་མ་ཐུབ་པ་ཡིན་ན་མི་བྱེད་མཁན་ལ་རྗེས་སུ་ཡི་རང་ཟེར་ཆོག་ར། ཨ་ནི་རྗེས་སུ་ཡི་རང་ཟེར་དེ་ནང་ཆོས་ཀྱི་གཞུང་ནས་ལ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་ཡོད་རེད་ར། ག་ས། འབད་པ་རྗེ་རིན་པོ་ཆེ་གི་ཚིག་ཅིག་ཡོད་ད། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་དུས་བ། དཀའ་ལས་ཞེ་དྲག་ཞེ་དྲག་རྒྱག་མ་དགོས་པའི་ཐོག་ནས་ཨ་ནི་ཅིག་ཁེ་བཟང་ཆེན་པོ་ཅིག་དགོས་ཀྱི་ཡོད་ན། ཡག་ཤོས་ག་རེ་རེད་ལབ་ན་ནི་རྗེས་སུ་ཡི་རང་བྱེད་དེ་རེད་གསུངས་འདུག་རྗེས་སུ་ཡི་རང་དེ་མི་ཡག་པོ་བྱེད་པ་ལ་རྗེས་སུ་ཡི་རང་བྱེད་ན་ནི་དགེ་བ་རེད། སྡུག་ཅག་བྱེད་པ་ལ་རྗེས་སུ་ཡི་རང་བྱེད་ན་ནི་ཡང་མི་དགེ་བ་ཆགས་བསྡད་ཀྱི་རེད་ད། ཁ་སང་ཨ་ཅག་ལགས་ཤིག་འདུག་མཁན་པོ་བསོད་ནམས་བསྟན་འཕེལ་མགོ་ལ་གཅིན་པ་ཤོར་མཁན་ཟེར་མཁན་ཞིག་འདུག་དེ་ལ་ཡང་རྗེས་སུ་ཡི་རང་བྱེད་མཁན་དེ་འདྲ་མང་པོ་འདུག་རོ། ད་ངས་མང་པོ་ལབ་ན་འགྲིག་གི་ཡོད་མ་གང་ལྟར། ཁ་སང་འོ་འདི་གི་དྲ་ཁམས་ནས་སྤྱི་ཚོགས་དྲ་རྒྱ་སྒང་འགྲོ་དུས་སྐབས་ལ་ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཁ་ཤས་ཀྱིས་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། འདི་དགོས་འདི་བྱེད་དགོས་ལབ་མཁན་དེ་འདྲ་མང་པོ་འདུག་ར། འོ་འདི་ཚོ་ཡི་གེ་བྲིས་འགྲོ་ད་ཡག་པོ་འདུག་ལ་ཚིག་གཉིས་རེད་དེ་ཡིན་ན་དེ་གི་ཁོ་རང་ཚོ་གི་ངོ་གདོང་དེ་སྟོན་དགོས་སྤྱི་ཚོགས་དྲ་རྒྱ་ན་ཡོད། དེ་འདྲ་ཡིན་ད་ང་ཚོ་ད་ངའི་དོན་དག་ཏུ་ག་རེ་བྱེད་དགོས་ཟེར་ན་ང་ཚོ་གི་ད་ནང་ཁོངས་ཀྱི་དགའ་རྟགས་ཆུང་ཆུང་འདྲ་བོ་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ད་ང་ཚོ་ག་རེ་བྱེད་དགོས་ལབ་ན་གལ་ཆེ་ཤོས་དེ། བསྟན་འཛིན་བརྩོན་འགྲུས་སོགས་འདྲ་བོ་དེ་འདྲ་དང་རྒྱལ་སྤྱིའི་ནང་གི་བོད་དོན་གྱི་རྒྱལ་སྤྱིའི་སྒང་ལ་ང་ཚོ་བོད་དོན་གྱི་འཐབ་རྩོད་དེ་ལས་འགུལ་ཤུགས་ཆེར་གཏང་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཨོ་ལམ་པིག་གི་ད་ལྟའི་ཆ་ལ་ཡིན་ན་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། ཨོ་ལམ་པིག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་དུས། འདི་ལ་ང་ཚོ་ཁ་བཏགས་ཅིག་རྒྱ་མི་ལ་ང་ཚོ་གིས་ད་ཕྱོགས་ཡོངས་ནས་ང་ཚོ་གནོན་ཤུགས་སྤྲད་ཐུབ་ཀྱི་རེད། སྤྲད་གོ་སྐབས་ཅིག་ཡོད་བསྡད་པ་ཅིག་ད་ག་ནང་བཞིན་ད་ལྟ་ཀོ་རོ་ན་ཡིན་ན་དྲག་ལ་མ་དྲག་ལ་ད་ལྟ་དམིགས་བསལ་གྱི་རྒྱ་ནག་ནང་ལ་ཡང་ཀོ་རོ་ན་ཡོང་གི་འདུག་ཟེར་གནས་ཚུལ་དེ་འདྲའི་གོ་གི་འདུག་དེ་འདྲ་ཡིན་པ་ཡིན་ན། ད་འཛམ་བུ་གླིང་གི་འགོ་ཁྲིད་ཚོ་ད་འགོ་ཁྲིད་ཚོ་ཡིན་པ་བྱས། ད་ལྟའི་ཆ་ལ་འགོ་ཁྲིད་ཚོ་ཡིན་པ་འཛམ་བུ་གླིང་གི་མི་མང་གི་སེམས་པ་ནང་ལོགས་ལ་ཡིན་པ་ན་རྒྱ་ནག་ལ་ཞེན་པ་ལོག་པའི་ཚོར་བ་ཅིག་ཡོད་བསྡད་པ་བྱས། ད་འདི་ང་ཚོས་བེད་སྤྱོད་ཡག་པོ་བཏང་བྱས་ང་ཚོས་བེད་སྤྱོད་བཏང་ཐུབ་པ་ཡིན་ན། ད་ལྟ་ང་ཚོ་གོ་སྐབས་ཆེན་པོ་ཞིག་འདུག་ཨ་ནི་ང་ཚོའི་གི་ད་རྡ་རམ་ས་ལ་ལ་ད་རེ་བ་ག་ཚོད་རྒྱག་གི་ཡོད་མེད་མི་ཤེས་ལ། ང་འདྲ་བོ་ཡིན་ན་རྡ་རམ་ས་ལ་ལ་ད་རེ་བ་ཟེར་མཁན་རྒྱག་གི་མེད། ཡིན་པ་ཡིན་ན་ད་གཞོན་ནུ་ཡོད་ངའི་གཞོན་ནུ་ལ་ད་ལྟ་ཡིན་ན་རེ་བ་ཡོད་ང་། གཞོན་ནུ་ཅིག་བྱེད་ཀྱི་རེད་འགྲོ་བསམ་གྱི་ཡོད། ག་དུས་ཡིན་ན་གཞོན་ནུ་དང་དམིགས་བསལ་གྱི་རང་བཙན་སློབ་ཕྲུག་ཚོགས་པ་ཟེར་ཞིག་དང་། ང་འདི་ཚོ་ལ་རེ་བ་དེ་ཞེ་པོ་བྱེད་བསྡད་ཀྱི་ཡོད། ད་དེ་གཉིས་ཀྱིས་ཅིག་ད་ཆབ་སྲིད་ལས་འགུལ་ཅིག་སྤེལ་ན་སྤེལ་གྱི་རེད་འགྲོ་བསམ་གྱི་ཡོད། མིན་ན་གཞན་པ་ད་རྡ་རམ་ས་ལ་ད་རེད། ད་ག་ནང་བཞིན་ང་རང་ཚོ་ཅིག་ལུང་པ་གི་མིང་དང་ཚོགས་པ་འདྲ་མི་འདྲ་དེ་འདྲ་འདུག་འོས་བསྡུ་སྒང་ལ་ཇུས་གཏོགས་ཞེ་པོ་བྱས་མ་གཏོགས་གཞན་པ་དེ་ཚོ་ཅི་གང་ཕན་ཐོགས་མ་རེད། འདི་ཚོ་ར་ཆབ་སྲིད་སྒང་ལ་ཅི་གང་བྱེད་ཐུབ་མ་རེད་ཚོ། དེ་འདྲ་ཡིན་དུས་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་གི་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ། རྒྱུ་མཚན་གྱིས་ད་ང་ཚོའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་རྒྱ་མི་ལ་ཁ་གཏད་བཅག་ཡ་གི་ལས་འགུལ་དེ་འདྲ་མང་སྤེལ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་དོ་སྣང་དེ་ཏོག་ཙམ་ཡང་ཕར་ཚུར་བསྒྱུར་ཡས་ཀྱི་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་རང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་རང་བཙན་ཚོགས་པ་ཟེར་ཚོགས་པ་གཅིག་ཡོད་རེད། ད་ཁོང་ཚོའི་གི་རང་བཙན་སློབ་ཕྲུག་ཚོགས་པ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། ད་ག་ནང་གཞོན་ནུ་རེད། ཁོ་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ད་ད་ལྟའི་དུས་ཚོད་དེ་ཕྱོགས་དང་པོ་དེ་ལ་ཨོ་ལམ་པིག་དེ་རྒྱ་ནག་ལ་འཚོགས་པ་ལ་ཉེ་བ་ཡིན་དུས། འདི་འཚོགས་ཡ་ཐོབ་ཐང་ཡོད་མ་རེད་ཟེར་ན་ང་ཚོ་ཡི་སྐད་འབོད་རྒྱབ་པའི་གཅིག་བྱས། གཉིས་པ་དེ་ལ་ད་ཀོ་རོ་ན་དུས་ཚོད་དེ་ཉམས་མྱོང་དེ་མི་ཚང་མའི་སེམས་པ་ནང་ལ་གསོལ་བ་གསོལ་བ་ཞེ་པོ་ཞིག་དེ་ག་ཟེར་ན་མི་མང་པོ་ཞེ་པོ་ཅིག་འདི་ལ་དེ་སྐབས་སུ་ལས་ཀ་ཤོར་རེད་ད། ཕྱི་རྒྱལ་ལ་ཡིན་ན་ལས་ཀ་ཤོར་ན་ཆ་ཚང་ཤོར་རེད་ད། ཉི་མ་རྒྱ་གར་ལ་ལས་ཞིག་ཏོ། ག་ས། འཕྲོད་བསྟེན་འདི་བརླག་པ་ཡིན་ན་ད་ཚང་མ་བརླག་རེད་ཟེར་ཞིག་ཏོ། སློབ་སྦྱོང་མེད་ན་གལ་ཡོད་མ་རེད། ལག་པ་མེད་ན་གལ་ཡོད་མ་རེད། རྐང་པ་མེད་ན་གལ་ཡོད་མ་རེད། འཕྲོད་བསྟེན་མེད་ན་ཚང་མ་ཚར་རེད་ལབ་ཞིག་ཏོ། ཨ་ནི་health is wealth ད་འཕྲོད་བསྟེན་ཟེར་ནི་སོ་སོ་རྒྱུ་ནོར་གཙོ་བོ་དེ་རེད་ཟེར། དེ་ནང་བཞིན་ད་ལྟའི་ཆ་ལ་མི་མང་པོ་ཞིག་ཕྱི་རྒྱལ་ལ་ག་རེ་ལས་ཀ་ཤོར་ན་ཚང་མ་ཚར། ད་ལས་ཀ་ཤོར་ན་ཁང་གླ་ཆད་འགྲོ་གི་རེད། མོ་ཊ་ལ་སོ་སོ་མོ་ཊ་བུ་ལོན་ཡོད་དུས་མོ་ཊ་པེ་ཤག་ཆད་འགྲོ་གི་རེད། ཁང་གླ་ཆད་འགྲོ་གི་རེད། ད་དེ་ག་ནང་བཞིན་གློག་རིན་ཆུ་རིན་ལག་ཐོག་ཁ་པར་གྱི་གླ་ཆ། ད་ག་ནང་བཞིན་གྱི་སྤུ་གུ་གི་ད་ཅིག་སློབ་ཡོན་ད་ག་རེ་ཡིན་རྒྱ་གར་ལ་པེ་ཤག་ཁོ་ཆ་ཚང་ལས་ཀ་མེད་ན་ཚར་ད། དེ་འདྲ་ཡིན་དུས་ད་ཕྱི་རྒྱལ་ད་མི་མང་པོ་ཞིག་ལས་ཀ་ཤོར་རེད། ལས་ཀ་ཤོར་ན་སོ་སོ་སེམས་པ་ལ་དཔེ་འདི་ཡོད་རེད་བ། ན་ཚ་དེ་ཤུགས་ཆེན་པོ་ཞིག་ཡོད་ད། ཕྱི་རྒྱལ་ལ་དཔེ་ཤུགས་ཆེན་པོ་ཡོད་ད། རྒྱ་གར་དང་པ་ཀི་སི་ཐན་ཨེ་ཤི་ཡའི་ལུང་པ་ཆ་མཚོན་ན་ཨེ་ཤི་ཡའི་ལུང་པ་ལ་མི་ཞེ་པོ་ཤི་ཡོད་རེད། དཔེར་ན་རྒྱ་གར་ད་ནི་མི་ཞེ་པོ་ཤི་སོང་། མི་ཤི་སྨན་ཁང་ནང་རྐུབ་བཀྱག་མ་རག་མི་ག་ཚོད་ཤི། སྨན་ཁང་ནང་རྐུབ་བཀྱག་རག་པ་ན་རླངས་རྫས། ད་དེ་ཁོང་ཚོ་གེས་ལབ་ཀྱི་འདུག་རླངས་རྫས་དབུགས་ཀྱི་གཅིག་འདུག་ལྕགས་དོང་དུ་འདི་མ་རག་ག་ཚོད་ཤི་སོང་། ཨ་ནི་ཤི་བ་ཙམ་ཚེ་གོ་མ་རག་ཤི་ཙམ་རོ་འདྲ་ས་མ་རག་རྒྱ་གར་ག་ཚོད་མྱངས་སོང་། དེ་འདྲ་ཡིན་དུས་ད་རྒྱ་གར་ཡིན་ན་རྒྱ་གར་མི་མང་གི་སེམས་པ་ནང་ལ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་རྒྱ་གར་ལ་བསྡད་མཁན་ཚོའི་ངོས་ནས་ད་ལན་དངོས་གནས་ང་ཚོ་ཅིག་ལས་འགུལ་དེ་ཚོ་བེད་སྤྱོད་བཏང་བྱས་ར་མང་ཚོགས་ཀྱི་སེམས་པ་ནང་གི་རྒྱ་ནག་ལ་ཞེན་པ་ལོག་པའི་ཚོར་བ་ཅིག་འདི་ང་ཚོ་བེད་སྤྱོད་བཏང་བྱས། ལས་འགུལ་ཞིག་སྤེལ་ཐུབ་པ་ཡིན་ན་དངོས་གནས་ད་ལྟའི་ཆེད་དུ་ང་ཚོ་ཡག་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་ཨ་ནི་ལས་འགུལ་སྤེལ་མཁན་ཚོ་གིས་སྤེལ་བ་རེད། ཨ་ནི་སྤེལ་མ་ཐུབ་མཁན་ཚོ་ཡིན་པ་ན་སོ་སོ་ངོས་ནས་ཅིག་སྒོར་མོ་50 100 ཕྱི་རྒྱལ་བཞུགས་མཁན་ཚོ་གིས་པེ་ཤག་བསྐུར་ཐུབ་པས། པེ་ཤག་བསྐུར་བ་མ་ཚད་ད་ག་ནས་སོ་སོའི་ངོ་དེབ་སྒང་ལ་དེ་གི་དེ་བཀྲམ་ཡས་ད་ཅིག་རྒན་པ་གང་ལྟར་ད་ཅིག་གི་རྒན་པ་ད་ལོ་10ནས་ད་ལོ་10ཟེར་ན་ད་གང་ལྟར་ལོ་18 19ད་གང་ལྟར་18 19ནས་ལོ་60བར་དུ་མང་ཆེ་ཅིག་ག་བ་ལ་ཡོད་ལབ་ན་ངོ་དེབ་སྒང་ལ་ཡོད་བསྡད་པ་ཅིག་རེད། དེ་དུས་ངོ་དེབ་སྒང་ལ་བཀྲམ་ཡས། ཨ་ནི་ད་ག་ནང་བཞིན་ད་དམིགས་བསལ་གྱི་མི་ལོ་40 50 60 60 70དེ་ཚོ་མང་ཆེ་ཅིག་ཝི་ཅེཊ་དང་ཊེ་ལི་གྷ་རམ་དང་ཊེ་ལི་གྷ་རམ་ལ་ག་ཚོད་ཐུབ་ཐུབ་ཁྱབ་སྤེལ་བྱེད་ཐུབ་ཡས། ད་ལོ་གཞོན་པ་ཞིག་ཐོག་ད་ལྟ་ལོ་དེ་15 16 17 18ནས་དེ་ནས་མར་30 40བར་དུ་མང་ཆེ་ག་བ་ཡོད་ལབ་ན་ཨིན་སི་ཊ་གྷ་རམ་ན་ཡོད་བསྡད་པ་ཅིག་རེད། ཨིན་སི་ཊ་གྷ་རམ་ན་གང་འོང་བ་བཀྲམ་ཡས། ད་ད་ག་ནང་བཞིན་གྱི་མི་རིགས་གཅིག་དེ་ག་བ་ཡོད་ལབ་ན་ཡུ་ཊུབ་ནང་ཡང་ཏིས་ཡོད་རེད། ཡུ་ཊུབ་ནང་ཞུ་བ་མང་པོ་ཞིག་ད་ལྟ་ཡོད་མ་རེད། ད་ཏིས་ཡོད་ལྷག་ལྷག་ཡོད་རེད་ད། ཨ་ནི་ཡུ་ཊུབ་ནང་ལ་བཀྲམ་ཡས། ད་དེ་ཚོ་ཞེ་པོ་ཅིག་ང་ཚོ་ད་ཚང་མ་གི་ཤུགས་ཅིག་རྒྱབ་བྱས། དེ་འདྲའི་སྒང་ལ་སླེབས་དུས་ག་ལ་ང་ཚོ་གཅིག་གི་གཅིག་བྱེད་རྒྱུ་ཡོད་མ་རེད། རྒྱ་མི་ལ་ཕོག་གི་རེད། འདི་སྐད་ཆ་ཡར་ལ་ཕར་བཞག་རོགས། འདི་ཕར་བཞག་བྱེད་རོགས། ཡང་རིགས་གཅིག་དེ་འདྲ་ཡོང་གི་འདུག་དེ་འདྲ་བྱེད་དུས་ག་ལ་འདི་བྱེད་རྒྱུ་ཡོད་མ། རྒྱ་མི་ལ་ཕོག་གི་རེད། ཞི་ཅིན་ཕིང་ལ་ཕོག་གི་རེད། འདི་ལ་ཕོག་ན་བོད་ནང་ལ་སྡུག་པོ་མྱངས་གི། ད་བོད་ནང་སྡུག་པོ་མྱངས་ཚང་མ་ཚར་ཚར། ད་སྔོན་མ་ལ་སྡུག་པ་ད་གསར་པ་ཡོང་ཡས་གང་ཡོད་མ། ད་སྡུག་རིགས་ངན་ཚ་ཚང་མ་བྱེད་ཚར་བོད་ནང་ལ། སྡེར་ཁ་སྔོག་མི་བསད་དགོས་ཟེར་བླ་མ་བསད་དགོས་ཚང་མ་བྱེད་ཚར། ད་རྒྱ་མི་ད་འདི་ལ་བྱེད་ཡས་གང་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཡིན་ཅེས་ང་ཚོ་ད་རྒྱལ་བ་རིན་པོ་ཆེ་གཙོས་པའི་ཆོས་བརྒྱུད་ཀྱི་བླ་ཆེན་ཚང་མ་བཙན་བྱོལ་ནས་སྐྱབས་བཅོལ་ལ་སླེབས་དགོས་ཐུག་སོང་། ད་འདི་ལ་ག་རེ་བྱེད་ཤེས་ཡོད། ད་དགོན་པ་ག་ཚོད་གཏོར་སོང་ད། ད་འདི་ལ་བྱེད་གང་ཡོད་མ། དེ་འདྲ་ཡིན་དུས་ད་འདི་སྐད་ཆ་དེ་མ་བཤད་པ་ཡང་རིགས་གཅིག་དེ་བཤད་དེ་གི་ད། ཞི་ཅིན་ཕིང་རླུང་ལངས་གི་ད་རྒྱ་མི་ལ་ཕོག་གི་རེད་ཅིག་ད་འདི་ཕོག་ཡ་ཚེ་ང་ཚོ་ལ་ག་ཚོད་ཕོག་སོང་ད་འདི་སོ་སོ་གྲངས་ཀ་རྒྱབ་ད་ཕར་རོ། འདི་ཕར་ད་བྱེད་མཁན་དེ་བྱེད་ཆོག་ཅེས་ཕར། ཨ་ནི་ཁ་ས་དེ་འདྲ་མ་བྱེད་མ་ཁྱོད་བོད་ལ་འགྲོ་ན་ཐར་གི་མ་རེད་ཟེར་དེ་མང་པོ་བཤད་དེ་གི་འདུག་འཛམ་བུ་གླིང་གི་བོད་ལ་འགྲོ་གི་རེད་ཁྱེད་རང་། དེ་འདྲ་ཡིན་དུས་དེ་ཚོ་མ་བཤད་པ་བྱས་དེ་ཚོ་སྒང་ལ་ཡང་ང་ཚོ་ཅིག་གི་ཕྱི་རྒྱལ་བཞུགས་མཁན་ཚོ་གི་ལས་འགུལ་ལ་མཉམ་ཞུགས་བྱས་རེད། པེ་ཤག་བསྐུར་རེད། དེ་གས་དེ་ངོ་དེབ་དང་དེ་ཚོ་བཀྲམ་ཐུབ་ཡོད་འདུག་དེ་འདྲས་ང་ཚོ་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་ཡོད་ན་གཞི་ནས་ང་ཚོ་གི་དོ་སྣང་དེ་ཏོག་ཙམ་ཅིག་ག་དུས་ཡིན་ན་ང་ཚོ་ནང་ལོགས་ལ་ཅིག་དར་ནག་ཚོགས་པ་དང་ཅིག་ང་ཚོ་སྐད་ཆ་བཤད་བསྡད་སྲིད་སྐྱོང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དང་ཅིག་མང་པོ་ཞིག་ལབ་བསྡད་ཡོད་ཞུ་ར། འདི་ཏོག་ཙམ་ཅིག་ང་ཚོ་འདི་སྒང་ལ་ལབ་ཡ་དེ་ཏོག་ཙམ་ཉུང་འགྲོ་གི་རེད་བསམ་གི་འདུག་ར། གཞན་པ་ཨ་ནི་འདི་གཅིག་རེད། གཉིས་ནི་གཅིག་ད་འདི་ང་ཚོ་གི་སྤྱི་ཚོགས་ཀྱི་ཁ་ཕྱོགས་འགྱུར་བ་གཏོང་ཡ་ལས་འགན་གཅིག་དེ་སུ་ལ་ཡོད་ན་སྒང་ལ་བསྡད་མཁན་ཚོ་ལ་ཡོད་རེད། ག་ཟེར་ན་སྒང་ལ་བསྡད་མཁན་ཚོ་གིས་བཀའ་མོལ་གནང་དུས་སྒང་ལ་གཟབ་གཟབ་བྱས་ནས་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་པ། ད་སྔོན་མ་དུས་ཚོད་འདྲ་བོ་ཡིན་པ་ཡིན་ན། རྡ་རམ་ས་ལ་ལ་ག་རེ་བཤད་པ་ཡིན་ན་ཡང་ཅིག་གི་ལྡི་ལི་ལ་སྙོབ་མ་སྙོབ་འདྲ་བོ་ཞིག་རེད། ལྡི་ལི་ལ་ག་རེ་བྱེད་མ་ན་ལྷོ་ཕྱོགས་ལ་སྙོབ་མ་སྙོབ་འདྲ་བོ་ཞིག་རེད། རྒྱ་གར་ལ་ག་རེ་བྱེད་མ་བྱེད་ཕྱི་རྒྱལ་ལ་ཡུ་རོབ་ལ་སྙོབ་མ་སྙོབ་ཨ་རི་ལ་སྙོབ་མ་སྙོབ། ད་དེང་སང་དུས་ཚོད་དེ་འདྲ་མ་རེད། དེང་སང་དུས་ཚོད་ལ་རྡ་རམ་ས་ལ་ལ་ག་རེ་བཤད་པ་ཡིན་ན་ཡང་། ཡང་ན་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ང་ཚོ་ལ་སླེབས་ཡོང་གི་རེད། ཡང་མིན་ན་སོ་སོ་ངོ་ཤེས་པ་བརྒྱུད་ལམ་གྱི་ཐོག་ནས་སླེབས་ཡོང་། ད་གང་ལྟར་ལས་སླ་པོ་ཞེ་པོ་ཅིག་སླེབས་ཡོང་གི་རེད། དཔེར་ན་དར་ནག་ཚོགས་པ་ཁོ་རང་ཚོ་ནང་སྐད་ཆ་ག་རེ་བཤད་པ་དང་ལམ་སང་ང་ཚོ་རྩར་སླེབས་ཡོང་གི་ད། ཁོ་རང་ཚོ་གི་གསང་བ་ཞེ་པོ་བྱས་བྱས་དམ་དྲག་ག་ཚོད་བྱེད་ན་སྐད་ཆ་ཕྱི་ལོགས་སླེབས་ཡོང་གི་ད། དེ་ནང་བཞིན་བྱས་སླེབས་ཡོང་དུས་སྒང་ལ་བསྡད་མཁན་ཚོ་གི་ཅིག་གི་འཛིན་སྐྱོང་ནང་བསྡད་མཁན་ཚོ་ཡིན་ན་རེད། ཅིག་གི་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། བཀའ་མོལ་གནང་དུས་གཟབ་གཟབ་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་གྱི་ལུང་པ་ལུང་ཚན་དང་ཆོལ་ཁའི་མིང་ཐོག་ནས་སྐད་ཆ་བཤད། ལུང་པ་མིང་ཐོག་ནས་སྐད་ཆ་བཤད། ཨ་ནི་ཆོས་བརྒྱུད་ཀྱི་མིང་ཐོག་ནས་སྐད་ཆ་བཤད་ཞིག་ད་དེ་ཚོ་རྩ་བ་ཉིད་ནས་བཤད་མི་རུང་བ་རེད་རོ། དམིགས་བསལ་གྱི་དེ་འདྲས་ཨ་ནི་རྒྱ་གར་བསྡད་མཁན་གྱིས་ཅིག་བྱས་ཤག་ལབ་ཡ་དང་། བལ་ཡུལ་བསྡད་མཁན་གྱིས་ཅིག་བྱས་ཤག་ལབ་ཡ་དང་། ཨ་ནི་ཕྱི་རྒྱལ་བསྡད་མཁན་ཚོ་གིས་ཅིག་བྱས་ཤག་ཟེར། ད་གང་ལྟར་ས་ཆའི་གི་མིང་གི་ཐོག་ནས་ཁྱད་པར་བྱས་རྗེས་ཅིག་གི་མི་ཅིག་མང་པོ་ཆེ་བཤད་བསྡད་ཤག་དེ་ཚོ་དཔེ་མི་སྲིད་པའི་གཟབ་གཟབ་བྱེད་དགོས་པ་རེད། དེའི་གི་ཐོག་ནས་ང་ཚོ་སྤྱི་ཚོགས་ལ་འཁྲུག་བསྡད་ཀྱི་ད། ད་ད་ལྟ་བར་དུ་ཅིག་ང་ཚོ་འོས་བསྡུ་ཚར་ནས་ཟླ་བ་བཞི་ལྔ་དྲུག་ཅིག་འགྲོ་རེད་དེ། ད་དུང་ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཁྲིམས་ཁང་བཙན་བཟུང་འདྲ་བོ་ཅིག་ད་ལྟ་མ་ཐོན་རོགས་བྱེད་མི་དང་མ་ཐོན་པ་ཅིག་ད་ད་ལྟ་ཡང་སྤྱི་ཚོགས་ནང་འདི་འགྲོ་བསྡད་ཀྱི་ད་སྐད་ཆ། ད་སང་ཉིན་གནངས་ཉིན་ཉམས་པ་སླར་གསོ་གི་ཡང་བསྐྱར་ལས་འགུལ་སྤེལ་དེ་འདྲ་འཆར་གཞི་འདུག་ཨ་ནི་ད་ལས་འགུལ་སྤེལ་ག་འགྲོ་དུས་ག་ལ་ཨ་ནི་ཟུག་རྒྱག་གི་ད་ཟུག་འདི་ད། ད་ང་ཚོ་བོད་པ་ནང་ལ་ལས་འགུལ་སྤེལ་མ་དགོས་བྱུང་ན་རབ་ར། ཡིན་ནའི་ད་དར་ནག་ཚོ་གི་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་ལས་ཀ་བྱེད་འགོ་བཙུགས་སོང་། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡ་ཁོ་རང་ཚོ་ས་རྡ་རམ་ས་ལ་ལ་འགྲོ་ལས་འགུལ་སྤེལ་འགོ་བཙུགས་ས་ཡིན་དུས། དེ་དུས་ཡིན་ན་ང་ཚོ་ཡི་ལས་འགུལ་མ་སྤེལ་རོགས་བྱས་ན་ང་ཡི་སྐད་ཆ་མང་པོ་བཤད་པ་ཡིན་དུས་དེ་སྤེལ་རྒྱུ་ཡོད་མ་རེད་ཟེར་ནས། ད་ཁོ་རང་ཚོ་ཡི་འགོ་བཙུགས་རེད། ད་ང་ཚོ་ཡི་དེ་མཇུག་བསྐྱང་དགོས། དེ་མཇུག་བསྐྱང་དུས་ད་ཁོ་རང་ཚོ་དངོས་གནས་བཅིངས་པ་ཤོར་གི་འདུག་མཁན་པོ་བསོད་ནམས་བསྟན་འཕེལ་གྱི་མགོ་ལ་བཅིངས་པ་ཤོར་གི་ཡོད་མེད་མི་ཤེས་ནས་ཁོ་རང་ཚོ་དངོས་གནས་བཅིངས་པ་ཤོར་ནས་ད་སྐད་ག་ཚོད་ཤོར་གི་འདུག་ད་གྲོས་ཚོགས་ནང་ལ་སྐད་ག་ཚོད་རྒྱག་གི་འདུག་པད་མ་ཐུབ་པའི་བཀྲ་ཤིས་དེ་ན་གྲོས་ཚོགས་ནང་ལ་ད་ཁ་སང་དུ་ཁ་ཤས་དེ་འདྲ་རེད། ད་སྤེན་པ་ཚེ་རིང་གིས་བཀའ་བློན་བསྐོས་བཅུག་གི་མི་འདུག་ཟེར། ད་གྲོས་ཚོགས་ནང་ཅིག་བྱེད་བཅུག་གི་མི་འདུག་ག་ཚོད་སྐད་རྒྱག་གི། སྲིད་སྐྱོང་བློ་བཟང་སེང་གེ་ད་སྡུག་རུས་ཉིན་མཚན་བྱས་རྗེས་ཁྲིམས་ཁང་ནང་ལ་བན་གྱི་སྐད་ར་དར་ནག་ཚོགས་པ་ཚོས་དྲང་པོ་ཞུས་ན་སྐད་ར་དེ་ཁོ་རང་ཚོ་དྲན་པ་བརྗེད་ཚར་འདུག་ཨ་ནི་ཁ་ཤས་ཀྱིས་ད་ང་ལ་ཡ་ལབ་ཀྱི་འདུག་སྤེན་པ་ཚེ་རིང་ལས་ཀ་བྱེད་ངས་ལས་ཀ་བྱེད་བཅུག་གི་མི་འདུག་ཟེར་གྱི་འདུག་ད་དེ་ཚོ་དཔེར་ན་ང་འདྲ་བོ་ཅིག་གིས་སྤེན་པ་ཚེ་རིང་ལས་ཀ་བྱེད་བཅུག་གི་མི་འདུག་ཁོ་རང་ཚོ་ལབ་པ་རེད་མ་གཏོགས་ང་འདྲ་བོ་ནི་དེ་འདྲ་མཐུན་ན་ལབ་ས་མ་རེད། ངས་དེ་འདྲ་ལབ་པ་ཡིན་ན་འདི་ག་རེ་ཆགས་ཀྱི་ཡོད་ལབ་ན། དེ་གིས་ང་ནུས་པ་ཆེན་པོ་འདྲ་བོ་བཟོས་ཤིག་འདུག་ང་དེ་འདྲ་ནུས་པ་ཡོད་པ་ཅིག་ང་ངོས་འཛིན་གང་བྱེད་ཀྱི་མེད། ད་ང་རང་མི་ཉམ་ཆུང་འདྲ་བོ་ཅིག་ལ་བརྩི། མི་ཉམ་ཆུང་འདྲ་བོ་ཅིག་སྤྱི་ཚོགས་སྒང་ལ་བསྡད་མཁན་གང་མེད། ང་འོག་ལ་བསྡད་མཁན་གང་མེད། ང་སྤྱི་ཚོགས་ཀྱི་ཟུར་ལ་བསྡད་བྱས། སྒང་ལ་མིག་ལྟ་འོག་ལ་མིག་ལྟ་བྱས་ཟུར་ལ་བསྡད་ཀྱི་ཡོད། ཁ་སང་ནས་འོག་ལ་བསྡད་པ་ཡིན་ན་སྒང་མ་གཞི་འོག་དེ་འོག་མཐོང་མ་རེད། སྒང་ལ་བསྡད་པ་ཡིན་ན་འོག་མ་གཞི་སྒང་མཐོང་མི་འདུག་དེ་འདྲ་ཡིན་དུས་ང་འདྲ་བོ་ཡིན་ན་སྤྱི་ཚོགས་ཟུར་ལ་བསྡད་བྱས་ནས་སྒང་ལ་ལྟ་གི་ཡོད། འོག་ལ་ལྟ་མཁན་མི་ཞིག་ཡིན་པ་མ་གཏོགས་དེ་འདྲ་ང་ནུས་པ་གང་མེད་ན་ཡིན་ད། དར་ནག་ཚོགས་པ་ཚོས་ཀྱིས་ང་ནུས་པ་ཆེན་པོ་ལ་བཟོས་ཤིག་ཡོད་པ་ངེད་ཀྱིས་ད་ཅིག་སྤེན་པ་ཚེ་རིང་ལས་ཀ་བྱེད་བཅུག་གི་མི་འདུག་ཟེར་ལ་སོང་ཧ་ལམ་མ་ལ་ན། ལུང་པ་ཚེ་རིང་གིས་ལས་ཀ་བྱས་པའི་པེ་ཤག་ཚང་མ་ངེད་ཀྱི་དངུལ་ཁང་འདྲ་བོ་ཅིག་ནང་བཅུག་བཞག་ཡོད་བཟོ་འདྲ་བོ་ཅིག་དང་། ཨ་ནི་ཡང་ཅིག་སྤེན་པ་ཚེ་རིང་ཟ་ཡ་འཐུང་ཡ་ཚང་མ་ངེད་ཀྱི་དེ་ནས་སྦ་ཁུག་དེ་ནས་མར་འགྲོ་གི་ཡོད་བཟོ་འདྲ་བོ་ཅིག་དང་། དེ་འདྲ་ཁོ་རང་ཚོ་གི་ད་བསམ་ཚུལ་བསམ་ཚུལ་ཡིན་གྱི། དེ་ནས་ཆབ་སྲིད་ནང་ལ་དེ་ཚོ་སྐད་ཆ་བཤད་མི་ཉན་པ་རེད་ཡ། ཆབ་སྲིད་ནང་ལ་བཤད་རྒྱུ་ཡོད་མ་རེད། ད་དྲང་པོ་བཤད་ན་ཁོ་རང་ཚོ་དངོས་གནས་ཆབ་སྲིད་ཤེས་ཀྱི་ཡོད་ན་དེ་འདྲ་བཤད་རྒྱུ་ཡོད་མ་རེད་ཞུ་ཡས་གཅིག་བྱས་ལ། ཨ་ནི་སྤྱིར་བཏང་གི་ད་རྒྱ་གར་ཆབ་སྲིད་ལ་རྣམ་པ་ཚོ་དོ་སྣང་བྱེད་ཀྱི་ཡོད་ན་ཤེས་ཀྱི་རེད། ག་ཟེར་ན། རྒྱ་གར་ད་ལྟ་ལྡི་ལི། ལྡི་ལི་ཞིག་དང་ལྡི་ལི་དེ་རྣམ་པ་ཚོ་ཕྱོགས་གཅིག་ནས་བསམ་བཏང་ན་རྒྱ་གར་གྱི་ད་རྒྱལ་ས་རེད། རྒྱལ་ས། རྒྱ་གར་གྱི་ད་capital city་ལ་ད་རཱཇ་དྷ་ནི་དེ་ལྡི་ལི་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཞུས་ན་ལྡི་ལི་དེ་ཁོ་རང་ཡང་མངའ་སྡེ་ཅིག་ཆགས་བསྡད་ཡོད་རེད། ལྡི་ལི་ཁོ་རང་ལ་Chief Minister་རེད། ཨ་རུན་ཀེ་ཇི་རི་ཝལ་ད་ལྟ་ས་Chief Minister་རེད་བ། ལྡི་ལི་གི་འགྲོ་སྟངས་འདི་ཡོད་ཡ་མཚན་ཡོད་རེད། མངའ་སྡེ་གཞན་པ་དང་འདྲ་གི། སྤྱིར་བཏང་ལྡི་ལི་འདི་ལ་མངའ་སྡེའི་མིང་ཡོད་པ་གང་ཞིག་ལ་མངའ་སྡེ་གཞན་པ་དང་མི་འདྲ་བ་ག་རེ་ཟེར་ན། མངའ་སྡེ་གཞན་པ་ཚོ་ཡིན་ན་སོ་སོ་གི་རང་སྐྱོང་སྡེ་ཚན་འདྲ་བོ་ཞིག་རེད། ད་གང་ལྟར་གནད་དོན་མང་པོ་ཞིག་ལ་ཡང་མངའ་སྡེ་གི་བློན་ཆེན་གྱི་ཐོག་ནས་ཐག་གཅོད་བྱེད་ཆོག་གི་ཡོད་རེད། ད་གཞན་པ་སྐད་ཆ་དྲིས་མི་དགོས་པའི་ཐོག་ནས་རེད་བ། ད་ཡིན་ན་ལྡི་ལི་འདྲ་བོ་ཡིན་ན་དེ་འདྲ་ཡོད་མ་རེད། དབུས་ལ་ཞེ་པོ་བསྟུན་དགོས་རེད་ཁོ་ཚོ། ག་རེ་ཟེར་ན། ལྡི་ལི་དེ་མངའ་སྡེ་ད་རེད། དེ་ཡིན་ན་ཕྱོགས་གཅིག་ནས་རྒྱ་གར་ཁོ་རང་གི་རྒྱལ་ཡོངས་ཀྱི་རྒྱལ་ས་ཆགས་བསྡད་པ་གཅིག་བྱས། གཉིས་ནས་དེ་ལ་དབུས་གཞུང་ཆ་ཚང་ལྡི་ལི་ལ་ཡོད་བསྡད་པ་རེད། བཀྲ་ཤིས་བདེ་ལེགས། པད་མ་སྐྱིད་ལགས་ལགས་སོ། དབུས་གཞུང་ཆ་ཚང་ལྡི་ལི་ལ་ཡོད་དུས་ཨ་ནི་ད་ག་ནང་བཞིན་འཛམ་བུ་གླིང་གི་གཞུང་ཚབ་ཆེ་ཆེ་ཆེ་ཚོ་ཚང་མ་ད་ལྡི་ལི་ལ་ཡོད་བསྡད་པ། དེ་ཡིན་དུས་དེ་གི་བདེ་སྲུང་གི་འགན་ཚང་མ་རྒྱ་གར་དབུས་གཞུང་འཁྱེར་དགོས་ཀྱི་ཡོད་དུས། ལྡི་ལི་གི་ནང་མངའ་སྡེའི་གཞུང་གི་ད་ཉེན་རྟོག་པ་གི་འགན་ཡོངས་སུ་རྫོགས་པ་ད་དབང་ཆ་རང་འདི་སུ་ལ་ཡོད་ལབ་ན་དབུས་གཞུང་ལ་ཡོད་རེད། ཨ་ནི་དབུས་གཞུང་ཡོད་དུས། ལྡི་ལི་གི་ད་ཨ་རུན་ཀེ་ཇི་རི་ཝལ་ག་དུས་ནས་ད་དེང་སང་ད་ཞེ་དྲག་ལབ་དགོས་འདུག་སྔོན་མ་པ་ར་ཅག་ཁོས་ག་རེ་ལབ་པ་ལབ་ན། ང་ཅིག་བྱེད་དགོས་བསམ་སོང་ཡང་དབུས་ཀྱིས་བྱེད་བཅུག་ང་ཅིག་བྱེད་དགོས་བསམ་སོང་དབུས་ཀྱིས་བྱེད་བཅུག་རྙོག་དྲ་ཞེ་པོ་བཤད་རེད། པ་ར་ཅག་ལ་ར་དུས་སྐབས་དེར་ཞེ་པོ་བཤད་རེད། འདི་དུས་མི་ག་རེ་ལབ་ལབ་ན། ཁྱེད་རང་ལྡི་ལི་ལ་མངའ་སྡེ་དབུས་བློན་ཆེན་བྱས་ད་ལྟ་གཞི་ནས་སླེབས་རྒྱུ་རེད། ལྡི་ལི་སྔོན་མ་ནས་ཡར་རྒྱས་བཏང་འགྲོ་དེ་རེད་བ། ད་སྔོན་མ་ཨ་རུན་ཀེ་ཇི་རི་ཝལ་སྔོན་ལ་ཀོང་རེས་ཀྱི་ཤི་ལ་དིག་ཤིད་ད་གྲོངས་ཚར། ཨ་མ་ལགས་ཤིག་ད་མོ་རང་གིས་ལོ་15་ཅིག་བྱས་ར། ཡིན་དུས་ལྡི་ལི་ལ་ཀོ་མོན་ཝེལ་གེམ་ད་གང་ལྟར་དབྱིན་ཇིའི་འོག་ལ་བསྡད་མཁན་གྱི་ཀོ་མོན་ཝེལ་གེམ་ལ་ཚོགས། ལྡི་ལི་ལ་ད་ལྟ་མང་པོ་ཞིག་ཞབས་ཞུ་རྒྱག་རྣམ་པ་ཚོ་མཁྱེན་གྱི་ཡོད་ར། དེ་འདྲ་ཡིན་དུས་དབུས་ཀྱི་སྟངས་འཛིན་ཡོད་པ་ཡིན་པ་ཡིན་ན་ཡང་། ཨ་ནི་ཡང་ཅིག་ང་ཚོ་བྱ་མོ་མ་གྲོངས་སྒོ་ང་ལེན་ལ་ཞིག་འདི་ནང་བཞིན་བྱས་ཅིག་ཡར་རྒྱས་གང་ལ་ང་ཚོ་བཏང་ཡ་ཡོད་རེད་ད། ཡིན་ན་ཨ་རུན་ཀེ་ཇི་རི་ཝལ་འདི་མ་བྱས་ག་དུས་ཡར་ལ་བཙུགས་བསྡད་ད་ཅིག་ཅིག་གང་ག་གང་ག་ལེན། ད་སྤེན་པ་ཚེ་རིང་འདི་འདྲ་བོ་བྱེད་འདྲ་བྱེད་ད། ཁོ་རང་བྱེད་དགོས་དང་མ་བྱེད་པ་བྱེད། དར་ནག་ཚོགས་པ་ཚོགས་མི་ཚོ་སོ་སོ་བྱེད་དགོས་དང་པ་བྱེད་དང་མ་བྱེད་པ་དེ་ང་ཚོ་ལ་ཡ་རག་རེད་ཚོ་བྱེད། ང་ཚོས་དཀའ་གི་འདུག་ཟེར། ང་ཚོ་ག་རེ་དཀའ་ཡ་རེད། ང་ས་ཁེ་ན་ཌ་ལ་བསྡད་ནས་ངས་རྡ་རམ་ས་ལ་ག་འདྲ་སྟངས་འཛིན་བྱེད་པ་རེད། ང་སྤེན་པ་ཚེ་རིང་ལ་སྟངས་འཛིན་བྱེད་ཨ་ལ་ཕར་བཞག་ང་རང་སྤུན་ཀྱག་ཆུང་བ་དེ་ཚོ་ལ་ངས་ཚིག་གཅིག་ད་ལྟ་བར་དུ་ལབ་མ་མྱོང་། ང་སྤུན་ཀྱག་ཆུང་བ་ད་གཉིས་གསུམ་ཡོད་རེད། ཁོ་རང་ཚོ་ལ་ཁྱེད་རང་ཚོ་ད་ཁ་ཤས་ངའི་སྤུན་ཀྱག་ངོ་ཤེས་ཀྱི་དྲིས་ད། ངས་སྔོན་མ་གཅིག་སྤུན་ཀྱག་ཚོ་ལ་འདི་མ་བྱེད་ལབ་མ་མྱོང་། དཀོན་མཆོག་དཔང་ཚོ་ཡང་ལབ་མ་མྱོང་། ག་རེ་ཟེར་དགའ་བོ་མེད། སོ་སོ་ལ་ཡ་གཅིག་འདྲ་མི་འདྲ་ལབ་ན་དགའ་བོ་སྐྱེ་མི་འདུག་མི་ལ་ག་རེ་བྱས་ལབ། དམིགས་བསལ་གྱིས་ད་ཕྱི་རྒྱལ་ལུང་པ་སླེབས་དུས་ཕྱི་རྒྱལ་ལུང་པ་ཟེར་དུས་སྨྲ་བརྗོད་རང་དབང་ལ་ཞེ་པོ་ཅིག་གུས་ཞབས་བྱེད་མཁན་དང་དམངས་གཙོ་ལ་ཞེ་པོ་ཅིག་གུས་ཞབས་བྱེད་མཁན་ལུང་པ་ལ་ཕྱི་རྒྱལ་དམིགས་བསལ་གྱིས་ཕྱི་རྒྱལ་ལུང་པ་ལ་པ་རའི་ཝེ་སི་ལབ་དུས་བ་ལ་སྒེར་གྱི་དོན་དག་ཟེར་ན་སྒེར་གྱི་རང་དབང་ཟེར་ན་ག་རེ་ལབ་ཀྱི་ཡོད་ན། ཞེ་པོ་ཅིག་ང་ཚོ་གལ་ཆེན་པོ་རེད། དཔེར་ན་ཨ་མ་ཅིག་སོ་སོའི་ཕྲུ་གུ་གི་ཉལ་ཁང་ནང་འཛུལ་དགོས་བྱུང་ན་སྒོ་རྡུང་ནས་འཛུལ་དགོས་རེད་མ་གཏོགས་སྒོ་མ་རྡུང་འཛུལ་ཆོག་གི་མེད་ཨ། ཕྱི་རྒྱལ་ལུང་པ། ད་ག་ནང་བཞིན་ཨ་མ་ཅིག་སོ་སོའི་ཕྲུ་གུའི་ཉལ་ཁང་ལ་གཙང་མ་བཟོ་བར་འགྲོ་ན་ཕྲུ་གུ་ལ་སྐད་ཆ་དྲི་དགོས་མ་གཏོགས། ང་ཚོ་གཞིས་ཆགས་འདུག་བ་ལུགས་སྲོལ་འདྲ་བོ་ཅིག་ཕྲུ་གུ་གི་ཉལ་ཁང་ཚང་མ་ཡར་སྔོག་མར་སྔོག་བྱས་ན་འདི་དེ་ཕྱི་རྒྱལ་འགྲོ་མ་རེད་ཨ་ནི། ང་ཚོ་གཞིས་ཆགས་འདུག་བ་ན་ཨ་མ་རང་ཚོ་ཕྲུ་གུའི་ཉལ་ཁང་ལ་འགྲོ་བྱས། ཕྲུ་གུའི་སྔས་མགོ་འདུག་བ་ཅིག་བྱེད་དགོས་གདན་ཡར་བཀྱག་མར་བཞག་ཚང་མ་བྱེད་འགྲོ་གི་རེད། ཨ་ནི་ཁ་པར་དུ་སྔོག་ཡ་དེ་ཕྱི་རྒྱལ་འདིར་འགྲོ་ས་བར་ཡོད་མ་རེད། ཕྱི་རྒྱལ་ལ་སྒེར་གྱི་རང་དབང་རེད། སྒེར་གྱི་ཅིག་ཐོབ་ཐང་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་དུས། དེ་འདྲ་དུས། ང་ག་བ་ག་བ་ང་དེ་འདྲའི་ཅིག་སྤེན་པ་ཚེ་རིང་ལ་སྟངས་འཛིན་བྱས་ད་དེ་ག་བ་ག་བ་དེ་འདྲའི་དེ་ང་བསམ་བློ་ག་ནས་མེད་ད། ཡིན་ནའི་ད་དར་ནག་ཚོགས་པ་ཚོ་གིས་དེ་འདྲའི་ལབ་བསྡད་ཀྱི་ད་ཡག་པོ་རེད་བ། ཁོ་རང་ཚོ་གི་སེམས་པ་ནང་ལ་ང་དངོས་གནས་སུ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། ངེད་ཀྱི་དེ་སྐད་དེ་ཚོ་ལ་སྐད་ཆ་དེ་ཚོ་ལ་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཁོ་རང་ཚོ་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་སོང་ཙང་ཁོ་ཚོས་དེ་ངོས་འཛིན་སྐད་ཆ་དེ་ཡོང་གི་ཡོད་རེད་བ། འདི་ཐུགས་རྗེ་ཆེ་ལོས། ད་དེ་འདྲ་ཡིན་དུས། ད་ངས་ག་རེ་བཤད་ཀྱི་ཡོད་ཞུས་པ་དོན་དག་ཏུ་ད་ང་ཚོ་འོ་འདི། ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་དར་ནག་དང་མང་པོ་བཤད་དེ་འདི་མེད་པ་ཆགས་དགོས་ན་ག་རེ་ཆགས་དགོས་ལབ་ན་གལ་ཆེ་ཤོས་དེ་ང་ཚོ་རྒྱལ་སྤྱིའི་སྒང་ལ་ཡ། བོད་དོན་གྱི་འཐབ་རྩོད་ཀྱི་ནུས་པ་དེ་ང་ཚོ་བོད་དོན་འཐབ་རྩོད་ཤུགས་ཆེར་གཏང་དགོས་དེ་གལ་ཆེན་པོ་རེད། དྲང་པོ་ཞུས་ན་རོ། དེ་ཤུགས་ཆེན་པོ་བཏང་ཡིན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། གཉིས་ནས་ཨ་ནི་ང་རང་ཚོ་རྡ་རམ་ས་ལ་ལ་བསྡད་མཁན་ཚོ་ཡིན་ན་རེད། ད་ནམ་རྒྱུན་ང་རང་ཚོའི་སྤྱི་ཚོགས་ནང་ད་ཅིག་ཤུགས་རྐྱེན་མང་པོ་ཐེབས་བསྡད་མཁན་དེ་སུ་རེད་ཟེར་ན། ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལ་བགྲོ་གླེང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་མ་གཏོགས་ཀླད་པ་ལ་ད་ཤུགས་རྐྱེན་ཐེབས་ཀྱི་མ་རེད། མང་ཆེ་དེ་རྡ་རམ་ས་ལ་ལ་མ་གསར་འགྱུར་མང་ཆེ་རྡ་རམ་ས་ལ་ནས་སླེབས་ཀྱི་ཡོད་དུས་རྡ་རམ་ས་ལ་ལ་མི་བསྡད་མཁན་ཚོ་ཡང་གཟབ་གཟབ་བྱེད་དགོས་ཡོད་དེ། སྐད་ཆ་མ་བཤད་ལབ་དགོས་མ། སྐད་བཤད་རང་དབང་ཡིན་གཅིག་མིན་གཅིག་སྐད་བཤད་དགོས་རེད་བ། ཡིན་ན་ཡང་སྐད་ཆ་གང་བཤད་དུས་འོ་ལ་མ་གཟབ་གཟབ་བཤད་དགོས་ཡ་དང་ནོར་ར་ནོར་ཟེར་ལབ་ཡ་དེ་གལ་ཆེན་པོ་རེད་བསམ། དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ནང་ཁུལ་ལ་དགའ་ད་དང་ངོ་བྱུང་བྱས་འདི་ཡོང་འདི་གི་ད་Watching from Virginia བཀྲ་ཤིས་བདེ་ལེགས། ལགས་སོ་ཟླ་བ་ཚེ་རིང་། ཨ་ནི་གཅིག་གཉིས་ནས་ད་ང་ཚོ་ཆབ་སྲིད་ནང་དེ་ཚོ་བཤད་རྒྱུ་ཡོད་མ། ཚིག་དེ་ཚོ་ད་རྐུ་མ་དང་ཇག་པ་ལབ་ཡ་ལ་སོགས་པ་དང་ཨ་ནི་གཅིན་པ་ཤོད་མཁན་ལབ་ཡ་སོགས་པ་དང་ཨང་ཤི་རྒྱབ་ཁ་ལ་འབུ་ལབ་ཡ་ལ་སོགས་པ་དང་ཨ་ནི་མཐུ་ཡི་མཐུ་དམྱལ་བ་ལ་སྐྱེ་བར་ཤོག་ལབ་ཡ་ལ་སོགས་པ་དང་དེ་འདྲ་མང་པོ་ཞིག་འདུག་བ། དེ་ཚོ་ཡག་པོ་ཡོད་མ་རེད་བསམ་གྱི་ཡོད་བ། ད་ལྟ་ཁྱེད་རང་གི་ད་ལྟ་ཁྱེད་རང་ཅིག་སེམས་ཚོར་གྱི་གཞན་དབང་དུ་སོང་བྱས་རླུང་འགྲོ་ཡི་ལངས་བྱས་ལབ་གི་ཡོད་དེ་ནས་ལབ་པ་ཙམ་མ་ཡིན་པ་དེས་ཁྱེད་རང་ལ་ཁྱེད་རང་དང་ལྟ་བ་མཐུན་པ་སྤྱོད་པ་མཐུན་པ་རིགས་གཅིག་ཁྱེད་རང་ལ་བསྟོད་ར་དེ་བཏང་སྲིད་པ་རེད་ད། ཁྱེད་རང་ལ་བསྟོད་ར་བཏང་སྲིད་པ་རེད་ལ། བསྟོད་ར་བཏང་ནས་ཁྱེད་རང་ནང་ལ་སྐད་དང་ཇ་ཡང་སྤྲད་སྲིད་པ་རེད། ཁ་ལག་ཡང་སྤྲད་སྲིད་པ་རེད། ད་ག་ནང་བཞིན་གྱི་ཁྱེད་རང་ལ་ཅིག་རོགས་པ་དེ་འདྲས་རྩ་ར་པ་ར་དེ་འདྲས་བྱེད་སྲིད་པ་རེད་ལ། ད་ག་ནང་བཞིན་ཁྱེད་རང་ལ་མཁས་དབང་གི་མིང་ཅིག་སྤྲད་སྲིད་པ་རེད། ཡིན་པ་ཡིན་ན་ཡང་ལོ་ཉི་མ་གཅིག་ཁྱེད་རང་དང་མི་དེ་ཚོ་ལྟ་བ་ཁ་ཁ་ཆགས་འགྲོ་གི་རེད། ཉི་མ་གཅིག་སྤྱོད་པ་ཁ་ཁ་ཆགས་འགྲོ། ཉི་མ་དེ་ལ་ཨ་ནི་ཁྱེད་རང་གཅིག་པོ་ལྷག་གི་རེད་ལ། ཁྱེད་རང་གྱོད་པའི་ལན་ལ་སྐྱེ་གི་རེད་ཟེར་འདི་ཞུ་ཡ་ཡིན་ར། ང་འདྲ་བོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཅིག་རྒྱབ་སྐྱོར་བྱེད་མཁན་མང་པོ་ཡོང་གི་ཡོད་རེད། ང་འདི་ཚོ་རྟག་པར་བརྟན་པོ་ཞེ་པོ་ཅིག་རེད་ཁྱེད་བསམ་གྱི་མེད་ར། དེ་རིང་ང་ཚོ་མང་པོ་ཞེ་པོ་ཅིག་བསམ་བློ་བཏང་ན་མཐུན་གྱི་ཡོད་རེད་ལ། ཨ་ནི་སོ་སོ་གི་ཅིག་རྒྱབ་སྐྱོར་བྱེད་ས་ཡི་ལམ་འགྲོ་ས་ཡི་ལམ་ཁ་དེ་ང་ཚོ་མཐུན་གྱི་ཡོད་པ་སོང་ཙང་མང་པོ་ཞིག་ང་ལ་རྒྱབ་སྐྱོར་བྱེད་བསྡད་ཡོད་རེད། ཅིག་བྱས་ན་དེ་ཚོ་ང་ལ་ང་སང་ཉིན་ལམ་ཁ་ཐུག་པ་ཡིན་ན་བསྟན་འཛིན་ལུང་རྟོགས་བཀྲ་ཤིས་བདེ་ལེགས་ལབ་ལབ་སྲིད་པ་ཅིག་ད་ག་ནང་བཞིན་ང་ཕར་ཚུར་འགྲོ་ཡང་ཁ་ལག་ཡང་སྤྲད་སྲིད་པ་ཇ་ཡང་སྤྲད་སྲིད་པ་རེད། ག་རེ་ན་བྱེད་སྲིད་པ་རེད། ཡིན་ནའི་ཉི་མ་གཅིག་དེ་ཚང་མ་ང་ཚོ་ཁ་ཁ་ཆགས་འགྲོ་གི་རེད་མ་གཏོགས་རྟག་པར་བརྟན་པོ་བསྡད་ཡས་གང་ཡང་ཡོད་མ་རེད། ཆབ་སྲིད་ནང་ལ་ཡ་ཅིག་རྟག་པར་བརྟན་པོ་མེད་པའི་གི་གྲོགས་པོ་ལབ་ཡ་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་ཆབ་སྲིད་ནང་ལ་ཡ་རྟག་པར་བརྟན་པོ་གི་ཅིག་དགྲ་ཡ་ཡོད་མ་རེད། དགྲ་དེ་གཉེན་ལ་ཆགས་ཀྱི་རེད། གཉེན་དེ་དགྲ། སྤྱིར་བཏང་ཆབ་སྲིད་ནང་དགྲ་མེད་ལབ་དགོས་རེད། དེ་དེ་ནང་ཁུལ་ལ་སྐད་བཤད་དགོས་རེད། རྒྱལ་ཁབ་ལ་སྐད་བཤད་ན་དགྲ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དེ་འདྲ་བཤད་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སུས་བཤད་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཏེ་ལབ་དགོས་གལ་ཆེན་པོ་རེད། ན་རྒྱ་གར་ནང་དེ་འདྲ་ཡོང་གི་ཡོད་རེད། དཔེར་ན་གཅིག་གི་BJP་ནང་ལོགས་ཡིན་ན་ཀོང་རེས་ནང་ལོགས་ཡིན་པ་ན་ན་རེན་དྲ་མོ་དི་ཡིས་ད་ཚིག་སྡུག་ཅག་དེ་འདྲ་གང་ཡང་ལབ་ཀྱི་མ་རེད། ད་ཁོང་ཚོ་སྤྱི་ཚོགས་ནང་ཐོན་དེ་མིན་འདི་རྒྱབ་ལོགས་ལ་BJP་གི་ད་ཡང་སྤྱི་འཐུས་སྤྱི་འཐུས་དེ་མང་པོ་ཡོད་རེད། ཁ་བདེ་མོ་ཚོ་ཡོད་རེད། དེ་ཚོས་ཡང་སྐབས་རེ་སྐབས་རེ་ཁ་ཆེ་ལ་ཕོ་བ་སྐད་ཆ་མང་པོ་བཤད་ཀྱི་རེད། འདི་འདྲ་བཤད་དུས་སྐབས་ལ་ད་གསར་འགོད་པ་ཚོ་གིས་BJP་གི་ད་མི་རྒན་པ་ཚོ་ལ་དྲི་བ་བཏང་གི་འདུག་ཁྱེད་རང་ཚོ་མི་ཞིག་གིས་འདི་འདྲ་བཤད་ཤག་དང་པོ་ཁོང་ཚོས་ཁ་ལ་ཧ་གོ་མ་སོང་འདྲ་བོ་ནས་ཁོ་རང་རྒྱག་གི་རེད། རྗེས་ལ་ཧ་གོ་ན་ཁོ་ཚོ་ཁ་ལ་ད་དེ་འདྲ་ཅིག་བཤད་བཞག་དེ་ཁོ་རང་མི་སྒེར་གཅིག་གི་ཁོ་རང་གི་བསམ་ཚུལ་རེད་མ་གཏོགས་ང་ཚོའི་BJP་གི་བསམ་ཚུལ་རྩ་བ་ཡིན་ན་BJP་གི་དེ་སྐད་ཆ་དེ་ལ་ངོས་ལེན་རྩ་བ་ཡིན་ན་མེད་ཟེར། ད་ཨ་ནི་BJP་གི་ངོས་ནས་ཁོ་རང་ང་ཚོ་སྐད་བཏང་རྗེས་100%འདི་བཤད་དགོས་རྒྱུ་མཚན་ག་རེ་དྲི་བ་བཏང་གི་ཡིན་ཟེར། ད་ཨ་ནི་འདི་བཤད་མཁན་མི་དེ་ང་ཚོ་ཚོགས་པ་ནས་ཟླ་བ་གཅིག་རིང་ལ་ཕྱིར་འབུད་ཡིན། ལོ་གཅིག་རིང་ལ་ཕྱིར་འབུད་ཡིན་ཟེར་དེ་འདྲས་ཡོང་གི་ཡོད་རེད། ཀོང་རེས་ནང་ད་ག་རང་ཀོང་རེས་ནང་ཡང་དཔོན་པོ་ཁ་ཤས་ཅིག་གིས་ད་སོ་ནི་ཡ་གྷན་དྷི་དང་ར་ཇིབ་གྷན་དྷི་ཁོ་ཚོ་ཁ་ས་དེ་ར་ཧུལ་གྷན་དྷི་གིས་ད་ལབ་མ་རེད། ཡིན་ན་འདིའི་འོག་ལ་ཡང་སྐྱག་ཚ་ཁ་ཤས་ཡོད། ད་ཁ་བདག་པོ་མེད་མཁན་ཅིག་ཡོད། ག་དུས་ཡིན་ན་གཟུགས་མཐོང་རླུང་འཕྲིན་ནང་ལ་ཐོན་དགོས་མཁན་ཅིག་གྲས་ཁ་ཤས་ཅིག་ཡང་ཁ་བདག་པོ་ཁྱོན་ནས་མེད་ན་ཡང་ན་རེན་དྲ་མོ་དི་ལ་ཅིག་ཇ་བཙོང་མཁན་རེད། ཇ་བཙོང་མཁན་མི་རྒྱུ་མཚན་གལ་ཤེས་ཀྱི་མ་རེད་ཟེར། ད་ཀླད་སྟོང་ཟེར། ད་ས་བ་ཀོ་རེ་ཀི་ཀོ་རེ་ཀི་ར་ས་བའི་འབུ་རེད་ཟེར་འདི་ལབ་མཁན་ནི་ཡོད་རེད། དེ་འདྲའི་སྐབས་སུ་ཡང་ཁོང་ཚོས་ཀྱི་གསར་འགོད་པ་ཚོས་ཀོང་རེས་ལ་སྐད་ཆ་དྲིས་དུས་ཡང་ཀོང་རེས་ཀྱིས་དང་པོ་ཧ་གོ་གི་མེད་ལབ་ཡ་ལ་སོགས་པ། མཐོང་མ་སོང་ལབ་ཡ་ལ་སོགས་པ་ད་དེ་འདྲའི་ལབ་བྱས་གཡོལ་བའི་འབད་བརྩོན་བྱས། ཨ་ནི་གཡོལ་མ་ཐུབ་པའི་སྐབས་སུ་ད་འདི་ཁོ་རང་སྒེར་གྱི་བསམ་ཚུལ་རེད། ང་ཚོ་ཀོང་རེས་དེ་འདྲ་མ་རེད། ཀོང་རེས་ངོས་ནས་ཨ་ནི་ན་རེན་དྲ་མོ་དི། པད་མ་འཇིགས་མེད་དོལ་པོ་ཟེར། ལགས་སོ་ཐུགས་རྗེ་གནང་། God bless you ཟེར། ད་God ག་རེ་ཡིན་ན་མིན་ད་གང་ལྟར་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ཡང་ཀོང་རེས་ཀྱི་ཡང་འདི་འདྲའི་འདི་ཀོང་རེས་སྐད་ཆ་མ་རེད། ང་ཚོ་ན་རེན་དྲ་མོ་དི་འདི་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་སྲིད་བློན་རེད། ང་ཚོའི་གི་སྲིད་བློན་རེད། གུས་ཞབས་བྱེད་ཀྱི་ཡོད། ཡིན་ན་ཁོ་རང་གི་བི་ཅར་ཁོ་རང་གི་ལྟ་བ་དེ་ང་ཚོ་མཐུན་གྱི་མ་རེད། དེ་ལ་ང་ཚོ་དགག་པ་ཡོད་ལབ་ཡ་ལ་སོགས་པ་དང་། འདི་སྐད་ཆ་བཤད་མཁན་འདི་ཀོང་རེས་ཀྱི་ཚོགས་མི་མ་རེད་ཟེར་ཡ་ལ་སོགས་པ། ཚོགས་མི་ཡིན་པ་ཡིན་ན་ཚོགས་མི་ནི་ཁོ་རང་གི་སྐད་བཏང་རྗེས་ཁོ་རང་ང་ཚོ་དྲི་བ་བཏང་གི་ཡིན་ཟེར་ཡ་ལ་སོགས་པ་དང་། ཁོ་རང་གི་ས་ནི་ཚོགས་པ་ནས་སྤེལ་གྱི་ཡིན། ད་འདི་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཡང་ཡག་པོ་རེད་མཐོང་གི་འདུག་རེད། དེ་ཚོ་ང་ཚོ་སྤྱི་ཚོགས་ནང་དགོས་ཀྱི་རེད་བསམ་གྱི་འདུག་ར། གཞན་པ་ང་ཚོའི་སྤྱི་ཚོགས་ནང་ལ་ད་སྦྱིན་པ་བཏང་མཁན་ལ་སོགས་དེ་འདྲ་ཡག་པོ་མི་འདུག་བ། དེ་ཚོ་དངོས་གནས་ཡིན་ད། དྲ་ནག་ཚོགས་པ་ཁྱེད་རང་ཚོ་ཡིན་པ་ཡིན་ན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དངོས་གནས་དྲང་པོ་ཡིན་ར། དེ་འདྲའི་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་ཤི་བ་ཤོར་ལབ་ན་དེ་ཚོ་དངོས་གནས་སྐད་ཆ་ཚོ་ལབ་སོང་། ཚོགས་པ་ནང་ཕྱིར་འཐེན་བྱེད་བཅུག་རྗེས་དེ་ཚོ་ལ་མ་བཤད་ལབ་ཡ། ད་དཔེར་ན་ང་འདྲ་བོ་ཡིན་ན་ད་ལྟ་བོད་རྒྱལ་ལ་ཚོགས་པ་ད་ཞེ་པོ་ཞེ་པོ་ལྟ་ཐུབ་ཀྱི་མི་ཡིན་ན་ཡང་སོ་སོ་ལས་ཀ་འགྲོ་དགོས་དུས་ད་ག་དུས་དུས་ཚོད་བྱུང་ན་ལྟ་ལྟ་བྱེད་ཀྱི་བདེ་བ་ཅིག་ཚུལ་དང་མ་མཐུན་པའི་པར་རིས་དང་དེ་འདྲ་ཡིན་ན་བཀོག་རྐྱང་འདི་བྱེད་ཀྱི་ཡོད། བཀོག་རྐྱང་བྱེད་ཀྱི་ཡོད། མ་འཐེན་གྱི་ཡོད། མ་གཏོགས་དེ་ཚོ་བཞག་གི་མེད། འདི་ཡག་པོ་ཡོད་མ་འདུག་མི་འདུག་ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ལ་ང་སོ་སོ་ངོས་ནས་ན་རབ་སྲིད་དང་ཅིག་མང་པོ་ཞིག་འདྲ་ལ་ལབ་མ་མྱོང་། དྲང་པོ་བཤད་ན་ལབ་དགོས་ཡ་ཟེར་མེད་རོ། ཨ་ནི་རྣམ་པ་ཚོ་ལ་ངས་མ་ལབ་རོགས་བྱོས་ཟེར་ངས་འབོད་སྐུལ་ཞུ་གི་ཡོད་རོ། དུས་རྟག་ཏུ་ང་ཚོ་ཅིག་ང་ཚོ་གི་ཆབ་སྲིད་དེ་ཆབ་སྲིད་གཙང་མ་ཅིག་ ས་ཆ་གཙང་མ་ཅིག་སྒང་ལ་ང་ཚོ་འགྲོ་ཐུབ་པ་ཡིན་ན་ཨ་ནི་གཞོན་སྐྱེས་ཚོ་ལ་ང་ཚོ་མིག་དཔེ་བསྟན་ཐུབ་པ་རེད་པ། གཞན་པ་ང་ཚོ་གཞོན་སྐྱེས་མང་པོ་ཅིག་བོད་པའི་ཆབ་སྲིད་ལ་མགོ་ན་བྱས་ཐག་རིང་རིང་འགྲོ་མཁན་མང་པོ་རེད་དོ། དེ་ཉུང་ཉུང་མ་རེད། མང་པོ་རེད། ག་ཟེར་ན་ང་ཚོ་མི་ཉུང་ཉུང་ར། མི་ཉུང་ཉུང་ཡིན་དུས་བ་ལ་མི་གཅིག་ཐག་རིང་དུ་འགྲོ་ན་འདི་ཡག་པོ་མ་རེད། གྱོང་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ཚང་མ་གིས་དེ་འདྲའི་ད་ང་ཚོ་རྩེད་མོ་ནང་ཁུལ་གྱི་རྩེད་མོ་རྩེ་ཞོར་ར་ང་ཚོ་ཕར་ཚུར་རྩེད་མོ་རྩེ་ཞིག་དེ་འདྲའི་ད་ང་ཚོ་ཡོད་དེ་ཁོ་ཆོག་མ་གཏོགས་མི་མང་ས་གིས་དེ་འདྲའི་བཤད་ཡག་པོ་མ་རེད། དམིགས་བསལ་གྱི་ཚོགས་པ་དེ་འདྲ་ཁ་ཤས་འདུག་ལུང་པ་ལུང་ཚན་གྱི་ཚོགས་པ་ཆུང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 ་དེ་འདྲ་བཙུགས་ཡིན། འདི་ནང་ལ་ཅིག་གི་སྐད་ཆ་རྫུན་མ་འདྲ་བླངས་ཏེ་སྤྱི་ཚོགས་ནང་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཀྱི་གྱམ་ཚང་མ་སྐྱིད་བྱས། འདི་བདེན་པ་ཡིན་པ་སྒྲུབ་བྱས་ནི་ཞུ་བཤད་དགའ་རྟགས་རེ་ཞིག་ཁོ་མཁས་དབང་འགྲོ་རྩིས་འགྲོ་བསྡད་ཀྱི་འདུག་དེ་ཚོ་རྩ་བ་ཡག་པོ་མ་རེད་བསམ་གྱི་འདུག་ད་འདི་དེ་རིང་གི་ང་རང་གི་ད་ཞུ་དོན་སྙིང་པོ་འགྲོ་འདི། འོ་དེ་འདྲ་འགྲོ་བཞིན་ཨ་ནི་ད་བསྟན་འཛིན་འགྲོ་འགྲོ་བ་ཡིན་ན་ཐུགས་རྗེ་ཆེ་ཞུ་འདོད་ཀྱི་ཡོད། སོ་སོ་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། རྡོ་རྗེ་ཚེ་བརྟན་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་དབུས་གཙང་རེད། རྡོ་རྗེ་ཚེ་བརྟན་ཡིན་ན་མདོ་སྟོད་རེད། ཡིན་ནའི་ང་ཚོས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་བྱེད་དུས་བ་དབུས་གཙང་ལ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་ནས་བསམ་གྱི་མེད་ལ། རྡོ་རྗེ་ཚེ་བརྟན་ལ་རྒྱབ་སྐྱོར་བྱེད་པའི་སྐབས་སུ་ཡ་གཅིག་ག་ལ་བ་མདོ་སྟོད་ཅིག་ལ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་ནས་བསམ་གྱི་མེད་ལ། ཨ་ནི་ཀརྨ་མཚོ་མོ་ལགས་ཀྱིས་ཡི་གེ་བྱས་པ། སྤེན་ཚེ་ལ་ལས་ཀ་བྱེད་བཅུག་གི་མིན་ཟེར་བ་ཞིག་གོ་མ་མྱོང་ཟེར། དེ་ནས་ད་ང་ཚོ་ཡི་གེ་འཁྲབ་ཀྱི་ཡོད་པ་ག་རེ། སྤེན་ཚེ་ལས་ཀ་བྱེད་པ་བཅུག་གི་མིན། འདི་ཡོད་ང་དེ་འདྲའི་ལབ་མཁན་ད་ཁྱེད་རང་ལ་མ་བྱུང་། ང་ལ་དེ་འདྲའི་ལབ་མཁན་བྱུང་། རང་གི་སེམས་ཀྱི་ཁ་ཤས་སུ་ལ་འབྲེལ་བ་ཞིག་ད་ལས་ཀ་བྱེད་བཅུག་ལས་ཀ་བྱེད་ལབ་མཁན་བྱུང་། དེ་བཞིན་ལབ་ཀྱི་ཡོད། འདི་ལྟར་རེད། ད་ད་ནང་ཚོགས་པའི་ང་ལ་ད་འགྲམ་རེ་ལབ་འོ་དེ་ཁོ་ཧང་སང་གལ་མི་འདུག་ར། ཡིན་ན་གལ་ཆེ་ཤོས་དེ་ང་ལ་ལབ་པ་གལ་ཡོད་མེད་ན་ཕར་ལབ་ན་ཁོ་རང་ག་ཚོད་ཁྱེར་ཐུབ་ཀྱི་ཡོད། ད་འདི་ལྟ་ཡ་ད་ང་ལ་ད་གལ་མི་འདུག་ཞུ་གཅིག་བྱས། འོ་ད་དེ་ངས་དེ་རིང་རྣམ་པ་ཚོ་ལ་རེས་གཟའ་ཉི་མ་དང་བསྟུན་བྱས་རྣམ་པ་ཚོ་ལ་བཀའ་མོལ་འདི་ཞུ་བར་བཅར་བ་ཡིན་ཅེས་ཞུ་ཡས་ཡིན། ད་དེ་མ་གཏོགས་གཞན་པ་ང་དམིགས་བསལ་ཨ་ནི་ཞུ་ཡས། ཨ་ནི་དམིགས་བསལ་གྱི་དོན་དག་ན་བུ་མོ་ཁེ་ན་ཌ་བུ་མོ་འཆི་མེད་ལྷ་མོ། འཆི་མེད་ལྷ་མོ་འགྲོ་ཡིན་ན་བཀྲ་ཤིས་བདེ་ལེགས། ད་ག་ནས་ཡིན་མིན་མི་ཤེས། ཉི་མ་རྡ་རམ་ས་ལ་འཆི་མེད་ལྷ་མོ་ལ་ན་གཞོན་གྱི་གཟེངས་རྟགས་དེ་རག་རྗེས་ལ་ཡང་ལུང་པ་ཁ་ཤས་ཅིག་ཡང་ང་ཚོའི་ལུང་པ་ཡིན་ཁོ་ཚོའི་ལུང་པ་ཡིན་ལབ་བྱས་ཡང་འཆི་མེད་ལྷ་མོ་ལ་ཁ་བཏགས་ར་བཏགས་ཤོག་ཆག་བཏགས་འགྲོ་མཁན་དེ་འདྲའི་འདུག་ར། དེ་ཚོ་ད་ང་ནི་གད་མོ་ར་ཤོར་གི་འདུག་ར། ཕྲུ་གུ་སོ་སོའི་ཕ་མ་གིས་ཡར་གསོས་པ་རེད། སློབ་གྲྭ་བཏང་ཚང་མ་བྱས་པ་གྲུབ་འབྲས་ཚང་མ་རག་ཚར་དུས་ཡང་ང་ཚོའི་མིང་ཡང་ཐོན་ཡོང་གི་འདུག་ཡོང་གི་འདུག་ཡག་པོ་ད་རེད། ད་ཡིན་ནའི་དེ་འདྲའི་འདྲ་པོ་རེད་བ། དེ་འདྲའི་གཅིག་བྱས། དེ་ནས་ཨ་ནི་ཁ་སང་འོ་འདི་ད་ལྟ་བུ་མོ་འཆི་མེད་ལྷ་མོ་དང་འཆི་མེད་ལྷ་མོ་ཡིན་ན་སུ་ཡིན་ན། བུ་མོ་གཉིས་གསུམ་ཞིག་ནིའུ་ཡོག་གནམ་ཐང་ལ་ཁོ་རང་ཚོ་ད་མི་སྐད་འབོད་རྒྱག་ཚུར་ལོག་སླེབས་དུས་ཡང་ནིའུ་ཡོག་ལ་གཞོན་ནུ་ཡིན་ཟེར། གཞོན་ནུ་རེད། ད་ལྟ་བུད་མེད་ཚོགས་པ། ད་བུད་མེད་ཚོགས་པ་གཉིས་འདུག་འདི་མ་རེད། ད་ནང་ཚོ་མ་ད་གཞན་པ་ཞིག་འདུག་ཨ་ཅག་ནོར་བུ་ལྷ་མོ་བུད་མེད་ཚོགས་པ་ཞིག་འདུག་ཁོ་རང་ཚོ་ཕ་གིའི་གནམ་ཐང་ལ་ཕེབས་བྱས་ཕེབས་བསུ་ཞུ་བར་འགྲོ་ཅི་ཙ་ཅི་འདུག་དེ་ཚོ་ཞུ་ཡག་པོ་རེད། ངས་ལ་སེམས་འགུལ་ཞུ་ཐེབས་ཀྱི་རེད། སྐད་ཆ་དྲང་པོ་ཡིན་རོ། བསྟན་དོན་རྣམ་གྲོལ་ཟེར་འདུག་རྣམ་གྲོལ་བསྟན་དོན་ལ་བཀྲ་ཤིས་བདེ་ལེགས། བསྟན་དོན་ལ་ཁ་སང་བྷ་སི་ཀེ་བོལ་རྩེད་མོ་རྩེ་མཁན་གྱི་མཉམ་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་ཚོ་རྩེད་ཐང་ནང་རྣམ་པ་ཚོ་རྩེད་ཐང་ནང་ལ་ཕེབས། ཨ་ནི་བོད་དོན་གྱི་གོང་ས་སྐྱབས་མགོན་ཆེན་པོ་སྐུ་པར་ཕྱག་བསྣམས་ཡས་རེད། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་དར་འཕྱར་ཡས་ཚོ་དཔེ་མི་སྲིད་ལས་ཀ་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ལགས། བསྟན་དོན་ལགས་དང་ཨ་ནི་ཨ་བུ་བློ་དགའ་བྱས། འདི་ནི་མ་ད་གཞན་པ་ངས་མིང་ཤེས་མེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལགས་ཡིན་རྣམ་པ་ཚོ་ལ། ཨ་ནི་ནིའུ་ཡོག་འདི་དངོས་གནས་སུ་རྒྱལ་སྤྱིའི་གི་ད་གྲོང་ཁྱེར་གལ་ཆེ་ཤོས་ཡིན་དུས་རྣམ་པ་ཚོ་ས་ཆ་འདི་གལ་ཆེན་པོ་ཆགས་དུས། རྣམ་པ་ཚོ་ནམ་ཞག་རྒྱུན་ལྡན་ད་ཆ་ཤས་ལེན་གྱི་ཡོད་རེད་ལ། མ་འོངས་པ་གང་མང་མང་ལེན་ཐུབ་པའི་འབད་བརྩོན་གནང་རོགས་གནང་ཅེས་ཞུ་བསྡད་ཀྱི་ཡོད། ཐུགས་རྗེ་ཆེ་གནང་ཞུ་གི་ཡོད། དེ་འདྲའི་ནི་ཁ་སང་བུད་མེད་ཚོགས་པ་ཚོ་གནམ་ཐང་ལ་ཕེབས་བསུ་བཅར་ཞིག་འདི་ཚོ་དགའ་བོ་ཞེ་པོ་བྱུང་རོགས། ག་རེ་ཟེར་ན་འདི་ཚོ་ད་བུ་མོ་འདི་ཚོ་ད་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཡིན་ཁོ་རང་ནས་ཁོ་རང་ཚོ་ད་བོད་སྐད་དང་བོད་ཡིག་ཤེས་ན་མ་ཤེས་ན་ད་དེ་འདྲ་དེ་འདྲ་རེད། རྒྱལ་སྤྱིའི་ལས་འགུལ་ཁོ་རང་ཚོ་ཨིན་ཇི་སྐད་གང་ཤེས་པ་དེ་དག་ཡིན་ན་སོ་སོ་ལ་ཕྱི་རྒྱལ་གྱི་མི་སེར་ལག་ཁྱེར་བརྗོད་དུས་འདི་ཁྱེད་ཀྱིས་གང་ལྟར་བེད་སྤྱོད་ཡག་པོ་བཏང་གི་འདུག་དེ་ཚོ་ང་ཚོ་ཡག་པོ་རེད་བ། འདི་ལ་ཡང་རིགས་གཅིག་གིས་ཡང་བོད་སྐད་མི་འདུག་བོད་ཡིག་ཤེས་མི་ལབ་མཁན་དེ་འདྲ་འདུག་ཁོ་རང་ཚོ་ཁག་ཡོད་མ་ཡང་ཁོ་རང་ཚོ་གི་སེམས་པ་ནང་ལ་ད་བོད་པ་ཡིན། བོད་པ་ཟེར་ན་ད་རྡོག་རྡོག་གཙོ་བོ་དེ་བོད་སྐད་བོད་ཡིག་མ་ཤེས་ཡོད་མ་རེད་ལབ་མཁན་རིགས་གཅིག་འདུག་དེ་ཚོ་ཁོ་རང་ཡང་བསམ་བློ་རང་གཅིག་རེད་བ། ད་ཡིན་ན་འདི་ག་ཚོད་ཕན་གྱི་འདུག་འདི་ལྟ་བ། འོ་འདི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འོ་ནི་ནིའུ་ཡོག་བཞུགས་མཁན་ད་ནིའུ་ཡོག་བཞུགས་མཁན་ཚང་མ་ད་མ་རིགས་གཅིག་གི་ག་དུས་ཡིན་ནའི་ཅིག་ལྷག་དཀར་སྲུང་བརྩི་བྱས་རེད། ད་ག་ནང་བཞིན་རྒྱ་མིའི་གཞུང་ཚབ་ལ་ཆར་པ་བརྒྱབ་ན་རེད། གངས་བརྒྱབ་ན་རེད། ཉི་མ་ཤར་ན་ག་དུས་ཡིན་ནའི་ཅིག་བོད་ལ་ག་རེ་བྱུང་ན་རྣམ་པ་ཚོ་རིགས་གཅིག་གི་འགན་འཁྱེར་གྱི་ཞུ་ཕེབས་བསྡད་ཀྱི་འདུག་ཚོ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ད་ལེ་ལོ་རྩ་བ་ཉིད་ནས་མ་རེད། ཕྱི་རྒྱལ་འདི་ངས་སུ་འདྲ་ཕྱིན་པ་ཡིན་ན་ཡང་ཁང་གླ་སྤྲད་དགོས། མོར་གེཇ་སྤྲད་དགོས་ཀྱི་རེད། ཨ་ནི་མོ་ཊ་ཡིན་ན་མོ་ཊ་གི་བུ་ལོན་དེ་སྤྲད་དགོས་ཀྱི་རེད། མོ་ཊ་ལ་ཨིན་ཤུ་རེན་སི་སྤྲད་དགོས་ཀྱི་རེད། ཁང་པ་ཨིན་ཤུ་རེན་སི་སྤྲད་དགོས། དེ་ནས་གློག་རིན་ཆུ་རིན་མང་པོ་ཞེ་པོ་ཅིག་སྤྲད་དགོས། ད་ང་ཚོ་ཕྱི་རྒྱལ་ལ་མང་པོ་ཞིག་དེ་ནས་མ་ཅིག་གཞིས་ཆགས་ཁག་ཏུ་ཞལ་འདོན་སློང་མཁན་མང་ཤོས་རེད། ནིའུ་ཡོག་འགྲོ་ཡིན་ན་ནིའུ་ཡོག་རེད། བདུན་ཕྲག་རྟག་པར་རེད། ཕ་གི་ཇེག་སན་ཧིལ་ཁ་སང་ལམ་ཁ་སུམ་མདོ་འགྲོ་ཞིག་ད་དེར་ག་དུས་ནས་ཞལ་འདོན་སློང་མཁན་ཆགས་པ་ཞིག་ཡོད་པ་རེད་དོ། ད་དེ་བ་འགྲོ་ཡའི་ཚད་རེད་དོ། ད་ཡིན་པ་ཡིན་ན་དེ་ཚང་མ་བོད་ རེད་བ། མི་གཅིག་གིས་ཚང་མ་ཡིན་འདི་བྱེད་དགོས་རེད་བ། དེ་ལས་སླ་རྩ་བ་ཉིད་མ་རེད་ཅེ་ན། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་དེ་འདྲའི་ལས་འགུལ་སྤེལ་ཏེ་མི་སེར་བའི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། འོ་ད་དེ་འདྲའི་འགྲོ་བ་བཞིན་གཞན་པ་དམིགས་བསལ་ལྟ་ཞུ་ཤེས་མཁན་མི་འདུག་རྣམ་པ་ཚོ། འདི་འདྲའི་ཞིག་རེད་ཤག་ཨ་ནི་ཁྱེད་རང་ཚོ་དྲི་བ་འདྲ་བོ་ཡོད་ན་ངས་དྲི་བ་ཅི་ངེས་ཤིག་ལན་རྒྱག་དགོས་ར། ཨ་ནི་དྲི་བ་ཅི་ངེས་ཤིག་ལན་རྒྱབ་ཨ་ནི་བཞག་དགོས་བསམ་བསྡད་ཡོད། ད་གིན་ཉི་མ་ཤར་སྐད་བཤད་མ་ད་སྐད་བཤད་ཅིང་ད་ཉི་མ་འདི་འགྲོ་ས་ཞིག་ཁྲིམས་ནང་ལ་ད་གྲང་མོ་ལ་ཞིག་ཡ་ང་ཆོས་ལ་བ་ཅིན་ཙ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་དྲི་བ་འདྲ་ཡོད་ན་དྲི་བ་གཅིག་གཉིས་གསུམ་བཏང་རོགས་བྱེད་ད། ངས་ལན་རྒྱབ་ཆོག་ར། དྲི་བ་ལན་རྒྱབ་དེ་སྐྱིད་པོ་ཡོད་རེད། ང་ནི་དྲི་བ་ལན་རྒྱབ་དེ་སྐྱིད་པོ་ཞེ་པོ་ཅིག་ཡོད། དངོས་གནས་ཡིན་ད་ཉི་མ་འཛིན་གྲྭ་ཉི་མ་གྲྭ་པ་ཡིན་པའི་སྐབས་སུ་ང་ཚོ་རྒན་ལགས་དེ་འགྲོ་གི་ཁ་ས་དཔེ་ཁྲིད་འགྲོ་གི་ར། རྒན་ལགས་དཔེ་ཁྲིད་འགྲོ་དུས་ད་སེ་ར་བྱེས་ཀྱི་གཙང་པ་རྒན་བློ་བཟང་ཚེ་རིང་ད་རྒན་གཤེགས་ཚར། རྒན་རྩ་ལ་དཔེ་ཁྲིད་འགྲོ་དུས་ག་ལ་རྒན་གྱིས་དང་པོ་ཁོ་རང་དྲི་བ་ག་རེ་དྲི་བ་བཏང་ཞིག་ལ་ཡོད་ད། དྲི་བ་མེད་ན་ད་ཚེར་བོ་རྒན་གྱིས་དྲི་བ་མེད་ན་ག་ལ་ད་དྲི་བ་མེད་ན་ཡག་རྟགས་ཡོད་མ་རེད། ཡ་མེད་ན་ནི་ཚང་མ་ཤེས་ཚར་རེད། ཡ་མེད་ན་དཔྱད་འགོ་ཚུགས་ཀྱི་མེད་ད་ལ་རྒན་གྱིས་བ། ཚང་མ་ཤེས་མཁན་ཡོད་མ་རེད་བ། གཞན་པ་ནང་ཁ་གཞན་པ་ནས་འགྲོ་ས་ཡོད་མ་རེད་བ། ད་མ་ཤེས་ཀྱི་མེད་ད་རེད་བ། ཤེས་ཀྱི་མེད་ད་ཡིན་ན་ཡང་རྒན་ཚོ་སེམས་ཤུགས་ཆག་གི་རེད། ད་དྲི་བ་རྫུན་མ་འདྲ་བོ་བཏང་ག་བྱས་ཨ་ནི་རྒན་གྱིས་གཅིག་འགོ་ཚུགས་ཀྱི་མ་ཡ་མ་དེ་འདྲ་རེད། དེ་དྲི་བ་དེ་ལན་གྱིས་ང་ནི་དགའ་བོ་རེད་ཞུ། དྲི་བ་དྲིས་ལན་བྱས་ཏེ་དགའ་བོ་རེད་ཞུ། དྲི་བ་དྲིས་ལན་བརྒྱུད་ནས་གནས་ཚུལ་ངོ་ཡི་གསལ་བོ་བྱས་དགོས་རེད་དོ། འོ་ད་ནི་རེད། ཨ་ནི་ད་ཉི་མ་དགོན་པ་ལ་དཔེ་ཆ་ལྟ་དུས་ག་ལ། དྲ་གྲོགས་ལ་ཁ་སང་གཞོན་ནུ་ཡོད་མ་རེད་ཟེར། ལགས་སོ་བསོད་ནམས་དབང་ཕྱུག་ལགས་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁ་སང་གཞོན་ནུ་ཡོད་མ་རེད་ལབ་འདུག་ད་དེ་གནམ་ཐང་ལ་ཕེབས་བསུ་ཞུ་ད། དེ་ལ་གཞོན་ནུ་ཡོད་མ་རེད་ཟེར་ལབ་ཀྱི་ས་རེད། བུད་མེད་ཚོགས་པ་ད་འདུག་ར། ཨ་ནི་མི་ཁ་ཤས་ཤིག་འདུག་ད་ཁོ་རང་ཚོ་སྒེར་ནས་འགྲོ་རྒྱུ་ཡིན་གྱི་ད། འདི་འདྲ་རེད། ཨ་ནི་ང་ཚོ་ཉི་མ་སེ་ར་དང་དཔེ་ཆ་ལྟ་དུས་བ་ལ་སྐབས་རེ་སྐབས་རེ་རྒན་རྩ་ལ་དཔེ་ཁྲིད་འགྲོ་དུས་བ་ལ་རྒན་ཡིན་ད་དེ་ནས་ང་ཚོ་དོགས་གཅོད་ཡིན་ད་ལབ་ཡོད་ར། དོགས་གཅོད་ལབ་དུས་ད་གཞུང་ཆེན་ཡང་དོགས་པ་ཡོད་མཁན་ཚོ་ཐག་གཅོད་ཡིན་ལབ་ཡོད་ར། དམིགས་བསལ་གྱི་དཔེ་ཆ་ལྟ་བྱས་མ་ཁྲིད་ད་ལས་སློབ་ཚན་ཁྲིད་ཀྱི་མ་རེད། ང་ཚོས་དྲི་བ་བཏང་ཨ་ནི་རྒན་ཡིན་མ་ལན་རྒྱབ་བྱས་འོ་འདི་འདྲ་བྱེད་ཀྱི་ར། ཟླ་བ་སྨར་ཁམས་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། ད་ཟླ་བ་ལགས། འོ་དེ་འདྲ་རེད། དེ་སོང་ཙང་ཅིག་དྲི་བ་དྲིས་ལན་འདི་དགའ་བོ་རེད་ཤག་སོ་སོ་ད་གདན་ས་ཆེན་མོ་ན་མཚན་ཉིད་ལྟ་དུས་ཚང་མ་དྲི་བ་ཡང་འགྲོ་ཡ་ར། ཆོས་ར་ནང་ལ་རྩོད་ཀྱི་འདུག་དྲི་བ་ཡར་ལངས་མཁན་ནི་གི་ལན་རྒྱག་མཁན་དེ་དྲི་བ་བཏང་དགོས་ར། ལན་རྒྱག་མཁན་དེ་ཡར་དྲི་བ་བཏང་དགོས་ར། What do you thinking about if organize? Thank you, Gala, for inner basketball in Tamil. འདི་ཡག་པོ་འདུག་ར། ད་བསྟན་སྒྲོལ་ལགས་ཀྱིས་དྲི་བ་ཞིག་བཏང་འདུག་ར། དེ་ནས་བྷ་སི་ཀེ་བོལ་རྩེད་མཁན་དེ་ལ། Thank you, Gala dinner. ཐུགས་རྗེ་ལེགས་འབུལ་གྱི་ཨ་ནི་ཅིག་གི་དགོང་ཟས་ཅིག་དགོང་མོའི་གསོལ་སྟོན་ཅིག་གོ་སྒྲིག་ཅིག་ག་འདྲས་འདུག་ཟེར་ཏེ་ཡག་པོ་འདུག་ར། ཡག་པོ་ད་གང་ལྟར་མི་དེ་ཚོ་ང་ཚོ་བེད་སྤྱོད་བྱེད་དགོས། ད་ང་ཚོའི་ངོས་ནས་ག་རེ་ལྟ་དགོས་ལབ་ན་མི་དེ་གི་ག་ཚོད་བེད་སྤྱོད་བྱེད་ཨ་ཐུབ་མ་ཐུབ་ལྟ་དགོས་གལ་ཆེན་པོ་རེད་ད། ད་ཁོ་རང་ངོས་ནས་ཡང་ག་རེ་བསམ་སྟངས་ཡོད་དེ་ང་ཚོ་མགོ་ཚོས་ཀྱི་མ་རེད་བ། ནས་ང་ཚོའི་ངོས་ནས་ཡང་དེ་བེད་སྤྱོད་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་ཚོད་ཁོ་ལས་སླ་བོ་ཅིག་ཁོས་གི་དེ་བྱེད་ཀྱི་མ་རེད། མཚམས་མཚམས་ག་ཟེར་ན་ཁོ་ཤིན་ཅང་གི་ན་ཚ་དེ་ཁོ་ལ་ཡོད་རེད། ཁོ་ཊར་ཀི་རེད་དོ། ཊར་ཀི་དེ་ཤིན་ཅང་གི་ན་ཚ་དེ་ཡོད་རེད། དེ་ན་ཚ་ཡོད་དུས་ང་ཚོ་བོད་པ་དེ་མཉམ་དུ་སླེབས་ཀྱི་ར། བོད་པ་ཤིན་ཅང་ཧོང་ཀོང་ཚོ་མཉམ་དུ་སླེབས་ཀྱི་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིས་ད་ཁོ་འབྲེལ་བ་ཡག་པོ་བཟོ་དགོས་ཡ་ད་ནི་ག་ཚོད་ཐུབ་ཐུབ་ཁོ་བེད་སྤྱོད་བྱེད་ད། ཁོ་ག་པར་འགྲོ་ན་ས་ཁོའི་བར་ན་འགྲོ་འགྲོ་བ་ར། དེ་ཡང་ང་ཚོས་བེད་སྤྱོད་བྱེད་ཐུབ་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན་ར། ད་ང་དེ་ལ་བརྟེན་ནས་ནིའུ་ཡོག་མི་དེ་ཚོ་ལ་བརྟེན་ནས་ལན་པོ་ཡོད་མ་རེད། ད་གང་ལྟར་བསམ་ཚུལ་བྲིས་ན་ནི་ཡག་པོ་འདུག་ཞུ་ཡ་ཡིན། འོ་འདི་འདྲ་ཞུ་ཡ་ཡིན་འདུག་ཁ་སང་བུད་མེད་ཚོགས་པ་ཡོད་ས་ཨ་ཅག་ནོར་བུ་ལྷ་མོ་བུད་མེད་ཚོགས་པ་ཞིག་འདུག་འོ་འདི་ཚོ་འདུག་ཨ་ཅག་ནོར་བུ་ལྷ་མོ་བུད་མེད་ཚོགས་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ཅག་ནོར་བུ་ལྷ་མོ་ད་དངོས་གནས་སོང་ལོ་གང་ཚ་འགྲོ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་ད་ཨ་ཅག་ད་ལྟ་ལོ་60་ཙམ་ཡིན་ས་རེད། ཨ་ཅག་ལ་མ་དགའ་མཁན་འདུག་ད་དགའ་མ་མཁན་ཡོང་གི་རེད་བ། ནས་ཕྱག་ལས་ཡག་པོ་གནང་གི་འདུག་ད་ཡག་པོ་གནང་གནང་རོགས་ཐུགས་རྗེ་ཆེ་ཞུ་དགོས་རོགས། འདི་འདྲ་རེད། ནི་སྤྱི་ཚོགས་ནང་ད་ཅིག་གཞོན་ནུ་ཡིན་ན་རེད། བུད་མེད་ཡིན་ན་རེད། ལས་ཀ་བྱེད་མཁན་ཚང་མ་ལ་གླ་ཆ་ནི་གལ་ཡོད་མ་དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ད། གླ་ཆ་གལ་ཡོད་མ་ཚང་མ་དང་བླངས་ཐོག་ནས་བྱེད་དགོས་རེད། ལབ་རྩ་བ་ཉིད་ནས་ཡོད་མ་རེད། སྲིད་སྐྱོང་དང་པེ་སི་ཌེན་གྱི་མིང་དེ་གཉིས་ཀྱི་བྱུང་རིམ་དེ་ཅིག་གསུངས་དང་། ད་བྱུང་རིམ་དེ་སྲིད་སྐྱོང་ལབ་མིང་དེ་ང་རང་ཚོ་ལོ་རྒྱུས་ཀྱི་བྱུང་བཞག་པའི་མིང་ཅིག་རེད། པེ་སི་ཌེན་ལབ་དེ་ད་ཕྱིས་སུ་ང་ཚོ་ཨིན་ཇི་ནང་ཕར་བསྒྱུར་དུས་ག་ལ་ག་རེ་བཞག་གི་ཟེར་ན། ང་ཚོ་ཉི་མ་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་མང་པོ་བྱུང་། གྲོས་ཚོགས་ནང་ཐག་བཅད་ཡོད་མ་རེད་བ། གྲོས་ཚོགས་ནང་ཐག་བཅད་ཡོད་མ་རེད། དེ་ཅིག་གིས་ང་ཚོ་བཀའ་ཤག་གོང་མའི་སྐབས་སུ་པེ་སི་ཌེན་ལབ་དེ་ག་ལ་ཐག་བཅད་པ་རེད། དེ་བས་བྱས་པ་རེད། ད་ག་ནང་བཞིན་གཙོ་བོ་ད་2017་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་གྲོས་ཚོགས་འོག་མའི་གི་ད་ལྟ་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཁོང་རྣམ་ཚོ་ རྡ་རམ་ས་ལ་ཅིག་ཕེབས་པའི་སྐབས་སུ་མཛད་སྒོ་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གསུངས་གནང་སོང་། འདི་ཡག་པོ་འདུག་ཟེར་ན་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡག་པོ་འདུག་ཟེར་ན་འདི་བཞག་ན་ཡག་པོ་འདུག་གསུངས་འདུག་འདི་དོན་དག་ཏུ་འདི་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡག་པོ་འདུག་གསུངས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་དགོངས་འཆར་འདི་ཕུལ་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཐུས་མི་དེ་ཚོ་དགོངས་འཆར་ཕུལ་ཡས་དང་ལམ་སྟོན་གནང་ཡས་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་དོན་ཚན་དང་པོ་ནང་ལ་ཡོད་རེད། ད་བོད་མིའི་མགོན་སྐྱབས་མཚོན་རྟགས་ཟེར་འདི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་གི་རང་ཆས་སུ་ཡོད་པའི་གསུམ་ཕུལ་བཞག་དུས་གཅིག་འདི་རེད། དགོངས་འཆར་དང་ལམ་སྟོན་ཆགས་བསྡད་པ་རེད། འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་འཆར་དང་ལམ་སྟོན་ཡིན་དུས་འདི་བཀའ་ཤག་གི་མ་ད་བཀའ་ཤག་གོང་མའི་འདི་ཚིག་འདི་བེད་སྤྱོད་བཏང་གནང་བ་རེད། ཡིན་ནའི་ཁ་སང་སྤེན་པ་ཚེ་རིང་གིས་ཐག་ཆོད་ཡོད་མ་རེད་གསུང་གི་འདུག་དེ་བདེན་པ་ཅིག་རེད། ཐག་ཆོད་གྲོས་ཚོགས་ནས་ཐག་ཆོད་རྒྱུ་ཚིག་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཅིག་དགོངས་འཆར་ཕུལ་གནང་བ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ཐུགས་ལ་མཉེས་པོ་བྱུང་ཞེས་པའི་ཚིག་ཅིག་དང་དེ་བྱས་ན་ཡག་པོ་འདུག་ཅེས་གསུངས་བཞག་པ་དེ་འདྲ། ཡང་༸གོང་ས་༸སྐྱབས་མགོན་ཚིག་འདི་འདྲ་ཡོད་རེད། ད་ང་ལ་ད་ཡག་པོ་ཡིན་ན་ཁྱེད་རང་ཚོ་ཐག་བཅད་ཟེར་འདི་འདྲའི་གསུང་རྒྱུ་མ་རེད། དེ་ཡག་པོ་འདུག་ཟེར་ནས་གསུངས་རེད། ཨ་ནི་པི་རེ་སི་ཌེན་ཊི་ལ་ད་གོ་བ་ག་བ་ག་ས་ཡིན་གཅིག་མིན་གཅིག་རྒྱ་གར་གྱི་སྲིད་འཛིན་ལ་གོ་དགོས་མ་རེད། ག་བ་ག་ས་ལ་གོ་ཡ་ཡོད་རེད། ཨ་ནི་ང་ཚོ་དེ་Central Tibetan Administration ལབ་ཀྱི་ཚོགས་པ་ཅིག་ཡོད་བསྡད་པ་ཅིག་དང་ཨ་ནི་སྲིད་སྐྱོང་རྣམས་འདི་གི་ད་འགོ་གཙོ་དེ་ཡིན་དུས་པི་རེ་སི་ཌེན་ཊི་ལ་ད་ཏག་ཏག་འདུག་ཟེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་འདི་གསུངས་པ་ར། འདི་གསུང་རྒྱུ་འདི་ད་བཅའ་ཁྲིམས་དོན་ཚན་དང་པོའི་གི་ད་དགོངས་དོན་གཞིར་བཟུང་བྱས་ཅིག་གསུང་གི་ཡོད་རྒྱུ་ར། དེ་འདྲ་ཡིན་དུས་དེ་ཚོ་ཡང་ཁ་སང་སྤེན་པ་ཚེ་རིང་གིས་ད་འདི་བཀོག་ཡིན་ལབ་ཀྱི་འདུག་ད་སྤྱིར་བཏང་ཁོ་རང་གི་འདོད་པ་རེད། ཡིན་ན་ཡང་ད་འདི་བཀོག་པ་ཡིན་ན་སྤྱི་ཚོགས་ནང་ལ་བརྡ་ལན་ག་རེ་འགྲོ་གི་རེད། ད་འདི་ང་ཚོ་བསམ་བཏང་དགོས་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་དགོངས་འཆར་ཕུལ་གྱི་ཡོད་ཟེར་ལམ་སྟོན་གནང་བཞག་པ་གཅིག་ལ་སྤེན་པ་ཚེ་རིང་གིས་རྩིས་མེད་འགྲོ་བཏང་བ་དེ་ང་འདྲ་བོ་དེ་འདྲ་གོ་བ་ལེན་གྱི་ཡོད་ར། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངས་མར་བཤད་བཞག་པ་དེ་བཅའ་ཁྲིམས་དོན་ཚན་དང་པོའི་གཞིར་བཟུང་བྱས་ངས་བཤད་པ་ཡིན། དེ་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་ཡོད་མ་རེད། དེ་ཡང་ང་ཚོ་ཧ་གོ་དགོས་ཡ་གཅིག་རེད། དེ་འདྲ་ཡིན་དུས་ཨ་ནི་སྤྱིར་བཏང་གི་པི་རེ་སི་ཌེན་ཊི་ལ་ཚིག་ཡོད་པ་ཡིན་དུས་དཀའ་ལས་ག་རེ་འདུག་ར། སྤེན་པ་ཚེ་རིང་འདི་དྲི་བ་དྲིས་ཏེ་དཀའ་ལས་ག་རེ་འདུག་ཟེར་གྱི་ར། སྤེན་པ་ཚེ་རིང་ལབ་ཀྱི་འདུག་སྲིད་སྐྱོང་ལ་ཚིག་དེ་ག་ལེ་ག་ལེ་ཨིན་ཇི་གི་ཚིག་མཛོད་ནང་སླེབས་ཀྱི་རེད། དེ་ལ་ཡག་པོ་རེད་ལབ་ན། དེ་ནས་གཡག་ལབ་ཡ་དེ་ད་དེང་སང་ཨོག་སི་ཕོར་གྱི་ཚིག་མཛོད་ནང་དེང་སང་གཡག་ལབ་སླེབས་བསྡད་དང་གཡག་ལབ་བོད་པའི་ཚིག་ར། འོ་དེ་འདྲ་ཡག་པོ་ཡིན་པ་ཡིན་ན་ད་དེ་ཚོ་མི་གཅིག་གིས་དུས་སུ་འགྱུར་བ་བཏང་བསྡད་པ་སྤྱི་ཚོགས་ནང་བརྡ་ལན་གྱི་ད་ལྟ་སླེབས་ནས་སྤེན་པ་ཚེ་རིང་འདྲ་བོ་ནི་རྐུབ་བཀྱག་ག་ལས་ཟླ་བ་བཞི་ཙམ་སྔ་ནས་འགྲོ་གི་ཡོད་མ་རེད། ལས་ཀ་རྒྱ་ཆེན་པོ་ནི་ཁེ་གོ་བྱས་ཡོད་མ་རེད། ཨ་ནི་ལས་ཀ་དེ་བྱེད་ཀྱི་ན་འཆར་གཞི་ད་ལྟ་བར་གཅིག་གང་བཟོས་ཡོད་མ་རེད། བསྟན་ཐུབ་ཡོད་མ་རེད། མེད་པའི་སྒང་ལ་དེ་འདྲའི་གལ་གསར་བ་གལ་ཆེ་མེད་པ་རྙིང་པ་ཡོད་ཚད་བཀོག་འགྲོ་བསྡད་ན་དེ་སྤྱི་ཚོགས་ནང་བརྡ་ལན་ག་རེ་འགྲོ་གི་རེད། རྒྱལ་སྤྱིའི་ནང་བརྡ་ལན་ག་རེ་འགྲོ་གི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཁོ་ཚོ་ག་རེ་འཁོར་གྱི་རེད། ང་རང་ཚོ་བོད་པ་ནང་ལ་ག་རེ་འཁོར་གྱི་བོད་ལ་དེ་ག་རེ་དེ་ཚོ་ཡང་སྤེན་པ་ཚེ་རིང་གིས་བསམ་བཏང་དགོས་དེ་དངོས་གནས་གནད་འགག་གལ་ཆེན་པོ་རེད། ངས་སྤེན་པ་ཚེ་རིང་འདི་ནོར་བཞག་འདི་གལ་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་འདི་ག་རེ་ག་འདྲས་འགྲོ་གི་ཟེར་བརྡ་ལན་རོ། དེ་ཡང་བསམ་བཏང་གལ་ཆེན་པོ་རེད་ཅེས་ཞུ་གི་ཡོད། འོན་ཏེ་གཅིག་ཡིན་རྣམ་པ་ཚོ་དྲི་བ་དེ་ལ་ལན་འདུག་དེ་འདྲ་འདུག་ད་ལན་འདི་རྣམ་པ་ཁྱེད་རང་གི་ད་སེམས་པ་ལ་འདོད་པ་ཡོད་པ་ན་བྱུང་མི་ཤེས་དེ་བྱུང་རིམ་འདི་འདྲ་འགྲོ་ཞིག་རེད་ཞུ་ཡས་ཡིན། སྲིད་སྐྱོང་ལ་ད་ང་རང་ཚོ་ཐུན་མོང་མ་ཡིན་པའི་ད་ཐ་སྙད་ཅིག་རེད་བ། རྒྱ་གར་ཁོ་རང་ཚོ་ཡི་ནང་ཁུལ་མི་མོ་དི་ལ་པར་དཱན་མན་ཏྲི་ལབ་ཀྱི་རེད། ཨ་ནི་དབྱིན་ཇི་ནང་གི་དེ་Prime Minister ལབ་ཀྱི་ད། Prime དང་པར་དཱན་ཚིག་འདྲ་བོ་འདྲ་བོ་སྤེན་ཚེ་ལས་ཤོག་ཟེར་ནས་པི་སི་ཌེན་ཊི་བསྐོ་ན་ཁོ་ལ་དབྱིན་སྐད་ཐོག་ནས་ཁོ་ལ་མིང་ག་རེ་འབོད་དགོས་རེད། ད་དེ་བྱུང་ན་དབྱིན་ཇི་ཐོག་ནས་སྲིད་སྐྱོང་ལབ་ན་ཡག་ཤོས་རེད་བ། ཡིན་པ་ཡིན་ན་ད་ཚགས་པར་ལ་ཚོས་སྲིད་སྐྱོང་ལབ་ཀྱི་མ་རེད་ལབ་ལོ་མང་ཆེ་ཅིག་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལ་པི་རེ་སི་ཌེན་ཊི་འདྲ་བོ་དེ་འདྲ་དང་ཨ་ནི་Prime Minister འདྲ་བོ་དང་དེ་འདྲ་ལབ་ཀྱི་འདུག་ད་དེ་ཀརྨ་མཚོ་མོ་གི་ག་རེ་ཟེར་ཅིག་སེམས་ལ་སྤེན་པ་ཚེ་རིང་གི་དབུས་གཙང་དེ་ག་རེ་ཟེར་བོད་དབུས་གཙང་དང་ཁམས་པ་ག་རེ་མདོ་སྨད་དང་ཁམས་པ་དེ་བོད་གཞུང་བོད་པ་མ་རེད་ལབ་ན་ཚ་ཟུག་བྱས། ད་དེ་ད་ཁྱེད་རང་གཅིག་པོ་མ་ན་ཚ་འོང་ཟུག་ཡོད་དེ་སོང་ཙང་ངས་ལབ་ཀྱི་འདུག་གང་ལ་དེ་མཁན་ཚོ་ཡི་བཤད་མོ་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད་ཟེར་རྒྱུ་མཚན་དེ་རེད་བ། དངོས་གནས་ད། གྲོགས་མཆོག་ལ་སྤེན་པ་ཚེ་རིང་རང་གི་ས་གནས་ལ་སླེབས་ན་དྲི་བ་དྲི་ཡ་ཡིན་པས་ཟེར། ད་དྲི་བ་དྲི་གི་ར། སྤེན་པ་ཚེ་རིང་གལ་སྲིད་ང་ས་ཆ་སླེབས་ན་གོ་སྐབས་རག་ན་ཡིན་དང་ཡིན་ར། ད་ཡིན་ང་ཚོ་ས་ཆ་ད་ཁོ་ང་ཚོ་ས་ཆ་ཆུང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 ་ར་སླེབས་ཀྱི་ར་བསམ་གི་མི་འདུག་ངས་འདི་ངའི་གལ་ཆེ་ཤོས་དེ་ག་རེ་རེད་བསམ་གི་ན། ངའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྤེན་པ་ཚེ་རིང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་དྲི་བ་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། དྲི་བ་དེ་ཚོ་དྲི་བ་མང་པོ་ཅིག་རྣམ་པ་ཚོ་གིས་སོ་སོའི་ས་གནས་ལ་དྲི་བ་བཏང་གི་འདུག་ང་འདི་གལ་ཆེ་མཐོང་གི་ཡོད། ང་འགྲོ་ཅིག་དྲི་བ་བཏང་། དེ་ལས་ངེད་ཀྱི་དྲི་བ་བཟོས་ཅིག་ཁྱེད་རང་ཚོ་རྩིས་སྤྲད་པ་ཡིན་ན་ནི་ཁྱེད་རང་ཚོ་དྲི་བ་འདི་ཡག་པོ་མཐོང་གི་འདུག་ཅོ་ན་ཐིང་ཟེར། ཅོ་ན་ཐིང་ལ་ཅོ་ན་ཐིང་ཟེར་ནས་ཁོ་ཚོ་སུ་རེད་གཏམ་ཟེར་ལབ་ཀྱི་དེ་འདྲ་གསུང་གི་འདུག་ད་སོ་སོ་འདོད་པ་རོ། ལ་མ་ལ། ད་ཕྱོགས་གཅིག་ནས་ཅོ་ན་ཐིང་ལབ་ན་གང་ཡང་མི་འདུག་ཟེར་བ་ར། ཅོ་མི་འདུག་ཟེར་ཏེ་ཕྱོགས་གཅིག་ནས་ད་བྱེད་ལས་ཀྱི་ཐོག་ནས་མིང་བཏགས་སྟངས་འདི་ལ་མང་པོ་རོ། བྱེད་ལས་ཀྱི་ཐོག་ནས་བཏགས་སྟངས། རྒྱུ་ཡི་ཐོག་ནས་བཏགས་སྟངས། འབྲས་བུའི་མིང་གིས་བཏགས་ཡ་མང་པོ་ཡོད་བ། ད་བྱེད་ལས་ཀྱི་ཐོག་ནས་བཏགས་དགོས་ར། སྤེན་པ་ཚེ་རིང་ག་དུས་ཡིན་ན་ཅིག་མི་འདུག་མི་འདུག་ཁོ་རང་གསུངས་བསྡད་ཀྱི་ད། འོ་ད་ནི་རེད་ཤག་བླ་མ་ཚོ། ད་གང་ལྟར་སྤྱི་ཚོགས་དུམ་བུ་འགྲོ་བའི་སྐད་ཆ་འདི་རྩ་བ་ཡིན་ན་བཤད་རྒྱུ་ཡོད་མ་རེད་བསམ་གྱི་ཡོད་ར། སྤྱི་འཐུས་ཡིན་ན་རེད། སྤེན་པ་ཚེ་རིང་ཡིན་ན་རེད། ད་སུ་དང་སུ་ཡིན་ནའི་ར། ཨ་ནི་ ཁ་ནས་མཐུན་སྒྲིལ་མཐུན་སྒྲིལ་སྐད་ཆ་བཤད། ཨ་ནི་ཁ་ནང་གི་ཕྱོགས་གཅིག་ནས་མཐུན་སྒྲིལ་ལ་ཡག་པོ་བྱེད་དགོས་རེད། འཆམ་པོ་བྱེད་དགོས་ལ། ཕྱོགས་གཅིག་ནས་དུམ་བུ་བཏང་ཡག་ཁོ་རང་། ཕྱོགས་གཅིག་ལ་ཕོག་ཐུག་འགྲོ་བའི་ཕྱོགས་གཅིག་ལ་བསྟོད་ར་བཏང་ཡག་ཁོ་རང་སྐད་ཆ་བཤད་བསྡད་ན་འདི་མཐུན་སྒྲིལ་མཐུན་ན་ཡང་ཆགས་མ་རེད། མཐུན་སྒྲིལ་བྱེད་ཡ་ལ་ལག་པ་གཉིས་ཀ་བརྡབ་དགོས་ར། ལག་པ་ངའི་ལག་པ་ཡང་བཏང་དགོས་ར། ཕ་ནས་ངའི་ལག་པ་ཕར་བཀྱག་ཕ་ནས་ཚུར་བརྐྱང་དགོས་ར། ང་གཅིག་པུ་བརྐྱངས་བསྡད་ན་ང་ལག་པ་ན་རོ་ར་ཡ། འོ་འདི་ན་བྱེད་ར། तुम एक कदम चले, मैं भी एक कदम चले ལབ་ཡ་ཅོག་ད་རྒྱ་གར་གྱི་ཚིག་འདི་འདྲ་ཡོད་རེད། འོ་འདི་འདྲ་བོ་རེད། འོ་ལགས་སོ་ལགས་སོ། ད་གཞན་པ་དམིགས་བསལ་དྲི་བ་ཡོད་ན་ངས་ལན་རྒྱག་ཆོག་གཞན་པ་མེད་ན་ད་འདི་འདྲའི་འགྲོ་གི་རེད་ཤག་ད་གྲང་མོ་ར་ཞིག་འདུག་ག་རྣམ་པ་ཚོ། ད་འདི་ནི་དུས་ཚོད་ཅིག་རག་སོང་། མང་པོ་མཚན་ལས་མཚན་ལས་ཞིག་ད་ད་ལྟ་ཉིན་གུང་ཞིག་ཡང་དགོང་དག་མཚན་ལས་ཞིག་འགྲོ་དགོས་ཡོད། མཚན་ལས་འདི་འགྲོ་ལ་སྔོན་མ་སེ་ར་འདུག་བ། མཚན་ཕུད་དམ་བཅའ་ལས་ཤོར། མཚན་ཕུད་དམ་བཅའ་ཟེར་ནས་ད་ང་ཚོ་མཚན་མཚན་ནང་རྡ་ས་དང་ལས་ཤོར་འདི་དྲན་གསོས་ཡོད་ཡ། སྐྱིད་པོ་རེད་ཤོར། ད་སྔོན་མ་སེ་ར་འདུག་བ། མཚན་ཕུད་དམ་བཅའ་ལས་ཤོར། ད་དངོས་གནས་སུ་ཆུ་ཚོད་10་པ་རེད། 10་པ་རེད། 9་དེ་ཆགས་འདུག་བ། རེད་ཤག་ནི་མ་གདན་མཐུག་པོ་ཅིག་གིས་གཟན་རིང་གཟན་གཟན་དེ་འདྲ་པོ་ལ་གཟན་རིང་གཟན་དེ་གོན། ཇོ་བོ་ལ་དེ་ནས་ཕོ་ར་དེ་ཁྱེར། ཆང་ང་དེ་ཁྱེར་ད་ཐོན་ཡོང་གོ་ར། དེ་ནས་འཛིན་གྲྭ་གི་ཇ་བཏང་གི་རེད། ཇ་དང་བག་ལེབ་བཏང་གི་རེད། ད་དེ་ནས་ང་ཚོ་རྡ་ས་བཏང་གི་རེད། མཚན་མཚན་གང་རྡ་ས་བཏང་དེ་རེད་ཆ་བ་ར་མ། དང་པོ་ད་ཆུ་ཚོད་11 12་དེ་བ་ད་གྲང་མོ་འགྲོ་ཅིག་གཟུགས་པོ་དེ་ཁོབ་དེ་ཅིག་གཟུགས་པོ་ཚ་བོ་མ་ཆགས་པ་ཅིག་དཀའ་ལས་དེ་བཟོས་ད་གྲང་མོ་འགྲོ་ཅིག་གྲང་སིལ་སིལ་འགྲོ་ཅིག་ཡོད། དེ་ནས་རྡ་ས་ཅིག་འགོ་ཚུགས། ད་གཞུང་རྡ་སའི་འགོ་ཚུགས། རྩོད་པ་འགོ་ཚུགས་དུས་བ་དེ་ནས་ཆུ་ཚོད་དང་པོ་གཉིས་པ་དེ་བ་དེ་ནས་ད་གཟུགས་པོ་ཚང་མ་རྔུལ་ནག་རྒྱབ་བྱས་པས་ད་དེ་ནས་གྲང་བ་ཧ་གོ་གི་མ་ཚ་བ་ཧ་གོ་གི་མ་རེད་བ་ཡ། དེ་ནས་སྐྱིད་པོ་རེ་ཞོར་ད་དེ་ནས་ཆུ་རེ་བཏུང་བ་རེད། དེ་ནས་དེ་ནས་མ་ཇ་བླུགས་ཡིན་ལེགས་རེད། དེ་ནས་བག་ལེབ་ར་སྤྲད་བྱས་སྐྱིད་པོ་ཞེ་པོ་རེད་ཡ། མཚན་ཕུད་དམ་བཅའ་ཚོ། འོ་ན་སེ་ར་བྱས་སེ་ར་འགྲོ་བ་ཡིན་ན་ཅིག་གི་གཞུང་གསར་པ་ལས་དེ་ལོ་གཅིག་གཞུང་གསར་པའི་མཚན་ཕུད་འགྲོ་དགོས་ར། ཨ་ནི་དབུ་མ་གསར་པ་ལས་དེ་ཡང་ལོ་གཅིག་དབུ་མ་གསར་པའི་མཚན་ཕུད་འགྲོ་དགོས་ར། འོ་དེ་ཚོ་ད་མཚན་ཕུད་ལས་དེ་མཚན་མཚན་གང་རེད། ད་ཞོགས་ཀས་ཆུ་ཚོད་6་པ་ཡིན་ན་ང་ཆ་གང་ཅིག་བསྡད་དགོས་ར། ད་ཇོ་བོ་རིན་པོ། ད་ཡང་འཇམ་མགོན་ཇོ་མཚན་ཕུད་ལས་དེ་ད་ཆུ་ཚོད་12་ཕྱེད་ཀ་ཙམ་གྲོལ་འགྲོ་གི་རེད། དེ་ད་མཚན་ཕུད་ལ་འོ་དེ་ཆུ་ཚོད་12་ཕྱེད་ཀ། འོ་དེ་འདྲ་རེད་རྣམ་པ་ཚོ། དེ་འདྲ་རེད། ལགས་སོ། ཨ་ནི་ད་དམིགས་བསལ་དྲི་བ་མེད་ན་ཨ་ནི་དེ་འདྲའི་ཞིག་གང་བཞག་གི་ཡིན་ལ། རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ངས་དེ་རིང་གི་དེ། Please get your jacket, we don't want to be sick, please, we need you, thank you. ཡ་ཐུགས་རྗེ་ཆེ་གནང་། ད་གིན་ང་འདི་འགོ་བཙུགས་དུས་ཀ་ཉི་མ་འགྲོ་ཞིག་འདུག་ར། སྐྱིད་པོ་ར་ཞིག་མཐོང་སོང་། དེ་སླེབས་མ་ཨ་ནི་སྐད་ཆ་བཤད་བཤད་ད་ཉི་མ་འདི་མར་འགྲོ་ས་ཤག་ཨ་ནི་ཁང་པའི་གང་ཡིན་ཟེར་སྤེན་པ་ཚེ་རིང་གིས་བཤད་ན་ལྟར་ན་གྲོགས་པོ་ལགས་བོད་པ་ནང་ཁུལ་མཐུན་སྒྲིལ་ཆགས་པ་ཁག་པོ་རེད་འདུག་གང་ཡིན་ཟེར་ན་སྤེན་པ་ཚེ་རིང་ད་སྤྱིར་བཏང་གི་དེ་མ་ར་ར་མཐུན་སྒྲིལ་ཆགས་ཁག་པོ་དེ་དཔེ་རེད་འདུག་ཨ། ང་ཚོ་ཁ་སང་སྤྱི་འཐུས་གྲོས་ཚོགས་ཧ་གོ་སོང་། སྤྱི་འཐུས་དུམ་བུ་གཉིས་གྲོས་དེ་འོག་ལ་ད་ལྟ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་ཡིག་འདི་མ་ཕེབས་ན་ལམ་སྟོན་འདི་མ་ཕེབས་ན་ཆགས་མ་སོང་བ། ད་དེ་བདེན་པ་རེད། ད་ད་ལྟ་ཡིན་ན་ཅིག་ནིའུ་ཡོག་ནང་ལ་བུད་མེད་ཚོགས་པ་གཉིས་ད་ལྟ་ཡིན་ན་གཉིས་ཡོད་རེད། ད་དེ་ལོ་གཉིས་འགྲོ་གི་རེད། ད་མཐུན་སྒྲིལ་ལས་ད་དངོས་གནས་ཁག་པོ་རེད། ཞེ་པོ་རེད། ད་མཐུན་སྒྲིལ་ལས་དཔེ་མི་སྲིད་ཁག་པོ་རེད། ད་ཡིན་ན་མཐུན་སྒྲིལ་དེ་ང་ཚོ་སྤྱི་ཚོགས་ནང་མཐུན་སྒྲིལ་ཡོད་ལབ་ཅིག་ཡོད་ལབ་མཁན་རིགས་གཅིག་ཡོད་རེད། མེད་ལབ་མཁན་རིགས་གཅིག་ཡོད་རེད། མཐུན་སྒྲིལ་ཡོད་ལབ་མཁན་ཅིག་ཡང་འགྲེལ་བཤད་རྒྱག་ན་གཅིག་ཡོད་རེད། མེད་ལབ་མི་འདུག་ལབ་མཁན་དེ་ཡང་འགྲེལ་བཤད་རྒྱག་ན་གཅིག་ཡོད་རེད། དེ་དངོས་གནས་མཐུན་སྒྲིལ་བྱེད་ཁག་པོ་དེ་དཔེ་རེད། དངོས་གནས་རེད། བསོད་ནམས་དབང་ཕྱུག་ལགས་གསུངས་པ་དེ་100%མོས་མཐུན་ཡོད། ད་ཡིན་ནའི་ད་ཁག་པོ་འདུག་ཡིན་ནའི་ང་ཚོ་རྒྱལ་ཁབ་རང་བཙན་མེད་མཁན་མི་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ལ་བཞུགས་བསྡད་ཡོད་རེད་ཙམ་མ་ཡིན་པ། ང་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དད་པ་བྱེད་དགོས་རེད། ས་སྐྱ་གོང་མ་རིན་པོ་ཆེ་ཀརྨ་པ་རེད། ད་བླ་མ་བླ་ཆེན་མང་པོ་ཅིག་ང་ཚོ་དད་པ་བྱེད་དགོས་རེད། དེ་འདྲའི་དད་པ་བྱས་ད་ནི་ང་ཚོ་ཅིག་ང་ཚོ་ལ་ཐུན་མོང་ཡ་རབས་བཟང་སྤྱོད་ཡོད་ལབ་དགོས་རེད། དེ་འདྲའི་བསམ་བློ་དེ་ད་ང་ཚོ་བསམ་བློ་བཟང་ས་ནས་བཏང་དགོས་རེད་བ། ཁ་ནས་ང་ཚོ་ཐ་ན་ག་རེ་བཤད་ན་མ་ཡིན་སེམས་པ་གཏིང་ནས་ང་ཚང་བོད་པ་གཅིག་པ་ཡིན་དུས། སུ་ལ་ཡིན་ན་མ་གནོད་པ་ཅིག་དང་སུ་ལ་ཡིན་ན་ན་ཚ་མ་ཡོང་བ་ལ་འདི་ང་ཚོ་རྒྱབ་དགོས་རེད་བ། ཡིན་ན་འགྲུལ་བའི་ད་ཁག་པོ་རེད་བ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་ལྡན་པ་ཞོགས་ཀས་ལབ་དགོས་རེད། ཡིན་ནའི་ཞོགས་ཀས་ལངས་ཁ་ལག་ཟ་ཡ་འགོ་འཛུགས་པ་ད་ད། ཕྲུ་གུ་ལ་དེ་འདྲ་རེད་ཡ། ཉི་མ་ཕིན་ཏུ་བཀྲ་ཤིས་བདེ་ལེགས་སོ། ང་ད་རེ་བ་བཟང་ས་ནས་རྒྱག་གི་ཡོད། མཐུན་སྒྲིལ་ཡོད་འགྲོ་བསམ་དེ་གི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་མཐུན་སྒྲིལ་ཡོད། རྡོག་རྩ་གཅིག་སྒྲིལ་ཡོད་འགྲོ་བསམ་མཁན་དེ་ཡིན་ད་ཡང་སོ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 ་འདོད་པ་རེད་བ། འོ་ལགས་སོ། ཨ་ནི་དེ་འདྲ་འགྲོ་བཞིན་རྣམ་པ་ཚོ། ཨ་ནི་རྣམ་པ་ཚང་མ་ལ་དེ་རིང་གི་ཐད་གཏོང་ནང་ལ་ཡོང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་གཟའ་ཉི་མ་རེད། ཨ་ནི་རྣམ་པ་ཚོ་ག་པར་བཞུགས་ཀྱི་ཡོད་ན་ཨ་ནི་སྤྲོ་པོ་བྱས་ནས་བཞུགས་རོགས་གནང་། སྐུ་གཟུགས་བདེ་པོ། ཨ་ནི་སོ་སོ་བཟའ་ཚང་དང་ད་ནང་མི་དང་ཕྲུ་གུ་དང་ག་རེ་ཡོད་ན་ཚང་མ་སྐྱིད་པོ་བྱས་ནས་གཟའ་མཇུག་ལ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཞལ་ལག་མཉེས་པོ། བརྩོན་འགྲུས་འོད་ཟེར། བརྩོན་འགྲུས་འོད་ཟེར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བ་ཆེན་པོ་ར་སིད་ནི་བརྩོན་འགྲུས་འོད་ཟེར་མ་བཅོས་ཡུན་རིང་རྟེན་འབྲེལ་རྣམ་གྲོལ་ཟེར་དྲིན་བའི་སེམས་ལ། བའི་ལ་ནི་གཞས་རྒྱ་གར་གཞས་ཤིག་ཨ། मैं तुझे छोड़ के कहाँ जाऊँगा ལབ་ཤག मैं तुझे छोड़ के ལབ་ཤག་འོ་འདི་དྲན་ཟེར་གི་འགྲོ་ཅིག་ད། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། To you buddy ཟེར་ལབ་སྟེ་ཕྱིན་ན་ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བསྟན་འཛིན་ད་རིང་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་སོ། དགའ་པོ་བྱུང་། བཀྲ་ཤིས་བདེ་ལེགས།